གཉིས་པ་ཐུན་མོང་གི། ཨ་ཡ། བསླབ་བྱ་ལ་དྲུག་ལས། ཡོན་ཏན་དྲན་པའི་སྒོ་ནས་ཡང་དང་ཡང་དུ་སྐྱབས་སུ་འགྲོ་བ་ནི། གོང་དུ་ཞུས་པ་ལྟར་ཕྱི་ནང་གི་སྟོན་པ་དང་བསྟན་པའི་ཁྱད་པར་དང་མཆོག་གསུམ་ནང་ཕན་ཚུན་གྱི་ཡོན་ཏན་རྣམས་དྲན་ཏེ་ཡང་ཡང་སྐྱབས་འགྲོ་བྱེད་པའོ། ཕྱི་ནང་གི་ཁྱད་པར་ཟེར་ད་དེ་ཚོའི་གྲས་དེ་གཙོ་བོ་གལ་ཆེ་ཤོས་དེ་ཕལ་ཆེར་འདི་རེད་ཤག་ཀུན་མཁྱེན་བླ་མའི་གྲུབ་མཐའི་ནང་གྲུབ་མཐའ་རྩ་བའི་ནང་ལོགས་ལ་ཡ། བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་ཟེར་ནས་ད་གསུངས་བཞག་འདི་རེད། ད་འདིའི་མ་འགྲེལ་པ་མ་ཉམས་ཅིག་ད་འགྲེལ་པ་ཟེར་བ་རེད་པས། གང་ལྟར་ད་འདིའི་དགོངས་དོན་གཙོ་བོ་རུ་འདི་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པའི་ནང་ལ་གསུངས་བཞག་པ་ད་འདི་རེད། དེ་ཡག་པོ་བསམ་བཏང་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱའི་ཏོག་རྒྱལ་བའི་མཁྱེན་རབ་ཀུན་འདུས་འཇམ་པའི་དབྱངས། ཟབ་མོའི་དོན་གཟིགས་འཕགས་མཆོག་ཀླུ་སྒྲུབ་ཞབས། སྨྲ་བའི་གཙུག་རྒྱན་མཚུངས་པར་གསོལ་བ་འདེབས་ཟེར་ད་དེ་དངོས་གནས་ཨ་ནི་ཅིག་སེམས་ནང་ལོགས་ལ་ཡ་ཅིག་ཚོར་བ་ཡོད་བསྡད་པ་ཅིག་ཁོ་ཡོང་ཐུབ་ཡ་དེ་ཡོད་རེད། ད་མ་གཞི་ང་རང་ཡང་ཏོག་ཙམ་བློ་དམན་པ་མིན་འགྲོ། གཞན་མཚན་དང་དཔེ་བྱད་ཀྱིས་བརྒྱན་ཡོད་རེད། གསུང་དབྱངས་ཡན་ལག་60་དབྱངས་དང་ལྡན་པ་རེད་ཟེར་ལབ་པ་ཡིན་ན། ཡིན་པ་རེད་ཡིན་པ་རེད་བསམ་པ་རེད་མ་གཏོགས་ཞེ་དྲག་ཞེ་དྲག་ཚོར་བ་ཞིག་ཡོང་མི་འདུག་ད་རྟེན་འབྱུང་གི་དེ་ཁོ་ན་ཉིད་རང་དབང་སྒོ་ནས་འདོམས་པར་མཛད་པའི་སྟོན་པ་ཟེར་དུས་ཙང་ནས་ཁོ་དངོས་གནས་དྲང་གནས་ཅིག་མི་འདྲ་ཅིག་ད་དེ་འདྲ་རེད་ཤག་དེ་འདྲ་རེད། གཙོ་བོ་གཙོ་བོ་དེ་རེད་ཤག་ལོ་རྒྱུས་དེ་ཚོ་ད་མི་ཡིད་ཆེས་བྱས་བྱས་ཡིན་པ་རེད་བསམ་དྲན་ཡ་མ་གཏོགས་གཞན་ཡང་ཏོག་ཙམ་ཁག་པོ་རེད། ཡང་ཡང་མཆོག་གསུམ་ནང་ཕན་ཚུན་གྱི་འོ་དེ་ལྟར་ཡོན་ཏན་དྲན་པའི་སྒོ་ནས་ཡང་སྐྱབས་སུ་འགྲོ་བ་ནི། གོང་དུ་ཞུས་པ་ལྟར་ཕྱི་ནང་གི་སྟོན་པ་དང་བསྟན་པའི་ཁྱད་པར་དང་། མཆོག་གསུམ་ནང་ཕན་ཚུན་གྱི་ཡོན་ཏན་རྣམས་དྲན་ཏེ། ད་ཆ་སློབ་པའི་དབང་དུ་བྱས་ན་མ་གཏོགས་གཞན་ཡང་མཐར་ཐུག་དབང་དུ་བྱས་པ་ཡིན་ན། དམ་པའི་དོན་དུ་འགྲོ་བའི་སྐྱབས་ནི་སངས་རྒྱས་ཉག་གཅིག་ཡིན། ཐུབ་པ་ཆོས་ཀྱི་སྐུ་ཅན་ཕྱིར། ཚོགས་ཀྱང་དེ་ཡི་མཐར་ཐུག་ཕྱིར་ཟེར་ཡག་གི་སངས་རྒྱས་ཀྱི་ས་རང་ལ་ཡང་མཆོག་གསུམ་བཞག་གི་རེད་པ། ད་དེ་འདྲ་རེད་ཤག་དྲན་ཏེ་ཡང་ཡང་སྐྱབས་འགྲོ་བྱེད་པའོ། བཀའ་དྲིན་དྲན་པའི་སྒོ་ནས་ཅི་ཟ་ཅི་འཐུང་གི་ཕུད་ཀྱིས་མཆོད་པ་ནི། སངས་རྒྱས་དང་ཆོས་དང་དགེ་འདུན་གསུམ་ཡིད་ཡུལ་ནས་མ་བརྗེད་པར་བཟའ་བཏུང་གི་སྐབས་ཐམས་ཅད་དུ་ཕུད་ཀྱིས་མཆོད་པ་འབུལ་བ་སྟེ། དེ་ལྟར་མཆོད་པ་ཕུལ་ན་ཕན་ཡོན་ཤིན་ཏུ་ཆེ་བ་མཆོག་གསུམ་ནི་ཞིང་གོང་ན་མེད་པའི་རྒྱུ་མཚན་གྱིས་ཡིན་པས་ཁྱད་གསོད་དང་བག་མེད་ལེ་ལོ་སོགས་དང་མ་འདྲེས་པར་ཐ་ན་ཡོན་ཆབ་ཏིང་གང་འབུལ་བ་ཚུན་ཆད་ཀྱང་རྒྱལ་བ་ཐམས་ཅད་མཁྱེན་པའི་དོན་དུ་གསོལ་དཔོན་ཨ་ལས། རྒྱལ་བ་ཐམས་ཅད་མཁྱེན་པའི་དོན་དུ་གསོལ་དཔོན་གསར་པས་གསོལ་ཇ་ཞུ་བ་ལྟར་དགོས་གསུངས། གཞན་ཡང་འགྲོ་ལ་གཞན་སྐྱབས་འགྲོ་ལ་འགོད་པ་ནི་མུ་སྟེགས་པའི་སྟོན་པ་རྫོགས་བྱེད་སོགས་དང་། དེ་རྒྱལ་བ་ཐམས་ཅད་མཁྱེན་པའི་མདུན་དུ་གསོལ་དཔོན་གསར་པ་ཟེར་དེ་ཏོག་གནད་འགག་འདུག་གསོལ་དཔོན་རྙིང་པ་ཚོ་ཨེ་ནི་ག་ལེ་ག་ལེ་ལེ་ཡ། དགའ་པོ་ཨ་ད་གོང་ས་ལྔ་པ་ཆེན་པོ། མི་ཕྱི་ལྟར་དུ་བས་ཏེ་ཞེ་པོ་ཅིག་གི་བས་ག་སོགས་ད་ཁམས་གསུམ་དབང་འདུས་རུ་ཅིག་གི་ཞེ་པོ་ཅིག་ཡོད་རེད་པ་ད། ནང་ལྟར་དུ་གོང་ས་ལྔ་པ་ཆེན་པོ་བས་འབྲི་ལས་སླ་པོ་ཞེ་པོ་ཅིག་ཡོད་པ་འདྲ་འདུག་ག་བྱས་ཙང་ཡི་གེ་རྩེ་ད་ལྟ་ཡི་གེ་ཉི་འོད་ནུབ་རྒྱུད་ཉི་འོད་ཀྱི་དེ་སྦུག་དེ་ཚུར་ཕྱོགས་དེ་མགོན་ཁང་བྱས། ཚུར་ཕྱོགས་དེ་གཟིམ་ཆུང་ཅིག་རེད། གོང་ས་ལྔ་པ་ཆེན་པོ་གཟིམ་ཆུང་དེ་ནང་དུ་བཞུགས་བྱས། ཨ་ནི་ཞབས་གྲས་ཚོ་ཉི་འོད་ཀྱི་དེ་ནས་ཚུར་བསྡད་དགོས་འདྲ་འདུག་ག་ཨ་ནི་གོང་ས་ལྔ་པ་ཆེན་པོའི་མིའི་མིང་ནས་འབོད་པ་མ་གཏོགས་ཅིག་ཝེ་ཟེར་རོ་སྐད་ཟེར་འདི་ཁྱོན་གསུང་མི་འདུག་ག་བྱས་ཙང་ཨ་ནི་མིང་ནས་མ་འབོད་པ་ནང་བྱས་ཨ་ནི་ཅི་ཅི་ཅི་ཟེར། ཨ་ནི་སྐུ་མཆེད་དེ་འདྲས་ཨ་ནི་ཅི་ཅི་ག་པར་ཡོད་གསུངས་ཙང་ནས་ཡར་ལན་ཞུ་གི་མ་རེད་ས། ད་ཁྱེད་ཏོག་ཙམ་གནམ་གྲང་མོ་ཅིག་འཁྱག་བསྡད་པའི་ཁ་ཐུག་ལ་ཟན་འདུག་སེ་ཁྲིད་བྱས་དེ་ལན་བྱེད་ཀྱི་མ་རེད་ས། དེ་ནས་ཚར་གཉིས་པ་གསུམ་པ་དེ་འདྲ་མ་ནི་ཨོ་ཡེ་ཅི་ཅི་ནི་ག་པར་ཡོད་གསུངས་ཙང་ནས་ཨོ་ཁྱེད་རང་གི་ཁ་སང་ཅི་ཅི་ལ་བཞག་སོང་མ་ཟེར། ཞེ་པོ་ཅིག་དེ་རེད་དོ། བས་དེ་ད་དམན་ས་བཟུང་བསྡད་མཁན་ཅིག་མི་དོན་དག་ཐོག་ནས་མི་འགན་ཡོད་པའི་ཆ་ནས་ཅིག་རེད་པ། གཞན་རྦད་ག་ལ་དངོས་གནས་རྦད་ཨེ་ནི་གྲྭ་པ་གྲྭ་རྐྱང་བཟོ་ཅིག་འདུག་འདི་ཉི་འོད་ཀྱི་འདི་ཤར་དེ་འདི་ཅོག་རེད། ཅིག་འཛུལ་ཆུང་ལ་ཆུང་ཆུང་ཅོག་རེད། འོ་དེ་ནང་ལ་སྔ་མོ་དེ་དུས་ཨེ་ནི་ཇ་དང་མར་དང་དེ་འདྲ་ཡོད་པ་འདྲ་འདུག་ག་ཨེ་ནི་སྐུ་མདུན་གོང་ས་ལྔ་པ་ཆེན་པོ་ད་སྐུ་མདུན་གྱིས་ཨེ་ནི་ཅིག་ན་བཟའ་རྙིང་པ་དེ་འདྲའི་ད་དེ་དུས་ང་ཚོ་བོད་ལ་ཡ་ད་གཙང་པོའི་ཁ་ལ་ཡ་འཁྲུ་གར་འགྲོ་ཡ་རེད་པ། ཨེ་ནི་གྲྭ་ཚང་སྐུ་ཞབས་དེ་འདྲའི་ཨེ་ནི་ན་བཟའ་འཁྲུ་གར་འགྲོ་མཁན་དེ་འདྲ་ལ་ཡ་སྐུ་མདུན་ནས་ཨེ་ནི་ཁྱེད་རང་ཚོ་ཇ་བསྐོལ་ཡ་བྱེད་ཨ་གསུངས་ནས་ཐུགས་ཐུགས་ཕྱག་གི་ད་འབར་བཙོག་སྐྱོན་བྱས། ཇ་བསིལ་མ་ནས་ཇ་སེབ་ཤེ་བའི་ནང་ན་འདུག་སེ་འབར་བཙོག་སྐྱོན་བྱས། འདི་ཅི་ཞིག་ཡིན་ད་ཅི་ཞིག་ཡིན་ད་ཟེར་མར་གནང་། ཡང་ཨོ་དེ་རིང་མི་ཅི་ཞིག་ཡོད་མ་རེད། འདི་སྐད་གྲགས་དགོས་མ་རེད་ཟེར་ནས་ཡང་སྤ་ར་གང་ཚུགས་བཞེས་བྱས། འདི་ཡང་ད་ཕལ་ཆེར་འདི་ཡིན་པ་ཡོད། སྨིན་གླིང་འགྱུར་མེད་རྡོ་རྗེ་སློབ་མ་ཅིག་ན་སློབ་མ་ཅིག་རེད། ཨོ་སློབ་མ་ཅིག་གིས་འདུག་གོང་ས་ལྔ་པ་ཆེན་པོ་ཞིག་གི་རྣམ་ཐར་བྲིས་མ་ཞིག་གི་འོ་དེ་ན་འདི་འདུག་དེ་མཁན་ཆེན་རྡོ་རྗེ་འཆང་གླིང་རིན་པོ་ཆེ་དེ་ཐུགས་རྒྱུས་ཡོད་རེད། དེ་ལོ་རྒྱུས་མར་གསུང་ཡ་པའི་ཐུགས་སྤྲོ་པོ་ཞེ་དྲག་ཡོད་རེད། ས་ངས་ཞུ་བ་དེ་མཇལ་མྱོང་། ཨོ་དེ་འདྲ་རེད་ད། དེ་ཙང་ངས་དེ་ཞུ་ཡ་དེ་རེད། གསོལ་དཔོན་གསར་པས་ཟེར་ས་རེད། ཚིག་རྒྱུན་འདི་ཁོ་བཅད་ཀྱི་ཡོད་བཟོ་འདུག་གསོལ་དཔོན་གསར་པས་གསོལ་ཇ་ཞུ་བ་ལྟར་དགོས་གསུངས། གཞན་སྐྱབས་འགྲོ་ལ་དགོས་པ་ནི་མུ་སྟེགས་པའི་སྟོན་པ་རྫོགས་བྱེད་སོགས་དང་། བོན་སྟོན་པ་གཤེན་རབ་དང་དེ་དག་གི་ཆོས་དང་དེའི་རྗེས་སུ་དེའི་རྗེས་འཇུག་གྲོགས་ངན་པ་སོགས་ལ་མོས་ནས་སྐྱབས་སུ་སོང་བའི་དབང་གིས་ལས་ངན་པ་བསགས་པ་རྣམས་ལྡོག་པ་དང་། གཞན་ཡང་དཀོན་མཆོག་ལ་དད་གུས་མེད་པའི་རིགས་ལམ་དུ་བཀྲིར་རུང་བ་རྣམས་ལ་སྐད་ཆའི་ཞོར་ཚུན་ཆད་དུ་དཀོན་མཆོག་གི་ཡོན་ཏན་བརྗོད་པའི་སྒོ་ནས་སྐྱབས་འགྲོ་ལ་འགོད་པ་དང་། ཕན་ཡོན་དྲན་པའི་སྒོ་ནས་ཉིན་ལན་གསུམ་མཚན་ལན་གསུམ་དུ་སྐྱབས་སུ་འགྲོ་བ་ནི། དཀོན་མཆོག་གསུམ་ལ་སྐྱབས་གནས་ཡང་དག་ཏུ་འཛིན་སྙིང་ཐག་པ་ནས་དད་པ་བསྐྱེད་དེ། ཉིན་མཚན་དུས་དྲུག་ཏུ་སྐྱབས་སུ་འགྲོ་བ་ཡིན། གཞན་སྐྱབས་འགྲོ་ལ་འགོད་པ་ཟེར་དེ་ཚོ་གྲས་དེ་ཡང་སྔ་མོ་བོད་ལ་དེ་ཚེ་དེ་དུས་འདི་ཚོ་ཁག་ཁག་རེད། གོ་ད། སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་བྱས་ཡོད་བསྡད་པ་ཅིག་རེད་པ་ད། ད་ང་ཚོ་འདི་ནས་ཚུར་སོང་ཕྱིར་ལ་ཡང་ང་རང་ཚོའི་ཆོས་ཚོགས་ཁག་དེ་འདྲའི་ཕྱི་རྒྱལ་ལུང་པ་འདྲ་མི་འདྲ་ནང་ལ་ཡོད་རེད། ཡང་དེའི་སྐྱབས་འགྲོ་བསླབ་བྱ་ནང་བཞིན་བྱས་ནས་གཞན་སྐྱབས་འགྲོ་ལ་འགོད་པ་ཟེར་ནས་ཡང་ཕར་འབད་རྩོལ་བྱེད་ཀྱི་བསྡད་ན་ཡག་པོ་ཡོད་མ་རེད། ཅིག་ཡང་ཆོས་པ་འགའ་ཞིག་གིས་སོ་སོའི་པའི་ཆོས་བརྒྱུད་སྤེལ་ཡག་གི་འབད་རྩོལ་ཅིག་བྱས་བསྡད་ཀྱི་འདུག་བ། ཟེར་ན་འདི་དཔེར་ན་ང་རང་ཚོའི་མིག་ནང་ལ་ཡང་ཏོག་ཙམ་མ་མཛེས་པ་བྱུང་འདུག་བ། ད་དེ་འདྲ་ཡིན་དུས་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་གསུངས་པ་ནང་བཞིན་རེད། རང་གི་ཉམས་མྱོང་དཔེ་བླངས་ཏེ་ཨ་ནི་ཅིག་སྔ་མོ་ནང་པའི་ཆོས་མེད་སའི་ཡུལ་གྲུ་ཚོ་ཆེད་མངགས་ཕར་ཅིག་གཞན་སྐྱབས་འགྲོ་ལ་འགོད་པ་ཟེར་དེ་འདྲས་བྱས་ནས་ཡག་པོ་ཡོད་མ་རེད། ལྷག་པར་དུ་དེ་རིང་ཁ་སང་ང་ཚོ་ཆོས་ལུགས་མཐུན་པོ་བཟོ་ཡག་དེ་ཞེ་དྲག་གལ་ཆེན་པོ་རེད། ཁ་སང་ངས་ཞིག་ལབ་ཡིན། ད་འདི་ག་ས། ཕྱི་དང་གསང་བ་ཐེག་པ་གསུམ། དམ་ཆོས་སོ་སོར་བཟུང་བར་གྱིས་ཟེར་ཡག་གི་ཕྱི་དང་ཟེར་ཡག་དེ་ལ་འགྲེལ་པ་རྒྱག་ལུགས་གཉིས་ཡོད་རེད། འགྲེལ་པ་གཅིག་དེ་ཕྱི་བྱ་སྤྱོད་གཉིས། ཨ་ནི་གསང་བ་བླ་མེད་གསང་བ་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་ན་མེད་པ་བྱས་ནས་ཕྱི་དང་གསང་བ། ཨ་ནི་ཕ་རོལ་ཏུ་ཕྱིན་པའི་ཐེག་པ་གསུམ་ཟེར་འདུག་སེ་འགྲེལ་སྟངས་གཅིག་ཡོད་རེད། ད་འགྲེལ་སྟངས་གཅིག་དུས་འཁོར་གྱི་བསྡུས་རྒྱུད་ཕལ་ཆེར་ནང་ལ་ཡིན་ན་སྒྲུབ་ལ་ཡིན་ན་ངས་ད་གསལ་པོ་ཞིག་དྲན་གྱི་མི་འདུག་བྱས་ནས་ཨ་ནི་སྟག་ཚང་ལོ་ཙཱ་བས་དུས་འཁོར་སྤྱི་དོན་ནང་ལ་ཡང་དེ་ལུང་དྲངས་ཤག་ངས་དེ་བསྡུས་རྒྱུད་ཀྱི་གཞུང་དེ་བལྟས་པ་ཡིན། ད་ག་རང་འདུག་དེ་ཕྱི་དང་གསང་བ་ཐེག་པ་གསུམ་ཟེར་ད་ངས་ཚིག་དེ་འགྲོ་གི་མི་འདུག་མ་གཏོགས་གཞན་བསྡུས་རྒྱུད་ཀྱི་ཚིག་ད་ག་རེད། ཕྱི་པའི་གྲུབ་མཐའ་ཕྱི་ནང་གི་གྲུབ་མཐའ་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་ལ་ཡང་ཨ་ནི། ཅིག་ཕྱོགས་ལྷུང་གི་ནི་བསམ་བློ་བྱས་ནས་སྨོན་ན་འགྲིག་གི་མ་རེད་ཟེར་ཅིག་ཕྱི་དང་ཟེར་ཡ་དེ་ཕྱི་རོལ་པའི་ག་སོགས་ད་གཞུང་སོགས་གཞུང་ལ་རྩིས་བྱས་ཏུ་བཀོད་ཤག་ཟེར་དེ་ཡག་པོ་འདུག་བ། དངོས་གནས་དྲང་གནས་དེ་ཁམས་དང་མོས་པ་མི་འདྲ་བ་ཡོད་རེད། ཁམས་དང་མོས་པ་མི་འདྲ་བ་སོ་སོ་སོའི་ཁམས་དང་བསྟུན་ནས་ཨ་ནི་ཆོས་ལུགས་འདྲ་མི་འདྲ་བྱུང་བསྡད་པ་རེད། དེའི་ཚང་མ་ལོག་བསམ་པ་རྣམ་དག་གི་ཉམས་ལེན་བྱས་ན་སྙིང་རྗེ་ཤེས་ཀྱི་ཡོད་རེད། བཟོད་པ་ཤེས་ཀྱི་ཡོད་རེད། འགྲིག་གི་འདུག་ཡེ་ཤུ་ཆོས་པ་ཡག་པོ་ཞེ་པོ་འདྲ་འདུག་ག་ཅིག་མི་མང་ལ་རོགས་བྱེད་ཡ། ཅིག་མི་མང་ལ་ཡག་པོ་གི་ཕན་ཐོགས་བྱེད་ཡ་ཞེ་དྲག་ཡག་པོ་བྱེད་ཀྱི་འདུག་ག་ད་ག་ནང་བཞིན་གྱི་ཁ་ཆེ། ཨ་ནི་ཧིན་དུ་འདུག་སེ་ཡོད་རེད། དེ་ཚོའི་གྲས་དེ་ཁོ་རང་རང་གི་ཆོས་ལུགས་ནང་ལ་ཡ་གཞན་ཕན་བྱེད་ཡ་ཅིག་བཤད་ཡོང་དུས་ཙང་ནས་ལག་ལེན་འཁེལ་མཁན་དེ་འདྲས་ད་ང་ཚོ་མཐོང་བསྡད་ཡ་དེ་རེད་པ། ས་དེ་འདྲས་ཡིན་དུས་ དེ་ཡང་ང་དེ་ཅིག་དྲན་སོང་སེམས་ནང་ལ་ཡ། གཞན་སྐྱབས་འགྲོ་ལ་འགོད་པ་ཟེར་ནས། ཉིན་ལན་གསུམ་མཚན་ལན་གསུམ། ལན་གསུམ་དུ་སྐྱབས་སུ་འགྲོ་བ་ནི་མི་དཀོན་མཆོག་གསུམ་ལ་སྐྱབས་གནས་ཡང་དག་ཏུ་བརྩི། སྙིང་ཐག་པ་ནས་མི་དད་པ་སྐྱེས་ཏེ་མི་ཉིན་མཚན་དུས་དྲུག་ཏུ་སྐྱབས་སུ་འགྲོ་བ་ཡིན། འོ་དེ་ཐུན་དྲུག་བླ་མའི་རྣལ་འབྱོར། ཉིན་ལན་གསུམ་མཚན་ལན་གསུམ་བྱས་ནས་ཐུན་དྲུག་ཟེར་བ་ཚོ་དེ་དག་ཚོ་བྱས་བསླབ་བྱ་ཚོ་ཚང་མ་སླེབས་ཡོང་གི་རེད། བྱ་བ་གང་བྱེད་ཀྱང་དཀོན་མཆོག་ལ་བློ་བཀལ་ནས་བྱེད་པ་ནི་མི་བྱ་བ་ཆུང་ཆུང་ཇི་འདྲ་ཞིག་བྱས་ཀྱང་མཆོག་གསུམ་ལ་བློ་བཀལ་ནས་དཀོན་མཆོག་མཆོད་པ་ལ་སོགས་པ་བརྩོན་ཏེ་སྒྲུབ་པ་ལས་བསམ་ངན་གཡོ་སྒྱུ་དང་། ཡུལ་འདྲེ་རྒྱལ་མཚན་མོ་བོན་སོགས་ལ་སྐྱབས་འགྲོ་མི་བྱེད་པའོ། དཀོན་མཆོག་གསུམ་སྲོག་གམ་ཐ་ན་བཞད་གད་ཅིག་ཡང་མི་འོང་བ་ནི། སྐྱབས་འགྲོ་བཏང་ན་ནང་པའི་གྲལ་ནས་བུད་འགྲོ་ཞིང་མི་ནང་པ་མ་ཡིན་ན། དགེ་ཚུལ་སློང་དང་བྱང་ཆུབ་སེམས་དཔའི་རིགས་དང་གསང་སྔགས་པ་ཡང་མིན་པར་འགྱུར་བའི་མི་སྐྱབས་འགྲོ། སྡོམ་པ་གཏོང་བའི་རྒྱུ་མིན་ཡང་སྐྱབས་འགྲོ་བཏང་ན་སྡོམ་པ་ཐམས་ཅད་བཏང་བ་ཡིན་པས་དེ་རྣམས་ཆེ་བ་སོགས་ཀྱི་ཕྱིར་རམ་ཆུང་བ་ལ་ཐ་ན་བཞད་གད་ཙམ་གྱི་ཕྱིར་མནའ་སྐྱེལ་བ་ཚུན་དུ་དཀོན་མཆོག་མི་སྤང་བ་ཡིན། ཡང་ལམ་རིམ་ཆེན་མོ་ལས་སྲོག་གི་ཕྱིར་ཡང་མི་གཏོང་བ་དང་དགེ་བ་ནི་སྐྱབས་འགྲོ་གཏོང་བ་དངོས་ཡིན་ན་དེ་བཞིན་དུ་དཀོན་མཆོག་གསུམ་མ་བཏང་ཡང་དེ་དག་དང་མི་མཐུན་པའི་སྟོན་པ་ལ་སོགས་པ་གསུམ་ལ་གཉིས་འཛིན་བྱས་ན་ཡང་གཞན་དུ་མི་སྨྲ་བ་དང་འགལ་ཞིང་སྐྱབས་ལ་བློ་མ་བཀལ་བས་གཏོང་ལ་ཞེས་གསུངས། མཆོག་གསུམ་སྲོག་གི་ཕྱིར་ཡང་། མཆོག་གསུམ་སྲོག་གི་ཕྱིར་ཡང་། འདི་ཟེར་མི་འདུག་འོ་དེ་རེད་ཟེར་ཏེ། མཆོག་གསུམ་སྲོག་གི་ཕྱིར་ཡང་མི་སྤོང་མི་གཏོང་བ་ནི་སྔར་ནང་པའི་དགེ་བསྙེན་ཞིག་ལ་མུ་སྟེགས་པ་རྣམས་ཀྱིས་ཁྱོད་སྐྱབས་འགྲོ་མི་གཏོང་ན་གསོད་བྱས་པས་དགེ་བསྙེན་གྱིས་སྐྱབས་འགྲོ་མ་བཏང་བར་མུ་སྟེགས་པས་བསད་པ་ལྷ་ཡུལ་དུ་སྐྱེས་པ་ལྟ་བུ་ཡིན་གསུངས་དང་སླར་ཡང་བསྐྱར་བཤད་མཛད། ཉིན་ནི་13་མངོན་པར་ཞེས་རྒྱལ་པོ་ཙོང་ཁ་པ་ཆེན་པོས་གསུངས། ཤི་ནས་ངན་འགྲོར་སྐྱེ་ཡི་གདེང་མེད་ཅེས་མི་ཤེས་སོ། གྲངས་ཀ་འདྲ་བའི་དངོས་གྲུབ་གསུངས་ཞེས་པ་མདོར་བསྡུས་ཤིག་མཛད་ནས་མི་མངོན་དུ་ས་བཅད་ཇི་ལྟར་གསུངས་ཟིན་པ་རྣམས་དང་། ཡིད་བཞིན་པ་བདེ་བའི་ཐོབ་པར་བསྟན་པ་ལ་གཉིས་ཀྱི་དང་པོ་སྐྱབས་འགྲོའི་སྐོར་ལ་བསྐྱར་བཤད་མཛད། སྐྱོང་ཚུལ་མདོར་བསྡུས་ཀྱིས་བསྟན་པ་ནི་ཁྲིད་ཀྱི་ས་བཅད་སྐབས་ངན་འགྲོའི་སྡུག་བསྔལ་བསམ་པ་དང་སྐྱབས་འགྲོ་ས་བཅད་སོ་སོར་ཡོད་ཀྱང་ཉུང་ཁྲིད་སྐྱོང་སྐབས། ཉུང་ཁྲིད་སྐྱོང་སྐབས་འོག་ཏུ་མངོན་གསལ་བ་དང་སྦྲགས་ནས་སྒོམ་དགོས། དེའི་ཚུལ་ནི་སྤྱི་བོར་བླ་མ་ལ་གསལ་བཏབ། སྤྱི་བོར་བླ་མ་ལ་གསོལ་བ་བཏབ་པར་བྱས་པས་དེའི་ཐུགས་ཀ་ནས་སྐྱབས་ཡུལ་ཚོགས་ཞིང་ལྟར་ཆ་ཚང་མདུན་གྱི་ནམ་མཁར་སྤྲོས་ཏེ་མི་དམྱལ་བ་སོ་སོ་དང་དུད་འགྲོ་ཡི་དྭགས་རྣམས་ཀྱི་མི་སྡུག་བསྔལ་སོ་སོ་ཤུགས་དྲག་ཏུ་བསམ་ནས་རེ་རེ་ལྟར་འཇིགས་སྐྲག་རེ་བྱུང་བ་རྣམས་སྐྱབས་འགྲོ་རེ་རེ་བྱས་ཏེ་མི་སྐྲག་པ་སྐྲག་པ་ཡིན། འདིའི་སྐབས་དཔེར་ན་འཇིག་རྟེན་ན་མི་ནག་ཅན་ཉམ་ཐག་ཅིག་མགོ་འདྲེན་དཔོན་པོ་ཆེན་པོ་ཞིག་གིས་མི་དཔོན་པོ་ཆེན་པོ་ཞིག་རྙེད་པ་ན་རང་ཉིད་འཁོས་ཀ་མེད་ཡང་རྒྱབ་རྟེན་དཔོན་པོ་ཆེན་པོ་ཞིག་ཡོད་སྙམ་དུ་བློ་བརྟན་པོ་ཡོད་དེ་ལ་མགོ་འདྲེན་འཇོག་པ་ལྟར་ངན་སོང་ལ་འཇིགས་པ་རྣམ་པ་དེ་ལས་སྐྱོབ་པའི་སྐྱབས་བསླུ་བ་མེད་པ་དཀོན་མཆོག་གསུམ་པོ་བདག་གི་མགོན་སྐྱབས་སུ་ཞུ་བ་ཡོད་སྙམ་དུ་བློ་ལིང་གིས་བཀལ་ཏེ་སྐྱབས་འགྲོ་བྱེད་པ་ཞིག་དགོས། སྐྱབས་འགྲོ་གྲངས་གསོག་བྱས་ན་མ་སྦྱོར་ཆོས་ཀྱི་དབུ་དེར་བྱས་པས་ཆོག་མོད། མཚམས་འདིར་དམིགས་བསལ་དམིགས་སྐོར་གསུམ་དང་སྦྲགས་ཏེ་བླ་མ་ཡི་དམ་དཀོན་མཆོག་རྣམས་ལ་སྐྱབས་སུ་མཆིའོ་ཞེས་པ་འདོད་པའི་སྒོ་ནས་བསགས་ཀྱང་རུང་གསུངས། དེ་ཡང་དམྱལ་བ་ཡང་སོས་པ་ལྟ་བུའི་སྡུག་བསྔལ་བསམ་དགོས་པ་ལ་མ་སོང་ན་དམིགས་སྐོར་གསུམ་ལེན་པའི་དང་པོ་རང་ཉིད་དེར་སྐྱེས་ཟིན་པའི་སྙམ་པ་འདོན་ཏེ་བཟོད་ཐབས་མེད་པའི་ཚུལ་བསམ་པ་དེའི་ཚེ་ད་ལྟ་རང་རེ་དེར་སྐྱེས་མེད་པ་སྙམ་བྱུང་། སྐྱེས་མེད་སྙམ་པ་བྱུང་ཟེར་བ་དམིགས་སྐོར་གཉིས་པ་ད་ལྟ་དེར་སྐྱེས་མ་ཟིན་ཀྱང་དེར་སྐྱེ་འགྱུར་གྱི་ལས་སྟོབས་ཆེ་བ་མང་པོ་བསགས་ལ་མ་ཉམས་པར་ཡོད་ཅིང་དེ་ལྟར་མ་ཤི་ཚུན་ཆད་ལ་སྦྱོང་མི་ནུས་པའི་ཚུལ་དང་། དེ་མ་ནུས་ན། དེ་མ་ནུས་ན། དེ་དེར་སྐྱེ་ངེས་པའི་ཚུལ་བསམ་པ་དེ་བས་འཇིགས་སྐྲག་གི་བློ་སྐྱེས་པའི་རྒྱུ་ནི་དམིགས་སྐོར་གསུམ་པ་དེ་ལྟ་བུའི་ངན་སོང་དེ་ལས་སྐྱོབ་པའི་སྐྱབས་ཡུལ་འདི་རྣམས་ལ་མཁྱེན་བརྩེ་ནུས་གསུམ་སོགས་ཡོན་ཏན་དཔག་མེད་མངའ་བས། འདི་ལྟ་བུའི་སྐྱབས་བཙལ་དུ་ཡོད་པ་ལྟ་བུ་རེ་བའི་སྙམ་དུ་སྐྱབས་འགྲོ་བྱ་བ་སོགས་རིགས་འགྲེ་གསུངས། དེ་ཡན་གྱི་སྐྱབས་འགྲོའི་ཁྲིད་རྒྱས་འབྲིང་བསྡུས་པའི་ཚུལ་དུ་ལེགས་པར་ཞུས་ཟིན་ནས་གཉིས་པ་དེ་ཐམས་ཅད་ཀྱི་རྩ་བ་འདྲ་ལ་ཞེས་ཀྱི་ལྟ་བ་སྐྱེ་བ་དེ་ལྟར་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བས་ངན་འགྲོར་སྐྱེ་བ་ལན་རེ་ལན་གཉིས་ཙམ་མ་གཏོགས་པར་ངེས་ཀྱང་ངན་སོང་ལས་མི་ཐར་བར་བཏང་བ་མ་ཡིན་པས་ད་ཕྱིན་ཆད་ངན་སོང་མི་འདོད་པའི་བློ་གདེང་བརྟན་པོ་ཞིག་རྙེད་འདོད་ན་སྐྱབས་འགྲོའི་བསླབ་བྱ་ལ་འབད་དགོས་ཏེ་མ་འབད་ན་དཔེར་ན་མི་ནག་ཅན་ཞིག་གིས་ཁ་དྲག་པོའི་དཔོན་ལ་སྐྱབས་སུ་འཇུག་པ་ན་ དེ་ཡིས་ཕྱིན་ཆད་བླང་དོར་འདི་དང་འདི་བགྱིས་ཟེར་བ་རྣམས་མི་ཉན་པར་ལས་ཚབས་པོ་ཆེ་ཤ་སྟག་བྱས་ན་བོན་སྒོ་དེ་ཀྱང་སྐྱུག་ལམ་མེད་པར་ལར་ཁྲེལ་མེད་ཀྱི་མི་སྣང་བ་བཞིན་དུ། རང་ཅག་གིས་ཀྱང་སྐྱབས་འགྲོ་བསླབ་བྱ་ཚུལ་བཞིན་དུ་མ་ཡིན། ཚུལ་བཞིན་དུ་མ་བསྲུངས་ན་དཀོན་མཆོག་གསུམ་གྱི་ཅི་ཡང་མཛད་དུ་མེད་པས། དེའི་ཕྱིར་སྟོན་པ་དེའི་བསྟན་པའི་ངན་སོང་ལས་སྐྱོབ་པའི་སྐྱབས་དངོས་ནི་ཆོས་ཡིན་ཞིང་། དེ་ཡང་ལས་འབྲས་ཀྱི་བ་ལང་དུ་བྱེད་པ་ཉིད་ཡིན། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་མ་སྐྱེས་ན་དགེ་བ་ཆུང་ངུ་ནས་སྒྲུབ་འདོད་དང་མི་དགེ་བ་ཆུང་ངུ་ནས་སྤོང་འདོད་མི་སྐྱེ་ལ་བ་ལས་འབྲས་ཀྱི་བླང་དོར་ཚུལ་བཞིན་དུ་མ་བྱས་ན། མཁས་པ་དེ་ནི་གསུམ་པ་དང་དྲུག་པ་ཐོབ་པའི་རྣལ་འབྱོར་པ་ཡིན་ཡང་དམྱལ་བ་འགྲོ་བ་འདྲེན་པ་བླ་མ་དབང་དུ་བསྡུས་པའི་ཟམ་པ་ཞིག་ནི་ཞལ་ཕྱིར་ཤིག་གི་མི་ཇོ་བོ་རྗེ་ལ་ཇི་སྲིད་བདག་ཏུ་འཛིན་པ་མ་སྤངས་ཀྱི་བར་དུ་ལས་འབྲས་ལ་མ་བརྩིས་ན། མཁས་པ་འདི་ཞེས་བྱ་བ་དང་རྣལ་འབྱོར་པ་འདི་ཞེས་བྱ་བ་ཡང་མ་རྙེད་པར་སྐྱབས་སུ་མཆི་གསུངས་པ་དང་། ར་ལོ་ཆེན་པོ་ཡང་མ་རྙེད་པར་དར་གྱི་འཁོར་ལོ་འདྲ་བའི་ཡུན་ཙམ་དུ་ཕེབས་དགོས་བྱུང་བ་ཡང་གསུངས་ཡོད་མོད། ཡང་རྒྱ་གར་རྣམས་རྡོ་རྗེ་འཇིགས་བྱེད་རྣལ་འབྱོར་པ་ཞིག་གིས་ཡི་དམ་དེའི་གཟུགས་ཅན་སྐྱེས་པའི་ཐུགས་རྗེ་ཡི་དྭགས་སུ་སྐྱེས་པ་བོད་དུ་འོངས་པ། ཇོ་བོ་ཆེན་པོས་ཁོ་འདིར་བསྡད་ན་བོད་ལ་གནོད་གསུངས་པ་འདི་མེད་དོ་མ་མངོན་ཕྱིར་སྤྲོས་པར་མཛད་པ་དང་། ལྷ་སྦྱིན་ལ་ཆོས་ཁུངས་གཅིག་གི་བློ་ལ་ཡོད་པས་ཀྱང་བོན་པོ་ལ་ཉེ་བ་རུ་ཏུ་ཚང་བར་གྱིས། བྲམ་ཟེའི་སྐྱེ་དགུ་དག་ན་རྒྱ་ཤེས་པ་གཤིན་རྗེ་གཤེད་སྤྲུལ་པའི་མི་མང་པོ་ཅིག་གིས་མཐུ་བསད་པས་དམྱལ་བ་མནར་མེད་དུ་སྐྱེས་པར་གསུངས་པ་ལྟར་ཡིན། གཤིན་རྗེ་གཤེད་གྲུབ་པའི་འདས་ཚིག་སྦྱར་འདུག་ག། བྱ་ཚིག་ས་ཀ་བཏགས་རེད་འདུག་ག། ས་ཀ་བཏགས་རེད་པས། གྲུབ་པ་ཟེར་བས། གཤིན་རྗེ་གཤེད་གྲུབ་པས་ཟེར་ན་ཨ་ནི་ཡང་ཁྱད་མཚར་རེད་འདུག། གཤིན་རྗེ་གཤེད་གྲུབ་མཁན་གྱི་རྣལ་འབྱོར་པ་ཅིག་ཟེར་ན་འགྲིག་གི་འདུག་ག། མི་མང་པོ་མངོན་སྤྱོད་ཀྱི་མཐུ་བསད་པས་དམྱལ་བ་མནར་མེད་དུ་སྐྱེས་པར་གསུངས་པ་ལྟར་ཡིན། ལས་འབྲས་ཚུལ་བཞིན་དུ་མ་བསྲུངས་ན་བསམ་ངན་སྒྲུབ་ཀྱང་ཀྱང་མི་ནུས། བེམ་པོ་ཕན་ཚུན་འཇིག་བྱེད་ཀྱི་རྣལ་འབྱོར་པ་ཞིག་ཀྱང་ཡི་དམ་གྱི་གཟུགས་ཅན་གྱི་ཡི་དྭགས་སུ་སྐྱེས་ནས་སྒྲུབ་གྲོགས་རྩ་ལ་བསུར་སློང་འོང་བ་དང་། འབུ་སྐམ་པ་ལ་ཕྱིན་ལས་གནས་བརྟན་ཞིག་ཀྱང་ཡི་དྭགས་ལག་པ་ཕྱིན་ཅི་ལོག་ཏུ་གྱུར་པ་ཞིག་ཏུ་སྐྱེ་ཚུལ་དེ་ན་ལས་འབྲས་ལ་ཡིད་ཆེས་པའི་བླང་དོར་མ་ཐུབ་ན། ཡིད་ཆེས་ཀྱི་བླང་དོར་མ་ཐུབ་ན་མཁས་པ་དང་གྲུབ་པ་གང་གིས་ཀྱང་མི་ཕན་པར་ཟད། ལས་ཀྱི་མི་རྣམ་པར་སྨིན་པ་བསམ་མི་ཁྱབ་པ་ཟེར་བའི་ཉིད་བཞིན་དུ་གྱུར་པའི་ཞེས་གསུངས་པ་དང་འདྲ་སྐྱེ་འགྲོ་བ་སོགས་ན་བྱང་སེམས་དཔའི་བདག་ཉིད་ཆེན་པོ་ཡང་ངན་སོང་དུ་སྐྱེ་བ་ལེན་པ་སོགས་དེ་ནའོ། སྒོམ་གྱི་མགོ་ཀུན་སློང་བཅོས་པ་དང་ལམ་རིམ་གྱི་མགོ་དལ་འབྱོར། ཆོས་ལག་ལེན་གྱི་མགོ་ལས་འབྲས་ནས་ཚུགས་པ་ཡིན། འདི་ལ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཞེས་ཀྱང་ཟེར། དེ་མིན་འདིའི་འཇིག་རྟེན་པ་ཞེས་པ་སོ་སྐྱེ་ལ་བྱེད་ཅེས་པ་སོ་སོ་སྐྱེ་བོ་རྣམས་ཀྱི་དེ་ཉིད་ལ་གཙོ་ཆེ་བ་བྱེད་དགོས་པའི་དོན་ཡིན་མོད། ད་དང་པོ་ཞིག་གི་མི་ལྟ་བ་ལ་མོས་པ་ཆེན་པོ་ཆེ་མདོག་ཁ་བར་བྱེད་ཀྱང་། དང་པོར་ལས་འབྲས་ལ་ཡིད་ཆེས་ཀྱི་མི་ལྟ་བ་སྐྱེས་ནས་འདི་ལ་སྤང་བླང་ཚུལ་བཞིན་དུ་བྱེད་པ་དགོས་ཀྱི། དེ་མིན་ཆོས་དྲན་སྐུལ་གྱི་མི་ཁ་འདོན་གསུམ་གསུམ་ཞིག་དང་ལྟ་བ་སྒོམ་སྐུལ་གྱི་མཉམ་བཞག་འདྲ་བྱེད་པར་བརྩོན་པ་ནི་ཆོས་ཟེར་བ་གང་འདྲ་བྱེད་དགོས་མ་ཤེས་པས། བདག་ཡིན་ཁ་ཤས་རང་ཉིད་ཀྱང་ཉིན་མཚན་ཙམ་དུ་སྡིག་པ་བྱེད་ལ་འཁོར་གཡོག་དགེ་ཕྲུག་གཞན་མང་པོ་ཡང་ཕྱོགས་ཐམས་ཅད་དུ་མངགས། སྡིག་པའི་ལས་མང་པོ་རྒྱ་གྲམ་སྟེ་སྔ་ལངས་ཕྱི་ཉལ་གྱི་ཁ་འདོན་འདྲ་ཞིག་ཏུ་བྱེད་པ་ནི་ལག་ལེན་ཕྱིན་ཅི་ལོག་གོ། དེས་ན་ལས་འབྲས་བསླབ་པ་ཡི་དམ་བྱེད་པ་ལ། ལས་འབྲས་ཟབ་མོ་དགོས་པའི་དོན་ལ་རང་འགྲེལ་བཤད་རེ་བསམ་པ་ཞིག་ལ་བསམ་པ་བསམ་ནས་ཞུ་ལོ་ཞུ་སོ། དང་པོ་ལ་གཉིས་ཕྱི་རེ་བསམ་ནས་ཀུན་ཏུ་སོ་སོ་ཞེས་དང་། དང་པོ་ལ་ལས་ངེས་པའི་ཚུལ་ལས་འབད་བ་ལས་མ་བྱས་པ་དང་མི་བྱེད་པ་ཞུ་ཡོད་མི་བསམ་པ་ཞེས་དང་། འདི་ལས་ཀྱི་ཚུལ་བཞིར་གསུངས་པ་དེ་དག་ཡིན་པས་གནད་ཤིན་ཏུ་ཆེ་ན། དེའི་དང་པོ་ལས་ངེས་པ་ནི་འདུལ་བ་ལུང་ལས་པ་ཅི་འདྲ་བ་ཡིན་རུང་འབྲས་བུ་དེ་འདྲ་ཉིད་དུ་འབྱུང་ཞེས་གསུངས་པ་དེ་ལྟར་རྒྱུ་དགེ་བ་བྱས་པའི་འབྲས་བུ་བདེ་བ་ཁོ་ན་ལས་སྡུག་བསྔལ་མི་འབྱུང་བའི་རྒྱུ་མི་དགེ་བ་བྱས་པས། འབྲས་བུ་སྡུག་བསྔལ་ཁོ་ན་ལས་པའི་བདེ་བ་མི་འབྱུང་བའི་རྒྱུ་འབྲས་ངེས་པ་ཡིན་ཏེ། དཔེར་ན་ས་བོན་རོ་ཚ་བ་ལས་འབྲས་བུ་སོགས་རོ་ཚ་བ་དང་། དེ་བཞིན་དུ་ཁ་བ་ལས་པའི་ཁ་བ་མངར་བ་ལས་པའི་མངར་བ་འབྱུང་བ་ངེས་པ་ལྟར། ད་ལྟ་རྒྱུའི་སྐབས་སུ་གཟབ་དགོས་པ་ལས་པའི་འབྲས་བུ་གྲུབ་ཚར་ནས་པའི་ཆོས་དོན་མེད་རང་རེ་ན་ཚ་སོགས་འགའ་ཞིག་ལ་རིམ་གྲོས་མི་ཕན་པ་ཡང་རྒྱུ་འབྲས་སོ་སོར་སོང་སྟེ་པའི་ས་བོན་སི་པན་ལྟ་བུ་ཁ་ཚ་བ་ཞིག་གིས་བཏབ་པ་ནས་རྒྱས་ཟིན་ན་དེ་མངར་མོ་ལྟ་བུ་རྒྱས། གཡས་གཡོན་དུ་རྒུན་འབྲུམ་སྐམ་པོ་སོགས་ལྟ་བུ། ཀྱང་སིལ་མངར་བ་ཞིག་མི་ཐོབ་པ་སོགས་སོ་སོ་ནས་སྐྱེ་བ་ཡིན་ནོ། དེས་ན་རྒྱུ་གང་འདྲ་ཞིག་བསགས་ན་འབྲས་བུ་དེ་ལྟ་བུ་ཞིག་འབྱུང་བའི་ལས་འབྲས་ལ་ཤིན་ཏུ་ལྕི་བ་ཡིན། ཤིན་ཏུ་ཕྲ་བ་ཡིན། ནམ་རྒྱུན་ཨ་འདི་དེ་ཡོང་གི་འདུག་བ་ས། རྐྱེན་གསུམ་གསུང་ཡ་དེ། མངོན་པ་ཀུན་བཏུས་ནང་ལ་ཡ། གཡོ་བ་མེད་པའི་རྐྱེན། ཨ་ནི་མི་རྟག་པའི་རྐྱེན། ནུས་པའི་རྐྱེན་ཟེར། འོ་ད་དེ་ཚོ་ཚང་ནས་བསམ་བཏང་འདུག་བ། ཤིན་ཏུ། འགྲོ་བ་ཡིན། དེ་ཡང་སྔོན་ཚེ་དང་ལྡན་པ་སྙན་པ་བཟང་ལྡན་གྱི་ལུས་མི་སྡུག་པ་དང་སྐད་ཤིན་ཏུ་སྙན་པ་བྱུང་བ་གཉིས་ཀ་སྔོན་གྱི་ཞིག་མཆོད་རྟེན་ཆེན་པོ་ཅིག་བཞེངས་དགོས་པ་དེ་ལས་བྱེད་པའི་ལྷ་མིའི་གྲས་སུ་སྐྱེས་ཏེ་མི་མཆོད་རྟེན་བོང་ཚད་ཆེ་བས་ཁོས་མཆོད་རྟེན་ཆེན་པོ་འདི་འདྲ་བཟོས་ནས་ཅི་བྱེད། ཚར་དུས་མི་འོང་ཞེས་ངན་སྨྲས་བྱས་པ་དང་རྗེས་སུ་མཆོད་རྟེན་ཟིན་པ་ན་སྔར་སྨྲས་པ་དེའི་ནོངས་བཤགས་སོ། མཆོད་རྟེན་ལ་སྡིག་པ་འབུལ་བའི་འབྲས་བུ་དགུ་རུ་གསུངས་པས་ར་བ་དང་ཡང་ཇོ་བོ་རྗེ་བོད་དུ་ཕེབས་པ་བོད་ཀྱི་མིའི་ཇོ་བོའི་གཟིགས་སར་ཡང་སྣང་མེད་ཀྱིས་སྡིག་པ་ཆུང་ངུ་བྱས། སྡིག་པ་ཆུང་ངུ་འདྲ་བྱས་པ་ན་ཇོ་བོའི་ཐུགས་ཀྱིས་མ་བཟོད་ནས་ཕར་ལ་ཕར་ལ་སྙིང་ག་བའི་ཆེད་ལས་མི་ཐུབ་ལས་འདྲ་ཁྲག་ལས་འདྲ་སོགས་གསུངས་པ་དང་། སྔོན་དགེ་སློང་ཞིག་གིས་དགེ་འདུན་གྱི་ཚོགས་ལ་རྣམ་པར་ཞག་འཕོ་བའི་ཚེ་རྗེས་མར་མི་སྒལ་པ་ནག་པོ་ཅན་ཞིག་འདུག་ཅེས་སུ་ཡང་དགེ་སློང་ཞིག་གིས་དགེ་མི་ཆོས་གོས་ཚོས་བཙོ་བ་ན་བེའུའི་ཞར་གྱུར་ཏེ་བེའུ་བརྐུས་པས་ཁ་ངན་བྱུང་ནས་ཟླ་བ་6་གི་ཡུན་སུ་འདུག་པ་འདུག་བྱུང་། སྔོན་རང་རྒྱལ་ཉེས་མེད་ཅིག་ལ་བེའུས་རྐུན་ཁ་བཀལ་ནས་ཉིན་ཞག་6་གི་རིང་ཡུལ་དེའི་རྒྱལ་པོའི་བཙོན་ཁང་དུ་བཅུག་པའི་འབྲས་བུར་གསུངས་པ་དང་། མཉན་ཡོད་ན་བློན་པོ་རི་དྭགས་འཛིན་གྱི་མ་ས་ག་མ་ལ་བུ་83002་ཡོད་པ། རྒྱལ་པོ་གསལ་རྒྱལ་ལ་བློན་པོ་གཞན་གྱིས་དབྱེན་བྱས་པས་རྒྱལ་པོས་བུ་དེ་ཐམས་ཅད་བསད་དེ་མགོ་རྣམས་སྤུངས་པ། མགོ་རྣམས་སྤུངས་པ་མ་ལ་བསྐུར་བ་ཡང་སྔོན་རྐུན་མ་32་ཀྱིས་མི་གླང་ཞིག་བསད་བརྐུས་ནས་མི་བསད་པའི་འབྲུ་དང་གླང་གསོད་དགོས་པ། གནས་ཚང་ཁྱིམ་བདག་མོ་དེ་མི་ས་ག་མ་རང་ཉིད་ཡིན་པས་རབ་རྒྱས་པར་གསུངས་ཏེ་དེ་དག་ལས་ངེས་པ་ལས་འཕེལ་བྱུང་བ་བདེན་པའི་ཕྱིའི་རྒྱུ་འབྲས་ལས་དཔེར་ན་ནང་གི་རྒྱུ་འབྲས་འཕེལ་ཞིང་ཕྱིའི་རྒྱུ་འབྲས་ཀྱང་དཔེར་ན་ཁམ་བུའི་ས་བོན་ཚིག་གུ་ཆུང་ངུ་གཅིག་ལས་ཤིང་སྡོང་ཆེན་པོ་དང་ལོ་ལྟར་ཤིང་ལོ་དང་འབྲས་བུ་8000་ཙམ་འབྱུང་བ་བཞིན་དུ་འཕེལ་ཆེན་པོ་ཡིན་ན་དེ་ལས་ཀྱང་ནང་གི་རྒྱུ་འབྲས་འཕེལ་ཞིང་བཅོམ་ལྡན་འདས་ཡང་ན་ཡང་དུ་ཤིན་ཏུ་ཕེབས་པའི་ཚེ་གྲོང་ཁྱེར་དུ་ཕེབས་པའི་ཚེ་བུད་མེད་ཅིག་གིས་བདེ་སྐྱིད་ལ་དུ་བ་བ་གང་ཕེབས་པའི་བུད་མེད་དེ་མ་འོངས་པ་ན་རང་སངས་རྒྱས་ལ་མི་ཤེས་པར་སྐྱེ་བར་ལུང་བསྟན། དེས་ཁྱོད་དེ་སངས་རྒྱས་ལ་ཆོས་ཙམ་གྱི་ཕྱིར་རྫུན་མི་གསུང་བར་ཞུ་ཞེས་བསྐུལ་བ་ན་སངས་རྒྱས་ཀྱིས་ཤིང་ནགས་ན་ཟེར་བ་ཡོངས་ཀ་ཙམ་ལ་ཤིང་གྲིབ་ཀྱི་འོག་ཏུ་ཤིང་རྟ་འཁོར་ལོ་500་ཕན་ཚུན་འདོགས་མ་རེག་པར་བཀོད་དེ། ཤིང་སྡོང་ཆེན་པོ་སྐྱེས་ཤིང་འཕེལ་བ་ལ་ཕན་ཏེ་དེ་བཞིན་དུ་ལས་བྱུང་། ལས་ཀྱང་སྔར་བ་ཙམ་བྱུང་བ་གསུངས་ཏེ་ཁོ་ཡིད་ཆེས་པར་མཛད་པ་དང་ཡང་དགེ་སློང་ཞིག་གིས་ཞབས་ན་ཁྱོད་ཀྱི་དབྱངས་ནི། ཁྱི་ཟུག་པ་དང་འདྲ་ཟེར་བ་དང་སྦལ་པ་དང་འདྲ་ཟེར་བ་དང་སྤྲེའུ་འདྲ་ཟེར་བ། གཙང་མ་རྒྱལ་སྲས་ངེས་ཅི་དང་དབུ་དང་མཐུན་པའི་སོ་སྐྱེ་བ་500་རེ་ལེན་དགོས་བྱུང་བ་དང་སྔར་རྒྱ་ནག་ཏུ་གཅིག་གིས་དེང་སང་གི་མཁས་པ་རྣམས་སྦྲུལ་དང་འདྲ་ཞེས་པའི་སྦྲུལ་པའི་བསྟན་བཅོས་ཟེར་བ་བརྩམས་པའི་རྩོམ་པ་པོ་རང་ཉིད་ནམ་ཞིག་ལུས་ལ་ན་ཚ་ཚད་མེད་བྱུང་བ་ན་རྐང་ལག་རྣམས་ལུས་ཀྱི་རྫ་མ་ལ་སྦྱར་ཏེ། སྦྲུལ་གྱི་ལུས་སུ་འགྱུར། མགོ་འགས་པའི་ནང་ནས་མི་སྤྲུལ་སྐུ་ཐོན་ཏེ། ཚེ་འདི་ཉིད་ལ་སྤྲུལ་དངོས་སུ་གྱུར་པ་དང་། རྒྱ་གར་ནས་མི་ཉེས་པ་ལྔ་བརྒྱ་པའི་ཉ་ཆེན་པོ་མགོ་རུ་ཡོད་པ་ཞིག་དྲ་བས་ཟིན་པ་ན། སངས་རྒྱས་ཀྱིས་ཁོ་སྔོན་ཤི་བོ་སེར་སྐྱར་གྱུར་པ་རྣམས་ཨ་མས་བརྐུས་ཏེ་མི་དགེ་འདུན་ལ་ཁྱོད་ནི་ཁྱི་དང་འདྲའོ་ཞེས་སོགས་ཚིག་ངན་སྨྲས་པའི་འབྲས་བུ། བཅོམ་ལྡན་འདས་དེ་ལ་ལས་ཀྱི་རྒྱུ་ལུང་སྟོན་པའི་ཕྱིར་བྱོན་པ་ན་མུ་སྟེགས་པ་རྣམས་ཀྱིས་མི་དགེ་སྦྱོང་གཽ་ཏ་མ་བསྟན་པ་ལ་དགའོ་ཞེས་ཁ་བཏང་བ་སོགས་སྔར་ཇོ་ཆོས་དགའ་བོ་རྒྱས་པར་ཞུས་ཟིན་པ་ལྟར་ཡིན། དེ་དག་གིས་མ་ཚད་ངན་པ་ཅུང་ཟད་སྨྲས་པ་ལས་གཞན་མི་བསད་རྟ་འགྱེལ་ལྟ་བུ་གང་ཡང་མ་བྱས། གཞན་ཡང་དགེ་སློང་མ་ཨུཏྤ་ལའི་མདོག་ཅན་ཞེས་པ་སྔར་རབ་ཏུ་མ་བྱུང་གོང་དུ་བུ་72་སྐྱེས་པ་གཅིག་ཆུས་ཁྱེར་གཅིག་སྤྱང་ཀིས་ཟོས། ཁྱོ་སྦྲུལ་གྱིས་ཟོས། རང་གི་ཕ་མ་ཁྱིམ་དང་བཅས་པ་ཡང་མེས་ཚིག་ཡང་ཀུན་ཏུ་རྒྱུ་གཅིག་གིས་ཆུང་མར་བྱས་ཏེ་བུ་གཅིག་སྐྱེས་པའི་སྐབས། ཁྱོ་ཁྱིམ་བདག་དེ་གཞན་ཞིག་ནས་ཆང་གིས་མྱོས་ཏེ་འོངས་པས་བུ་དེ་བསད་ནས་དེའི་ཤ་མ་ལ་ཟ་རུ་བཅུག་དེ་ནས་བྲོས་ཏེ་མི་སོང་ན་ཁྱིམ་བདག་གཞན་ཞིག་ཆུང་མ་ཤི་བ་དང་ཐུག་སྟེ་ཡང་ཁྱིམ་བདག་དེའི་ཆུང་མ་བྱས་པས་དེར་ཁྱོ་ཤི་སྟེ་ཡུལ་ཆུའི་ཁྱིམ་པའི་ཁྱིམ་བདག་གི་རོ་དང་མཉམ་པོ་དུར་དུ་སྦས་པ། དུར་རྐུན་གྱིས་བྲུས་ཏེ་དེའི་ཆུང་མ་བྱས་པས་ཡང་རྗེས་སུ་རྐུན་དཔོན་ཁྱོ་དེའི་རྒྱལ་པོས་བསད་ནས་མི་དེ་རོ་དང་ལྷན་ཅིག་དུར་དུ་བཅུག་པ་སོགས། སྔ་མོ་རྒྱ་གར་ལུགས་སུ་དེ་འདྲ་ཡོང་གི་འདུག་བ་དེ། རུ་བཅུག་པ་སོགས་པ་དེ་ལྟ་བུའི་སྡུག་བསྔལ་བྱུང་བ་ཡང་ཨུཏྤ་ལའི་མདོག་ཚེ་སྔོན་མར་རྒྱལ་པོ་ཞིག་གི་བཙུན་མོ་ཆེན་པོ་གྱུར་པའི་སྐབས་ཆུང་མས་བུ་བསད་ནས་མནའ་མ་མང་པོ་བརྒྱབ་པའི་འབྲས་བུ་བྱུང་བ་དེ་ལྟར་དངོས་རྒྱུ་ཤིན་ཏུ་མང་། ལས་འབྲས་ཀྱི་ཚུལ་འདི་སྟོང་ཉིད་ལས་ཀྱང་ཕྲ་ཞིང་དཔག་དཀའ་སྟེ་བར་དུ་ཡིད་ཀྱི་དོན་ཕྲ་ཞིབ་ཉན་རང་དགྲ་བཅོམ་པས་ཀྱང་རྟོགས་ཤིང་དོན་ནུས་ལེགས་པར་ལས་འབྲས་ཀྱི་ཚུལ་ཕྲ་མོ་སངས་རྒྱས་ཁོ་ནའི་སྤྱོད་ཡུལ་ལུང་ཚད་མ། ད་ལས་བྱེ་བྲག་པ་ཅིག་འདི་གི་འབྲས་བུ་འདི་དང་འདི་འདི་འདྲ་རེད་ཟེར་གསུང་ཡ་འདི་ད་ང་ད་ཕལ་ཆེར་འདི་དཔེ་ ཤིན་ལྐོག་ནང་གི་པའི་ཐབས་སྡུག་ཅིག་ཕལ་ཆེར་ཆགས་ཀྱི་ཡོད་ས་རེད། སྤྱིར་ད་ལས་བཟང་པོའི་འབྲས་བུ་བཟང་པོ་ཟེར་དེ་རང་དེ་ཡང་ག་འདྲ་ཡིན་ན་མི་ཤེས། ལས་འབྲས་ཀྱི་སྤྱོད་ཡུལ་ཕྲ་མོ་སངས་རྒྱས་ཁོ་ནའི་ལས་འབྲས་ཀྱི་ཚུལ་ཕྲ་མོ་ཟེར་ཏེ། སངས་རྒྱས་ཁོ་ནའི་སྤྱོད་ཡུལ་ལུང་ཚང་མ་ཁོ་ན་ལས་ཤེས་དགོས་པས་རྣམ་པ་ལས་འབྲས་ཀྱི་ཤིན་ཏུ་ཕྲ་བའི་སྡིག་པ་ཆུང་ངུ་ནས་འཛེམ་དགོས་ཏེ་ཚོམས་ལས། སྡིག་པ་ཆུང་བྱས་བདག་ཉིད་ཀྱིས། མི་ཤེས་ཤིང་མི་ངོམས་པར། ཆུ་ཡི་ཐིགས་པ་ལྷུང་བ་ཡིས། སྣོད་ཆེན་གང་བ་དེ་བཞིན་ཅུང་ཟད་བསགས་པའི་སྡིག་པས་ཀྱང་། བྱེད་པ་རབ་ཏུ་བྱེད་པ་རབ་སྡིག་པས་ཀྱང་བྱེད་པ་རབ་ཏུ་གང་བར་འགྱུར་ན། ཅེས་གསུངས། དགེ་བའང་ཅུང་ཙམ་གྱིས་ཀྱང་། འབྲས་བུ་བཟང་པོ་འཕེལ་བ་འཁོར་ལོས་འཁོར་སྒྱུར་ང་ལས་ནུས། གླིང་བཞི་པའི་ལྷ་གནས་གཞན་ལ་དབང་བསྒྱུར་བ་ཡང་། སངས་རྒྱས་རྣམས་གཅིག་ལ་སེམས་མ་འབར་བ་གང་། སེམས་མ་འབར་བ་གང་དོར་བཞི་ལྷུང་བཟེད་ཀྱི་ནང་ན་གཅིག་གི་དབུ་ཡི་གཙུག་ཏོར་དུ་ཕྱག་ཕུལ་བས་འབྲས་བུ་བཟང་པོ་མངོན་སུམ་གྱི་ཞལ་བཞུགས་དགོས་པ་བྲམ་ཟེ་སྐྱེ་བོ་སྲིད་ཅེས་པ། ལག་པ་ནས་ཟས་ཐོབ་ཟད་མི་ཤེས་པ་བྱུང་བ་ཞིག་བྱུང་། སྐྱེ་བ་སྔོན་མ་ཤིང་ཚོང་དུ་གྱུར་སྐབས་ཤིག་ཏུ། ཤིང་རིན་གསེར་ཊམ་གཅིག་བྱུང་བ་རྫའི་བུམ་པ་ཆུས་གང་བའི་ནང་དུ་སངས་རྒྱས་འོད་སྲུང་ལ་ཕུལ་བས་འབྲས་བུ་གསུངས་པ་དང་། དེ་ལས་གསེར་བེའུ་འཁྲུངས་པ་ན་དེ་དང་ལྷན་ཅིག་འཇུག་པ་དུ་མ་སངས་རྒྱས་གླང་པོ་བདུན་རང་བྱུང་དུ་སྐྱེས་ཏེ། དེ་སྦྱིན་དང་བྱ་བ་ཐམས་ཅད་གསེར་དུ་གྱུར་པ་ལོངས་སྤྱོད་ཆོག་པ་ཞིག་བྱུང་། རྒྱལ་པོ་མ་སྐྱེས་དགྲས་ལན་བདུན་དུ་འཕྲོག་ཀྱང་ས་ལ་བསྣུན་ནས་སྔར་ལྟར་གྱུར་ཏེ་འཕྲོག་མི་ནུས་པ་བྱུང་ངོ་། སྐྱེ་བ་སྔ་མ་ཞིག་ལ་སངས་རྒྱས་གསེར་ཐུབ་ཀྱི་ཆིབས་བ་ལང་ཆིབས་པ་གླང་ཆེན་གྱི་འདྲ་སྐུ་འཇིམ་པ་ལས་བྱས་པ་ལ་ཞིག་གསོས་བྱས་ཤིང་། བ་ལས་བྱུགས་པའི་འབྲུ་རུ་དགེ་སློང་མ་དཀར་མོ་ཡང་མ་ཡི་མངལ་ནས་སྐྱེས་པའི་དུས། རས་ཀ་ཤི་ཀའི་གོས་དང་བཅས་ཏེ་གྱེན་ལ་རབ་ཏུ་བྱུང་བ་ན་གོས་དེ་ཆོས་གོས་སུ་འགྱུར་བར་བྱུང་བ་ཡང་། ང་རང་དབུལ་པོ་ཁྱོ་ཤུག་གཉིས་ལ་གོས་ཤིག་ལས་མེད་པ་ཤེས་རིག་འགྲོ་སྒོ་གྱོན་ཆས་བྱེད་དགོས་པ་ཞིག་ཡོད་པ། ཁོང་གཉིས་ཀྱིས་ཤི་བ་ལ་མ་འཛེམས་པར་གསེར་ཐུབ་ལ་ཕུལ་བའི་འབྲས་བུར་གསུངས་ཤིང་། ཁོང་གཉིས་པོར་ཚེ་འདི་ལ་ཡང་རྒྱལ་པོ་བཙུན་མོ་དང་བཅས་པའི་གོས་དེ་རྣམས་མཐོང་ཆོས་སུ་འབྲས་བུ་སྨིན་པར་བྱེད་པའི་དགེ་བ་ཆུང་ངུ་ལའང་མ་ཉེས་པ། གྲུབ་པ་གོས་དེ་ཚང་བ་ལེན་པའི་དགེ་བ་ཆུང་ཆེ་དང་ཉེ་བའི་ཕྱི་བཞིན་མི་འོང་མ་སེམས་ཤིག་ཆུ་ཡི་ཐིགས་པ་ལྷུང་བ་ཡིས་བུམ་ཆེན་གང་བ་བཞིན་དུ་ཅུང་ཟད་བསགས་པའི་དགེ་བ་ཡིས་བསྟན་པ་རབ་ཏུ་གང་བར་འགྱུར་ཞེས་གསུངས། ལས་ངེས་པ་དང་ཕལ་ཆེ་བ་འདི་ཉིད་ཀྱི་དགེ་བ་ངེས་པར་སྒྲུབ་པ་སྡིག་པ་ངེས་པར་སྤོང་བ་ཐག་བཅད་པ་དང་དགེ་བ་ཆུང་ངུའང་སྒྲུབ། མི་དགེ་བ་ཆུང་ངུའང་སྤོང་བའི་ཐག་བཅད་བྱ་གསུངས། གསུམ་པ་ལས་མ་བྱས་པ་དང་མི་འཕྲད་པ་ནི་དམག་སོགས་ཀྱི་སྐབས་འགའ་ཞིག་གི་རང་ལ་ང་ལ་སོ་སོ་གང་ཡང་མེད། མེ་མདའ་མང་པོ་ཐེབས་བྱུང་ཡང་སྐྱོན་མ་བྱུང་ཟེར་ན་ཡ་མཚན་པར་འཛིན། དེ་ཡང་ལས་མ་བྱས་པ་དང་མ་འཕྲད་པ་ཡིན་ན་འགའ་ཞིག་ལས་འགའ་ཞིག་དང་པོར་མཚོན་གྱིས་མ་ཐུབ་ལབ་པ་ཅིག་བསགས་པ་ཡིན་ན་འགའ་ཞིག་གིས་མཚོན་ཉམས་པ་ཡིན་ཟེར། དེ་ནི་ལས་འབྲས་མ་བྱས་པའི་རྟགས་བསྟན་པ་སྟེ་དེ་ལྟ་མིན་པ་སྔར་ལས་དང་མ་འཕྲད་ན་ཕྱིས་ཀྱི་དེ་ལས་དང་འཕྲད་པ་ཡིན། ལས་དང་མ་འཕྲད་ན་མེས་བསྲེགས་ཀྱང་མི་འཇིག་སྟེ་སྔ་ན་རྒྱུ་མཚན་གྱིས་ཡོད་པ་མེད་རོ་ཐོག་མཉམ་དུ་མེས་བསྲེགས་ཀྱང་མི་འཇིག་པར་ཞིག་དགྲ་བཅོམ་ཐོབ་པ་གསུམ་གོང་གི་གསེར་གྱི་གླང་པོ་མ་སྐྱེས་དགྲས་འཕྲོག་སྐབས་ལན་བདུན་གྱི་བར་དུ་འོག་ཏུ་ནུབ་ནས་མ་སྐྱེས་དགྲ་ལ་ཕན་མ་ཐོགས་པ་དང་རྒྱལ་པོ་ཤར་པའི་བཙུན་མོ་སྔོ་བསངས་མས་ཕྱིར་མི་འོང་གི་འབྲས་བུ་ཐོབ་ལ་འཁོར་བུད་མེད་500་པོ་རྣམས་ཀྱིས་བདེན་པ་མཐོང་བ་ཡིན་ཡང་བྲམ་ཟེ་མ་དུད་ཁྱིམ་ལ་བྲམ་ཟེ་མ་དུད་ཁྱིམ་ལ་མེ་འབར་བ་ན་ཀྱང་རིང་པོ་འཕུར་དུ་མེད་པར་ཅུང་ཟད་ཙམ་པོ་དེ་སྔོ་བསངས་མས་རང་གིས་ཅི་བྱས་བསགས་པའི་ལས་རང་གིས་བདག་གིར་མི་བྱེད་ན་སུས་བྱེད་ཅེས་བརྗོད་དེ། ཕྱེ་མ་ལེབ་མེ་ལ་ལྕེབས་པ་བཞིན་དུ་ཐམས་ཅད་མེ་ནང་དུ་ལྷུང་སྟེ་མེས་བསྲེགས་ཤིང་བྲན་མོ་གུར་མཆོག་ཅེས་པ་རྫུ་འཕྲུལ་བ་དང་། ཆུ་ཁུང་ནས་བྲོས་ཏེ་མཐར་མཛོད་འཕགས་སྐྱེས་པོས་ཤཱཀྱར་དམག་དྲངས་པ་རྣམས་ཤཱཀྱ་ 74000 པོ་ཐམས་ཅད་རྒྱུན་ཞུགས་ཐོབ་པ་ཤ་སྟག་ཡིན། མ་ཐར་བར་བསད་ཅིང་ལས་མ་བྱས་པ་འགའ་ཞིག་ཤཱཀྱ་མིང་ཆེན་ཆུར་ནུབ་པའི་རིང་ལ་བྲོས་ནས་ཐར་བ་དང་གྲོང་ཁྱེར་སྒྲ་སྒྲོགས་ས་ཆར་གྱིས་ནོན་ཏེ་རྒྱལ་བློན་འབངས་བཅས་ནོན་པ་རྣམས་བློན་པོ་ཉིད་ཐར་བ་སོགས་ཀྱི་ལས་མ་བྱས་པ་དང་མ་འཕྲད་པ་ཡིན། བཞི་པ་ལས་བྱས་པ་ཆོས་མི་ཟད་པ་དང་ནོར་ལེན་པའི་ལུས་ཅན་དག་གི་བ་ནི་ནོར་ལེན་གྱི་བ་ཅན་ཆོས་མི་ཟད་པ་ཅན་ལ་བ་ན་འབྲས་བུ་ཡིན་པ་ཡིན་ཞེས་གསུངས་པ་བཞིན། ཡུན་རིང་ནས་རྙིང་པར་གྱུར་པ་དང་བྱུང་ནས་མེད་པར་གྱུར་པ་སོགས་གང་ཡང་བྱུང་ཞིང་ཡུན་རིང་བ་ཡང་ནམ་ཞིག་འབྲས་བུ་སྨིན་པར་འགྱུར་ཏེ། འགྱུར་ཏེ་འཕགས་པ་གུར་ཆུང་དགྲ་བཅོམ་ཐོབ་ཀྱང་བསོད་སྙོམས་མ་རྙེད་ཅིང་རྙེད་པ་རྣམས་རྐྱེན་གྱིས་མེད་པར་གྱུར་ནས་ཤི་ཁར་ཐལ་སྐྱོ་ཞེས་བསྟན་པའི་སྐུ་དེ་བས་རབ་ཏུ་ཁྱིམ་བདག་དཔལ་གྱི་རྒྱུད་ཡིན་པས་ཐར་པ་ཆེ་ནུས་ཀྱི་དགེ་རྩ་དགྲ་བཅོམ་པས་མཐོང་མི་ནུས་པ་ལྟ་བུ་ཤིན་ཏུ་བྱུང་ངོ་། ཀྱང་གང་གྲུབ་བྱུང་ངེས་པས་ཡིན་པའི་སྐོར་ལ་སྦྲང་བུའི་རྒྱལ་པོ་ལའང་དཀའ་བ་བདུན་ཕྲག་གཅིག་སྤངས། དཀར་པོ་ཆོས་ཀྱི་ཁྲི་ལ་འཁོར་བ་ནི་མི་བདེ་བ། བང་ཆུས་ཁྱེར་ནི་མི་བདེ་ཞོར་དུ་མཆོད་རྟེན་ཞིག་ལ་སྐུར་བ་ཐེབས་པ་ཙམ་ལས་བྱུང་བ་དང་། ཡང་ཕག་ཅིག་ཁྱིས་དེད་དེ་མི་མཆོད་རྟེན་ལ་སྐོར་བ་འཁོར་བ་ནི་མི་ཤེས། སྐོར་བ་འཁོར་བ་ཤི་ནས་སླར་སྐྱེས་པ་དང་། སྐྱེས་པ་འཕགས་སྐྱེས་པོས་ཤཱཀྱ་པ་རྣམས་ལ་ཁ་བཏགས་པ་རྣམས་ལ་བཅོམ་ལྡན་འདས་རང་ཉིད་ཀྱང་སྐུ་ཆུང་སྙུང་བས་ཟོས་ཏེ་མི་བདེའང་ཉ་པ་མང་། ཉ་ཆེན་པོ་གཉིས་ཤིག་གིས་ཟོས་ས་བྱས་དགའ་བ་ཉ་པའི་ཕྲུ་གུས་ཡི་རང་བྱས་པའི་འབྲས་བུ་ཡིན་ཞིང་། འཕགས་སྐྱེས་པོ་ཆུ་དཀྱིལ་དུ་བསྡད་ཀྱང་མེས་ཚིག་པའི་སངས་རྒྱས་ཀྱིས་གཅེར་བུ་བ་སྡུག་བསྔལ། གཅེར་བུ་བ་སྡུག་བསྔལ་རྒྱུར་མ་ཞུ་བའི་ནད་ཀྱིས། གཅེར་བུ་བ་སྡུག་བསྔལ་རྒྱུར་མ་ཞུ་བའི་ནད་ཀྱིས་བདེ་བའི་ཨ་ལས་སྡུག་བསྔལ་རྒྱུར་མིང་མི་འདྲ། མ་ཞུ་བའི་ནད་ཀྱིས་བདེ་བའི་ཞེས་པ་ལུང་བསྟན་པ་རྣམས་བཀོད། ཟན་བཅད་ཀྱང་ཆུ་དུ་བོར་བ་མ་བཅུག་པར་ཤི་བ་དང་། དཔལ་མགོན་ཀླུ་སྒྲུབ་སྐུ་ཚེ་རིང་འཛིན་ཉིད་ཀྱང་སྐུ་ཚེ་སྔ་མ་ཞིག་ཏུ་རྩྭ་གཅོད་པའི་ཞར་ལ་འབུ་གྲོག་མ་གཅིག་སྐེ་ཆད་པའི་ལས་ཀྱིས་དབུ་ལོག་བྱུང་། སྒྲུབ་པའི་སྒོ་འདི་པ་དང་པོ་ཉོན་པའི་མོའུ་འགལ་བུ། རྫུ་འཕྲུལ་ཅན་གྱི་མཆོག་ཀྱང་བདུན། ཀུན་ཏུ་རྒྱུ་དབྱུག་ཐོ་སྤྱི་བོས་ཅན་རྣམས་ཀྱིས། དབྱུག་པས་བརྡུངས་ཏེ་ཤ་སོགས་ལུས་སྲོག་འདམ་ལྟར་གཅོད་པ་ཞེས། སྐུ་ལུས་ཚང་མ་འདམ་རྩྭ་བརྡུང་བ་ལྟར་བྱས་པའི་ཚེ། ཤཱ་རིའི་བུས་མོའུ་འགལ་ལ་རྫུ་འཕྲུལ་མི་སྟོན་པ་ཅི་ཡིན་ཞེས་དྲིས་པ། དེ་སྐབས་ལས་ཀྱིས་ནོན་པས། ཚུགས་པ་ཙམ་ཡང་མ་དྲན་ན་འཁྲུལ་པ་ལྟ་ཅི་རུང་དེ་ཡང་སྐུ་སྐྱེ་སྔ་མ་ཞིག་གི་སྐབས་མ་ལ་ཚིག་ངན་སྨྲས་པ་ཆུད་མ་ཟོས་པའི་འབྲས་བུ་ཡིན། དེས་ན་ལས་ངན་པའི་འབྲས་བུ་ནི་ཐུགས་རྗེ་ཤ་ཚུགས་ཆེ་སྟེ་དག་ཐུབ་པ་ཞིག་མ་བྱུང་ན་སྲིད་པ་ཐ་མར་གྱུར་པ་ན་ཡང་ལས་ཀྱིས་མི་གཏོང་གསུངས་ཞེས་པ་སོགས་འཛམ་གླིང་དང་མདོ་སྡེ་ལས་བརྒྱ་པ་ཐོག་ཆུ་ཐོག་ཆུ་བརྒྱ་པ་འདུལ་བ་གསུམ་སོགས་ལས་པའི་ཤེས་པ་ལྟར། འདུལ་བ་ལུང་སོགས་ལས་གསུངས་པ་ལྟར་ལས་དགེ་སྡིག་གཉིས་བསགས་ཟིན་ན་འབྲས་བུ་ཆུད་ཟོས་ཏེ་མེད་པར་འགྱུར་བ་མི་སྲིད་པས། བླང་དོར་ཕྲ་ཞིང་ཕྲ་བ་ནི་བྱེད་དགོས་གསུངས། དེས་ན་ཕྱི་མ་འདི་ཉིད་ཀྱི་སྐབས་སྡིག་པ་བཤགས་པ་དང་དགེ་བ་ཁོང་ཁྲོས་མི་འཇོམས་པའི་ཐབས་ཟབ་མོ་ལྡན་པའི་ལས་འབྲས་ཀྱི་བླང་དོར་ཚུལ་བཞིན་དུ་བྱེད་པ་ཐག་བཅད་དགོས་པས། ས་བཅད་འདི་བཞི་ལས་འབྲས་ལ་ཡིད་ཆེས་སྐྱེ་བ་ལ་གཙོ་ཆེ་བས། དེ་ལ་བརྟེན་ནས་ལས་འབྲས་ལ་བླང་དོར་བྱེད་ཤེས་པ་བྱུང་བའི་ཚེ། བླང་དོར་བྱེད་འཇུག་པ་བདེ་བའི་ཆེད་དུ་དགེ་སྡིག་ཆེ་ལོང་རགས་པ་ཙམ་བསྡུས་ཏེ་ལས་ལམ་བཅུ་བཅུ་བསམ་པ་ཡིན། འཇུག་པ་ལས་ཀྱང་བསོད་སྙོམས་ལ་ནི་ལས་གཞན་མེད། ཅེས་པ་ལྟར་དགེ་བའི་ཚོགས་ལས་ལམ་བཅུ་ནི། ལམ་མ་ཞུགས་ཀྱི་གང་ཟག་གི་མངོན་མཐོའི་རྩ་བའི་རྟེན་དང་ཉན་རང་གི་རིགས་ཅན་རྣམས་ཀྱི་དེ་བྱང་ཆུབ་ཀྱི་རྩ་བའི་རྟེན་དང་བྱང་སེམས་རྣམས་ཀྱི་བླ་ན་མེད་པ་ཡང་དག་རྫོགས་བྱང་རྩ་བའི་རྟེན་ཡིན། ཐོབ་པ་ཡུལ་ཆུང་ངུའི་སྐབས་ཀྱི་དཀར་ནག་གི་ལས་འབྲས་ལ་བླང་དོར་གྱི་ཚུལ་ཁྲིམས་སྲུང་བ་གལ་ཆེ། འོ་ད། ཅིག་སྐྱ་སེར་ཕོ་མོ་དབྱེ་བ་མེད་པར་སངས་རྒྱས་པའི་ཆོས་པ་ཅིག་ཡིན་ན་མི་དགེ་བཅུ་སྤོང་ཟེར་དེ་དགོས་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནས་གསུངས་པ་ནང་བཞིན་གྱི་ཨ་ནི་མི་དགེ་བཅུའི་སྲུང་སྡོམ་ཕ་གི་ག་སོགས་རེད། ཕ་གི་པའི་རྣམ་དག་ཅིག་ཡོང་ཡ་ལ་ཡ་ཨ་ནི་ཆང་མི་འཐུང་བ་གཅིག་བྱས། ཨ་ནི་འཚེ་བ་སྤོང་བ་གཉིས་བྱས། དེ་ནས་ཨ་ནི་ལོག་འཚོ་ལ་མི་བྱེད་པ་དེ་གཅིག་བྱས། གསུམ་བྱས། དེ་ནས་ཨ་ནི་གུས་པས་སྦྱིན་པ། མི་ལ་ཅིག་སྦྱིན་པ་འདི་བྱིན་པ་ཡིན་ན་དམན་ས་བཟུང་ནས། སོ་སོ་ཅིག་དགའ་རོགས་ཅིག་ཡིན་མདོག་མདོག་བྱས། མི་ལ་མར་ཅིག་པས་ག་སོགས་རེད། མཐོང་ཆུང་བྱས་མིན་པ་གུས་པས་སྦྱིན་པ། དེ་ནས་མཆོད་འོས་མཆོད་པ། དེ་ནས་བྱམས་པ་སྒོམ་པ། འོ་ད་དེ་16་དེ་ད་མངོན་མཐོའི་ལུས་རྟེན་ཐོབ་ཡག་གི་ད་རྒྱུ་གཙོ་བོ་གཅིག་རེད་ཤག་བསོད་ནམས་མེད་པ་དང་པོར་ལྡོག་ཟེར་ཡག་གི་ད་གཙོ་བོ་དེ་གི་ཆོས་16་དེ་ཡིན་པ་རེད། དེ་ཡག་པོ་འདུག་ག་མི་ལུས་ཙམ་དུ་མ་ཟད་མི་ལུས་ཅིག་ད་ཕལ་ཆེར་ཅིག་སང་ད་རྣམ་སྨིན་གྱི་ཡོན་ཏན་བརྒྱད་དང་ལྡན་པ་ཟེར་གསུངས་ཤག་དེ་ཕལ་ཆེར་ཐོབ་ཡག་གི་ཕལ་ཆེར་རྐྱེན་ཅིག་ཆགས་ཀྱི་ཡོད་ས་རེད། མངོན་མཐོའི་རྩ་བའི་རྟེན་དང་། ཉན་རང་དེ་འགྲིག་པ་བྱས། བྱང་ཆུབ་ཀྱི་རྩ་བའི་རྟེན་ཡིན་པས་ཐོག་མར་སྐྱེས་བུ་ཆུང་ངུའི་སྐབས་འདིར་དཀར་ནག་གི་ལས་འབྲས་ལ་བླང་དོར་གྱི་ཚུལ་ཁྲིམས་སྲུང་བ་གལ་ཆེ་བས། དེས་ན་གཉིས་པ་སོ་སོར་ཕྱེ་སྟེ་བསམ་པ་ལ་གསུམ། ནག་པོའི་ལས་འབྲས་བསམ་པ། དཀར་པོའི་ལས་འབྲས་བསམ་པ། ཡན་ལག་བདུན་ལྡན་གྱི་ལས་ཀྱི་སྒོ་བཅུ་ལྡན་བསྟན་པའོ། དང་པོ་ལ་གསུམ་པོ། དང་པོ་ལ་ནི་དངོས་བསྟན་པ་གཞན་ཡང་གིས་རྒྱས་པ། དེ་དག་གི་འབྲས་བུ་བསྟན་པའོ། དང་པོ་ནི་དེ་ལྟར་ལས་འབྲས་གལ་ཆེ་ལ་ཕྲ་ཞིང་ཞིབ་པ། དེ་ལྟར་ཡིན་ན་དེ་ལ་བླང་དོར་བྱ་སའི་གཞི་གང་ཞེ་ན། མཛོད་ལས། ལས་ལ་ནི་དགེ་དང་མི་དགེ་ཞེས་པ་ནི་དངོས་སུ་ཞེས་དགེ་མི་དགེ་རགས་པ་རྣམས་བཅུར་བསྡུས་ཏེ་གསུངས་པར་བྱ་ལ། འདི་ནི་རབ་བྱུང་རབ་ཏུ་བྱུང་བ་མ་ཟད་ཁྱིམ་པ་ཚུན་ཆད་ཀྱིས་ཀྱང་བླང་དོར་བྱ་དགོས་པས། སྔར་བློ་གྲོས་བླ་མས་མི་དགེ་བཅུའི་མཐོལ་བཤགས་སྤོང་ལྟུང་བཀོད་དེ་མི་དགེ་བ་སོགས་མཛད། དེ་ལ་ཡང་། དེ་ཡང་སྤྱོད་འཇུག་ལས། མི་སྡུག་བསྔལ་འདོད་པའི་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་སྦྱོར། བདག་འདོད་ཀྱང་དེ་མེད་པས། རང་གི་བདེ་བ་དགྲར་ལྟ་ཞེས་གསུངས་པ་ལྟར། རང་ཅག་བདེ་བ་འདོད་ཀྱང་བདེ་བའི་རྒྱུ། དགེ་བ་སྒྲུབ་མི་ཤེས་མོད། སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་རྒྱུ། སྡིག་པ་སྤོང་མི་ཤེས་པ་ལ་གང་འདོད་པའི། བདེ་བ་འདི་ཉིད་དགྲ་ལྟར་འཇོམས་པའི་བླང་དོར་གོ་ལོག་ཏུ་སོང་། ཁ་ཅིག་རློམ་པས་མི་དགེ་བཅུ་ངོམས་མི་ཤེས་སྙམ་ན། རང་རེས་གཞས་དང་གླུ་བསླབས་ན་20་30་རེ་ཙམ་ཤེས་ཐུབ་ཀྱང་སྡིག་པ་མི་དགེ་བཅུ་ཡང་ངོ་སྤྲོད་ན་ཤེས་མི་ཐུབ་པ་མི་སྲིད། རང་ཅག་ཆོས་མ་བསླབས་པ་དང་མ་ཤེས་པ་ཁོ་ནས་ངན་འགྲོར་སོང་བ་མིན་ཅིང་ཆོས་ཤེས་ཀྱང་ལག་ལེན་མ་བྱུང་བས་ངན་སོང་དུ་འགྲོ་བས་ཆོས་ལག་ལེན་བྱ་བ་གལ་ཆེ། དེས་ན་སྤང་བྱ་མི་དགེ་བ་བཅུ་ནི་མི་ལུས་ཀྱི་རྣམ་པ་གསུམ་ངག་གི་རྣམ་པ་བཞི་དང་ཡིད་གང་ཡང་ཡིད་ཀྱི་རྣམ་གསུམ་མི་དགེ་བཅུ་པོ་སོ་སོར་བཤགས་པ་ཞེས་པ་ལྟར་ལུས་ཀྱི་བའི་སྲོག་གཅོད་པ་མ་བྱིན་པ་ལེན་པ་འདོད་པས་ལོག་པར་གཡེམ་པ་སྟེ་གསུམ། ངག་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཏེ་བཞི། ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་སྟེ་བཅུའོ། དེ་རེ་ལའང་བཞི་བསམ་པ་བཞི་བསམ་པ་སྦྱོར་བ་མཐར་ཐུག་བཅས་བཞི་རེ་ཡོད་པའི་དང་པོ་སྲོག་གཅོད་ཀྱི་བཞི་ནི། བསད་བྱའི་ལུག་ལྟ་བུ་རང་ལས་གཞན་པའི་ཕ་རོལ་པོ་ཡིན་པ་དང་བསམ་པ་ལ་འདུ་ཤེས་ཀུན་སློང་ཉོན་མོངས་གསུམ་ནི་འདུ་ཤེས་དེ་ལྟར་འདུ་ཤེས་མ་རིག་པ་དང་ཀུན་སློང་ནི་ཟད་འདོད་ཉོན་མོངས་ནི་དུག་གསུམ་གང་རུང་། དུག་གསུམ་གང་རུང་དུག་གསུམ་གང་རུང་ཡོད་དེ་མེད་ཞེ་སྡང་གི་སེམས་ནི་དགྲ་ལྟ་བུར་ཁྲོས་ཏེ་མཚོན་བརྡེག་པས་ཤི་བ། འདོད་ཆགས་ཀྱིས་ནི་ཤ་དང་པགས་པ་སོགས་ལ་ཆགས་ཏེ་མི་ལུག་གསོད་པ་ལྟ་བུ་དང་། ལུག་གསོད་པ་ལྟ་བུ་དང་གཏི་མུག་ནི་མུ་སྟེགས་པ་སོགས་ཀྱིས་སེམས་ཅན་ཆེད་དུ་བསད་པའི་ཤ་ཁྲག་གི་མེ་ཆུ་བཞིན་བྱས་པ་ཉེས་པ་མེད་པར་སེམས་ཤིང་སྨྲ་བ་ལྟ་བུ་ཡིན། སྨྲ་བརྗོད། ད་ལྟ་དེ། སྦྱོར་བ་ནི་དུག་མཚོན་རིག་སྔགས་སོགས་ཅི་རིགས་པས་བྱས་ཏེ་སྲོག་གཅོད་ཟེར་བ་གྲི་བཙུགས་ཏེ་བསད་པ་ཞིག་ངེས་ཤེས་དང་མི་དགོས་པར་མཐུ་དང་ངན་སྔགས་སོགས་ཀྱིས་ཀྱང་འགྲོ་བ་ཐུབ་ལུགས་ནི་མི་རང་གི་སྔ་རོལ་དུ་ཞུགས་པ་དེ་མི་དེ་དག་ཚང་ན། སྲོག་གཅོད་ཡན་ལག་རྫོགས་པ་ཡིན་པས་གཞན་ཡང་གཞན་ལ་སྲོག་གཅོད་ཀྱི་ནོར་ལྔ་གྲངས་ཀྱིས་བསད་པ་ནི་མི་ཐུབ་པ་མི་དེ་མཛོད་ལས། རྨ་ལ་སོགས་པ་དུ་ཅི་བྱས་དུ་ཅི་བྱས་པ་ཀུན་ཀྱང་ནུས་པས་གསུངས་པ་ལྟར་མི་བརྒྱད་ཀྱིས་ལུག་གཅིག་བསད་ན་དེའི་སྡིག་པ་བགོ་བཤའ་བྱེད་རྒྱུ་མེད་པར་མི་རེ་རེ་ལ་ལུག་རེ་བསད་པའི་སྡིག་པ་ཆ་ཚང་ལེན་འཇུག་དམག་དཔོན་ཐུབ་པས་དམག་མང་པོ་བཏང་སྟེ་གསོད་པའི་སྐབས་མི་སྟོང་ཕྲག་གཅིག་བསད་ཡོད་ན་དམག་མི་སོ་སོ་ལ་རེ་རེ་བཞི་ཙམ་རེ་བསད་པའི་ནུས་པ་སྡིག་པ་རེ་དང་། བསད་ནུས་པའི་སྡིག་པ་རེ་རེ་དང་དམག་དཔོན་ལ་མི་སྟོང་ཕྲག་གཅིག་གིས་བསད་པ་དང་བཅས་ཀྱི་མི་སྡིག་པ་ཆ་ཚང་རེ་འོང་། དབུས་ཕྱོགས་འདིར་མིག་ལྟོས་བཟང་ཡང་ཕྱོགས་ཕན་ཚུན་དུ་རབ་ཏུ་བྱུང་བས་ཀྱང་མི་གཞན་རོགས་པ་རོགས་འདྲེན་པ་ཨམ་ཅིག་ཡིན་ཟེར་ནས་གཞན་ལ་ཕྱུགས་གསོད་དུ་འཇུག་པ་སྣང་མོད། དེས་ན་གསོད་མཁན་དེ་དང་གསོད་དུ་འཇུག་མཁན་གཉིས་ཀ་སྲོག་གཅོད་ཀྱི་སྡིག་པ་རེ་འོང་ཞིང་དེ་ལས་རང་གི་ལག་དང་དེ་ཚར་ན་སྡིག་པ་གཅིག་ལས་མི་འོང་བས་སྡིག་པ་རྣལ་མ་གསོག་མཁན་རོགས་མི་འདྲེན་པར་རང་གཅིག་པུས་གསོད་པ་དགའ་བ་ཡོད། དེས་ན་རང་རེས་དངོས་སུ་མ་བསད་པའི་སྲོག་ཆགས་ཀྱི་སྡིག་པ་མེད་བསམ་མཁན་ཡོད་ཀྱང་། སྡིག་པ་ཡོད་པས་མི་ཚད་ད་དུང་གསོད་དུ་བཅུག་པ་སྡིག་པ་ཆེན་པོའི་སྔོན་དགེ་སློང་དགེ་ཚུལ་འགའ་རེས་ར་ལུག་གླང་གསུམ་ར་སྐོར་དུ་བཏང་སྟེ་གསོད་པར་ཉེ་བ་ན་ར་དེས་གཞན་གཉིས་ལ་བདག་ཅག་གསུམ་པོ་གསོད་པར་འདོད་དོ་ཅེས་སྨྲས་པ། གླང་གིས་འདིས་ཉིན་རེ་བཞིན་སྐྱབས་འགྲོ་གསུངས་ཤིང་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་ཡོན་ཏན་ཐོབ་པའི་ཕྱིར་ཕྱག་ཐལ་མོ་སྦྱར་སྤྱན་གསུམ་ནས་གསུང་གིན་འདུག་པས་མི་གསོད་ཟེར། ལུག་གིས་ཁོང་སངས་རྒྱས་ཀྱི་སློབ་མ་བསྟན་པ་ལ་ཞུགས་ཚེ་སྐྱབས་འགྲོའི་བསླབ་བྱ་གསུང་བར་ཁས་བླངས། བསླབ་བྱ་གཙོ་བོ་སེམས་ཅན་ལ་གནོད་འཚེ་མི་བྱེད་པ་ཡིན་པས་རང་ཅག་ལ་གནོད་པ་མི་བྱེད་པ་ཐག་ཆོད་ཟེར་བ་སོགས་མང་པོ་གླེང་། ཉི་དྲོས་ཙམ་ལ་མི་ནག་ཤན་པ་ཞིག་གིས་བཙུན་པའི་རྩར་འོངས་པ་ར་དེ་མཐོང་སྟེ་ཉན་པས་ཤན་པ་དེས་ངས་མི་ཁོམ་པས་གཞན་ལ་གསུང་རོགས་ཞེས་ནན་ཏན་ཞུས་ཀྱང་དགེ་སློང་གིས་ཁོ་བོ་ལ་གུང་ཚིགས་ཀྱི་རྒྱུ། གུང་ཚིགས་ཀྱི་རྒྱུ་ལག་ཐོགས་པོ་ཡོད་པས་ཁྱེད་རང་གིས་འདི་གསུམ་ག་རེ་ཟེར་དོ། འདི་གསུམ་ག་དེ་རིང་ཅིས་ཀྱང་གསོད་རོགས་གྱིས་ཤིག་ཨུ་ཚུགས་ཀྱིས་སྨྲས་པ་ན་ཤན་པ་དེར་ཁས་བླངས་དགོས་པ་བྱུང་སྟེ། གསོད་རྒྱུ་ཐག་ཆོད་པ་ཐོས་ནས་གཞན་གཉིས་ལ་སྨྲས་ཏེ་དེ་གསུམ་མྱ་ངན་གྱི་མཆི་མ་ཤོར་བཞིན་ཡོད་པའི་སྐབས་དགེ་སློང་དེས་ལག་པས་ཕྲེང་བ་འདྲེན་ཅིང་སྐྱབས་འགྲོ་དང་མ་ཎི་བགྲང་བཞིན་པ་ར་ལུག་གླང་གསུམ་ཤ་རྒྱག་མི་རྒྱག་ལྟ་བའི་ཕྱིར་འོངས་ན་དེ་གསུམ་གྱིས་བཙུན་པས་སེམས་ཅན་གསོད་མི་རུང་། ཁྱེད་ལ་ང་གསོད་དུ་མི་འཇུག་ཅེས་སོགས་མང་པོ་བརྗོད་དེ་ར་བ་རྣམས་པ་བདག་ཅག་གསུམ་གལ་ཏེ་གསོད་ན་དགེ་སློང་རང་གིས་གསོད། ཞུས་ཀྱང་མ་གནང་བས་མི་ཉན་པས་ཤན་པ་རིམ་གྱིས་དེ་གསུམ་གྱི་རྐང་ལག་རི་དྭགས་ཀྱི་འདབ་མ་དོ་བོ་ཆུན་པོས་བསྣུན་ཏེ་གླང་གི་ཀླད་པ་ཇོ་མོ་བྲིས་ནུས་པའི་ར་ལུག་གི་འགྲམ་པ་གཤགས་ཏེ་མི་ཀོ་བ་ལག་པ་ཇོ་བོ་སེན་མོ་རྣོན་པོས་ཤིན་ཏུ་གཅེས་པའི་སྲོག་རྩ་བཅད་པ་གསུམ་པོ་ལུས་ངག་ལྷུན་གྱིས་མི་སྐྱེ་བར་གླང་གི་ཉ་མ་ཐོབ་པའི་སྐད་དུ་སུམ་ཅུ་སོ་གཉིས་ཀྱིས་གསན་ཏེ་ཡུལ་འདི་འདྲ་ཞིག་ན་མ་བཙུན་པའི་གསུང་ཉིད་འདི་འདྲ་འདི་ཞེས་བྱ་བའི་མ་གི་སུམ་ཅུ་སོ་དྲུག་ཅུ་པའི་སྡུག་བསྔལ་འདི་པ་རེད་ཅེས་སྡུག་བསྔལ་འདི་པའི་ཤུལ་གྱི་རྒྱལ་མཚན་ཉིད། བདུད་ཀྱི་རྒྱལ་མཚན་ནས་སངས་རྒྱས་ཤིན་ཏུ་ཐུགས་མུག་པ་བྱུང་བ་གསུངས་པ་བཙུན་པ་དང་ ར་ལུག་གླང་གསུམ་གྱི་འབེལ་གཏམ། བཙུན་པ་འགའ་ཞིག་གིས་གུང་ཚིགས་ཀྱི་མིང་དེ་ཉིད་གསལ་བའི་མེ་ལོང་རིན་པོ་ཆེ་ལྟར་རྒྱས་པར་མཛད། དེ་ལྟ་བུ་ནི་བསྟན་པའི་ཆོམ་རྐུན་པ་ཡིན་པས་སྲོག་གཅོད་ལ་མ་འཛེམ་པར་གནས་བཞིན་པའི་བདག་གི་སྐྱབས་མགོན་བླ་མ་རིན་པོ་ཆེ་ཡང་། གཞན་སྲོག་གཅོད་སྤོང་བ་བྱུང་ན་དགྱེས་ཚོར་གཞན་ལས་ལྷག་པ་གནང་གི་ཡོད། ཁོ་བོས་ཀྱང་ཁབ་ལ་འགྲོ་སྒོ་སོགས་ཙན་དན་དགོན་པ་སོགས་ཀྱི་ལོ་ལྟར་གསོད་པའི་སྲོག་གཅོད་ཀྱི་རྒྱུན་ཆེན་པོ་མང་དུ་གཅོད་ཐུབ་པ་བྱུང་སོང་། བྱུང་སོང་བ་ཚེ་འདི་ཆོས་དྲག་ཤོས་ཡིན་སྙམ་པ་ཡོད་གསུངས། གཉིས་པ་མ་བྱིན་ལེན་ལ་མ་ཤེས་ནས་གཞན་གྱིས་མ་རག་ལ་སོགས་མི་ནོར་ལ་བསམ་པ་ལ་གསུམ་ལས། འདུ་ཤེས་ལྡན་པ་འཕྲོག་པ་ཀུན་སློང་ནི་མ་བྱིན་བཞིན་དུ་ལེན་འདོད་པའི་ཉོན་མོངས་ནི་གསུམ་པ་ཡོད་དེ། ཁོང་ཁྲོས་དགྲ་བོའི་ནོར་འཕྲོག་པ་དང་། ཆགས་པས་ཉེར་འཚོ་ཡིད་དུ་འོང་འདོད་པའི་འཇབ་བུས་རྐུ་བ་སོགས་དང་། གཏི་མུག་ལ་ཕྱི་རོལ་པའི་ཆོས་ལུགས་བྲམ་ཟེ་གོས་ཚོས་རྐུ་བ་ཤོར་ཞེས་ཟེར་བ་ལྟར་གཞན་གྱི་ནོར་རྐུ་བ་ཉེས་དམིགས་དང་མཚུངས་པ། སྦྱོར་བ་ནི་མཚན་མོར་འཇབ་ནས་འགྲོ་བ་ལྟ་བུ་ངེས་པར་མི་དགོས་ཀྱི་གྲྭ་པ་ཁ་ཅིག་གིས་འགྱེད་ཉིས་ལེན་བྱས་པ་རྣམས་དབུལ་པོ་མི་འོས་པའི་ཉེས་ཆད་ཀྱང་། བྲེ་ལོག་སྲང་ལོག་གིས་ནོར་གཏོང་ལེན་བྱས་པ་སོགས་ཀྱང་མ་བྱིན་ལེན་ཏེ་འདུ་འཛི་རྣམས་ནས་ཆད་པ་གཅོད་པ་ན། ཕྱག་འཚལ་བ་སོགས་བྱེད་དུ་འཇུག་པའང་དེ་འདྲའི་ཉེས་པ་མི་འབྱུང་བའི་གནད་ཀྱིས་ཡིན། མདོར་ན་ཕ་རོལ་པོས་བློས་མ་ཐོངས་ཀྱང་རང་ལ་ནོར་རྫས་དེ་དང་དེ་ཐོབ་འདོད་ཀྱི་བསམ་པས་གཡོ་སྒྱུ་ཐབས་རྣམ་པ་སྣ་ཚོགས་བསྟེན་ནས་ཁོས་མི་སྟེར་རང་དབང་མེད་པར་བྱས་ཏེ་རང་ལ་ཐོབ་པ་བྱུང་བའང་མི་ལེན་དུ་འགྲོ་བས་འདི་རང་རེ་ལ་ཧ་ཅང་བྱུང་ཉེན་ཆེ་མི་སྟེར་མ་ཚད་གཞན་གྱི་ཚེ་དང་རྒྱུ་ཆས་ཤོར་གང་ཡིན་གྱི་རིན་ཐང་ཚང་མ་གཞན་ལ་སྤྱོད་པའམ་སྔ་གཡར་གྱིས་ནི་ཕྱིས་ཡུན་རིང་པོར་ན་བདག་པོ་དེ་བྱེད་པ་དང་རང་གིས་ཀྱང་དེ་བྱེད་པར་གྱུར་ན་ཅི་མ་རུང་སྙམ་པའི་ཚོད་བལྟས་ནས་བྱེད་པ་ཞེས་བདེན་པའི་ཐུགས་རང་ལ་ཐོག་ལ་སྐྱེས་པ་རུ་ཡང་རྐུ་བ་ཉིད་དེ་མི་འདི་ལ། དགེ་ཚུལ་ཡིན་ན་ཕམ་འདྲ་དང་དགེ་སློང་ཡིན་ན་ཕམ་པ་འབྱུང་མི་སྲིད་པ་ཡིན་གསུངས། གསུམ་པ་ལོག་གཡེམ་གྱི་གཞི་ནི་ཁྱིམ་པ་ཡིན་ན་མངལ་སྒོ་མ་དོག་པའི་ལམ་མ་ཡིན་པ་དང་སྦྲུམ་མ་དང་ཉེ་གནས་ཀྱི་སྐབས་སོགས་དུས་མ་ཡིན་པ་དང་བླ་མ་དང་ཆོས་ལྡན་གྱི་དྲུང་སོགས་གནས་མེད་པ། མ་ལ་སོགས་པ་བྲེལ་བྱ་མེད་པ་སྣང་བ་དང་རབ་བྱུང་གིས་ནི་མི་ཚངས་སྤྱོད་ཚེ་ལོག་གཡེམ་དུ་འགྲོ་འདུ་ཤེས་ནི་ལོག་གཡེམ་ལ་འཁྲུལ་མ་འཁྲུལ་བ་དགོས་པ་དང་བས་ས་གཞན་གྱི་ཕམ་པ་ལ་འཁྲུལ་མི་འཁྲུལ་འདྲ་བ་གསུངས། ཉོན་མོངས་ནི་དུག་གསུམ་པ། དུག་གསུམ་པ་ཀུན་སློང་ནི་མ་ལོག་པར་སྤྱོད་འདོད་སྦྱོར་བ་ནི་དབང་པོ་གཉིས་འདྲེས་པ་སོགས་དང་མཐར་ཐུག་ནི་མི་བདེ་བ། མྱོང་བ་ན་རྫོགས་པ་ཡིན་གསུངས། ཞེས་པ་རྫུན་མིག་གིས་མཐོང་བ་དང་ཟླ་བ་རྣ་བས་ཐོས་པ་དང་། སྣ་ལྕེ་ལུས་ཀྱི་རྣམ་ཤེས་གསུམ་གྱི་ཞེ་སྡང་ཆེ་མ་ཆེ་དང་མྱོང་མ་མྱོང་ཡིད་ཀྱི་རྣམ་པར་ཤེས་པ་མྱོང་མ་མྱོང་ངམ་རྣམ་པར་ཤེས་མ་ཤེས་བརྒྱད་དང་སྨྲ་བའི་ཡུལ་ནི་མིའི་འགྲོ་བ་མ་ཤེས་དོན་གོ་བ་བསམ་པ་ལ་འདུ་ཤེས་ནི་མཐོང་བ་ལས་མ་མཐོང་ཤེས་པ་ཐོབ། གཞན་དུ་གྱུར་ཏེ་སྨྲ་བ། སྨྲ་བ་འདུ་ཤེས་པ་ཀུན་ནི་མི་རིགས་དང་སྨྲ་བ་འདོད་པ་ཉོན་མོངས་ནི་དུག་གསུམ་གོ་བ་སྦྱོར་བ་ནི་ངག་གི་རྫུན་ཚིག་སྨྲ་བའོ། ཚིག་མེད་ཀྱང་མགོའི་དབྱིབས་སོགས་ཀྱིས་རྫུན་བྱས་པ་མཐར་ཐུག་ནི་ཕ་རོལ་པོའི་དོན་གོ། གསོད་པར་འོང་བ་བདག་གིས་བསད་བྱ་གང་ན་ཞེས་དྲིས་པ་ལྟ་བུ་ལ་དྲང་པོར་བཤད་དུ་མི་རུང་བའི་དེ་འདྲའི་དོགས་པའི་གནས་ཡོད་པ། འདི་ནས་མི་འདི་འདྲ་ཞིག་སོང་ངམ་ཟེར་ན་བདག་དོ་ནུབ་ཆེ་གེ་མོ་ཞིག་ཏུ་འགྲོ་རྒྱུ་ཡིན་ཟེར་བ་ལྟ་བུ་གཏམ་མ་འབྲེལ་བར་བཤད་པའི་བརྗོད་དུ་གཞུག་པའི་ཐབས་སུ་བྱ་དགོས་སོ། ལྔ་པ་ཕྲ་མ་ལ་གཞི་ནི་ལྟུང་བ་མི་འདོད་པ་ཞིག་ནི་འདུ་ཤེས་མ་འཁྲུལ་བ་ཀུན་སློང་དབྱེ་འདོད་ཉོན་མོངས་དབྱེ་འདོད་པ་ཉོན་མོངས་དུག་གསུམ་པ་ཕྱོགས་མཐུན་པ་དབྱེ་བ་མི་མཐུན་པ་མི་མཐུན་པ་འདོད་པ། འདི་ལ་དེ་ལྟར་རྫུན་གྱི་ཕྲ་མ་བྱས་པ་གང་ཡང་ཡིན་ཡང་ཁྱད་པར་མེད། ཁ་ཅིག་གིས་འདི་དག་ཡོན་ཏན་དུ་བརྩི་ཡང་འདི་ལ་ཡོན་ཏན། འདི་ལ་ཡོན་ཏན་མེད་པ་མ་ཟད་པའི་སྐྱོན་ཆེན་པོ་ཡིན་པས་བྱར་མི་རུང་། མཐར་ཐུག་ནི་ཚིག་དེའི་དོན་གོ་བ། དེ་ཡང་ཕྲ་མའི་ཚིག་གིས་སྨྲས་པས་ཕ་རོལ་པོའི་སྒོ་ནས་རྒྱབ་འགལ་དུ་བྱས་པར་དགྱེས་པར་གྱུར་ན། ལས་ལམ་རྫོགས་ལ་ཚིག་དེ་མ་གོ་བར་མི་མཐུན་པ་སོགས་དབྱེ་བར་མ་སོང་ན་ཚིག་བཀྱལ་བར་འགྲོ་བ་ལས་མི་ཕྲ་མ་བྱས་པ་མི་འགྲོ། དྲུག་པ་ཚིག་རྩུབ་བགྱིས་པའི་གཞི་ནི་བརྣབ་སེམས་བསྐྱེད་པའི་གཞིར་གྱུར་པའི་སེམས་ཅན་དང་ཚེར་མ་སོགས་སེམས་ཅན་མིན་པ་གཉིས་ཀ་ཡོད་པའི་འདུ་ཤེས་མ་འཁྲུལ་བ་ཉོན་མོངས་དུག་གསུམ་ཀ། ཀུན་སློང་ནི་མ་འདོད་པ་སྦྱོར་བ་མིག་ཞར་བ་ལག་པ་ཞར་བ་ཞེས་བྱ་བ་མ་ཞར་བ་མིན་པ་ལ་ཞར་བ་ཟེར་བ་དང་། བདེན་རྫུན་གང་ཡང་རུང་བའི་ཕ་རོལ་པོའི་ཚུལ་ཁྲིམས་དང་རིགས་དང་ལུས་ཀྱི་སྐྱོན་སོགས་ནི་མི་ཆོག་པ་དེ་ཡང་ཕ་རོལ་པོའི་སེམས་ལ་གནོད་ན་སྙམ་པར་སྨྲ་ཡང་ཚིག་རྩུབ་པོ་སྨྲས་པས་ཉེས་པ་འབྱུང་། མཐར་ཐུག་ནི་དེ་དོན་གོ་བའོ། དེ་ལ་དོན་གོ་བ་དགོས་པའི་སེམས་ཅན་མིན་པས་འབྱུང་བ་སོགས་ལ་མི་ལྟོས་ལ་ལོག་མི་སོགས། བདུན་པ་ངག་གི་གཞི་ནི་དོན་མེད་དང་དོན་མེད་དང་ལྡན་པའི་དོན། འདུ་ཤེས་ནི་གང་བརྗོད་པར་དོན་ལ་དེར་འདུ་ཤེས་པའོ། འདི་ལ་ཡུལ་ཡོད་མེད་གང་ལྟར་ཡང་གཏམ་དྲན་ཚད་བྱུང་རྒྱལ་དུ་སྨྲས་ན་དགོས་ཤེས་འབྱུང་། ཀུན་སློང་ནི་མ་འདོད་པ་ཉོན་མོངས་དུག་གསུམ་ཀ་སྦྱོར་བ་ནི། རྒྱལ་པོ་དང་པ་ལ་སོགས་པའི་བླ་མ་དང་ཐག་རིང་གྲགས་པ་ལྟ་བུས་ཀྱང་དགོན་པའི་གླིང་སྐོར་འགྲོ་བ་ཚུན་གྱི་ཚེ། མི་མང་པོ་ཞིག་གི་མདུན་ནས་སྡེ་པ་གཞུང་དང་རྒྱ་ནག་དང་རྒྱ་གར་སོགས་ཀྱི་ཐེབས་རྩ་མང་པོ་གླེང་མོལ་བྱས་པ་དེ་ཡིན། ངག་འཁྱལ་འདི་མི་དགེ་བ་བཅུའི་ནང་ནས་ཤུགས་ཆེ་ཡིན་ཀྱང་རང་རེའི་མི་ཚེ་སྟོང་ཟད་དུ་འགྲོ་བའི་ཐབས་བླ་ན་མེད་པ་དེ། ཚོགས་གྲལ་ཚུན་ཆད་དུ་ངག་འཁྱལ་གྱི་གཏམ་འབྲེལ་བ་ལ། ངག་འཁྱལ་གྱི་གཏམ་འབྲེལ་བ་ལ་བརྟེན་ནས་གྲྭ་ཤག་ཕན་ཚུན་དུ་ཚོགས་ཐེབས་པའི་གྱིང་གང་དོན་མེད་ཀྱི་སྐད་ཆ་མང་པོ་བཤད་པས་དུས་འདའ་འགྲོ་བ་ཡང་ནས་ཡང་དུ་འོང་བ་ཞིག་ནས་ཇོ་བོ་ཆེན་པོས་ མང་པོའི་ནང་དུ་ང་ལ་བདག་ཅེས་གསུངས་པ་ལྟར་གྲོགས་གཅིག་ཡོད་ཚུན་ཆད་ནི་ང་དེ་ལ་གཟབ་དགོས་གསུངས། གཞན་ཡང་སྒྲུང་དང་ཕྱི་རོལ་པའི་བསྟན་བཅོས་བཤད་པའང་ངག་འཁྱལ་ཡིན། ལོག་གཡེམ་མ་གཏོགས་པའི་ལུས་ངག་གི་མི་དགེ་བ་དྲུག་བསྒོམ་པ་བྱས་ན་ཆེད་དུ་བྱས་པའི་ཉེས་པ་རང་ཉིད་ལ་ལན་ནང་དུ་སྐྱེས་པ་རྣམས་སུ་ཞིག་གཞན་ནི་བའི་མཉམ་དུ་ཡོ་བྱད་དེ། ཡང་ན་དེ་ཡང་དཔེར་ན་ཁྲོམ་ལྟ་བུར་འགྲོ་བ་ན་བའི་ཞིག་ཡིད་དུ་འོང་བ་མཐོང་ནས་མ་དེ་ལ་ལེན་འདོད་བྱུང་ན་མཉམ་དུ་འདོད་པ་སོགས་དགོས་ཤིང་འབྱུང་ངོ་། འདུ་ཤེས་ནི་བརྣབ་སེམས་བྱུང་བའི་གཞི་ལ་དེར་འདུ་ཤེས་པ་འདིའི་ཀུན་སློང་སྦྱོར་བ་མཐར་ཐུག་ན་བྱེད་ལས་སེམས་གཅིག་གི་སྟེང་ནས་འཇོག་དགོས་པའི་ཀུན་སློང་ནི་ནོར་ལོག་དེ་དང་དེ་དག་བདག་གིར་གྱུར་ན་སྙམ་པ་ཉོན་མོངས་ནི་དུག་གསུམ་པོ་ཞི་བ་ཚང་མ་དེ་ནི་ཤུགས་དྲག་ཏུ་སོང་བས་བདག་གིར་བྱེད་འདོད་པ་མཐར་ཐུག་དེ་ལས་ཀྱང་ཤུགས་དྲག་ཏུ་སོང་ནས་རྒྱུ་ནོར་དེ་དང་དེ་ཡོངས་སུ་བྱེད་པ་དང་རང་གི་ནོར་ལའང་བརྣབ་སེམས་སྐྱེས་པ་ཡོད་ཅེས་རང་ཅག་ལྷ་སར་ཁྲོམ་སྐོར་ལྟ་བུ་ཞིག་འགྲོ་བ་ན། བརྣབ་སེམས་འབུམ་ཕྲག་ཚང་མ་སྐྱེ་བས་དེ་དག་བྱུང་དགོས་པ་རང་གི་ཡིད་ལ་གང་བྱུང་དྲན་དུ་མི་འཇུག་པར་སྒྱུ་མའི་ནོར་རྫས་ལ་སྙིང་པོ་མེད་པ་བསམ་ནས་སྙིང་པོ་བསྟེན་པ་དགོས་གསུངས། དགུ་པ་གནོད་སེམས་ཀྱི་གཞི་ནི་ཉོན་མོངས་སོགས་སྔར་ཚིག་རྩུབ་ཀྱི་སྒོ་ནས་བཤད་པ་དང་ནི་ཀུན་སློང་གསོད་རྡུང་སོགས་འདོད་པ་སྐྱེ་འདོད་དང་ཕ་རོལ་པོའི་གུད་ན་ཅི་མ་རུང་སྙམ་པ་སོགས་དང་པོ་སྦྱོར་བ་ནི་དེ་ལ་བརྩོན་པ་དང་མཐར་ཐུག་ནི་དེ་དག་བྱེད་པ་ཡིན། རང་རེའི་ཞི་རྒྱས་དབང་དྲག་གི་ལས་སྦྱོར་བྱེད་པ་རྣམས་ཀྱི་ཀུན་སློང་བཟང་པོས་བསྟན་པ་དང་སེམས་ཅན་ཁོ་ནའི་དོན་དུ་བྱེད་པ་ཞིག་མ་བྱུང་ན། བརྣབ་སེམས་དང་གནོད་སེམས་སོགས་གསུམ་པོ་འགྲོ་ཉེན་ཡོད་པར་གཟབ་དགོས་གསུངས། བཅུ་པ་ལོག་ལྟའི་གཞི་ནི་ལས་འབྲས་བདེན་ཞེན་པའི་དཀོན་མཆོག་གསུམ། དཀོན་མཆོག་སོགས་བདེན་པའི་ཡོད་པ་ཞིག་དགོས། དེ་མེད་པར་རྟག་པ་ལ་རྟག་མེད་པར་སྨྲ་བ་སྐུར་འདེབས། དེ་ཡང་ཕྱི་རོལ་པའི་དྲང་སྲོང་སྐལ་མེད་རང་གི་བུ་མོ་ལ་ཆགས་ཏེ། དེ་ལ་ལྷན་ཅིག་སྤྱོད་འདོད་ཀྱིས་འཇིག་རྟེན་ཀ་ཞིག་མེད་པར་ཤེས་པའི་གཞུང་ལུགས་འབུམ་ཕྲག་དང་ལྟ་ངན་60་སོགས་རང་བཟོ་བྱས་ནས་བརྩམས་པ་ལྟ་བུ་ཡིན་པར་འདུ་ཤེས་ནི་སྐུར་བ་འདེབས་པའི་དོན་ལ་བདེན་པར་འདུ་ཤེས་པ་ལས་གཞན་འདྲ། གཞན་འདྲ་བ་བྱ་བ་ནི་སྐུར་བ་འདེབས་པར་རྩོམ་ཞིང་མཐར་ཐུག་ནི་མེད་པར་ཐག་ཆོད་པའོ། འདི་དངོས་གཞི་རང་རེ་ཅུང་འབྱུང་དཀའ་ཡང་བསོད་ནམས་དམན་པ་སྡིག་གྲོགས་ཀྱི་དབང་དུ་སོང་བ་དག་ལ་ཡོང་ཉེའོ། དེས་ན་དེ་དག་ལེགས་པར་ངོ་ཤེས་པར་བྱས་ཏེ་འཛེམ་པར་བྱ་བ་གནད་ཆེ་གསུངས། གཉིས་པ་ལྕི་ཡང་གི་ཁྱད་པར་ལ་གྲོགས་ལེན་པའི་ངོ་རྒོལ་བྱེད་པ་ནི་ལུས་ངག་གི་རྒྱུན་ལྡན་པའི་སྲོག་གཅོད་སོགས་སྔ་མ་བྱས་ན་ཆོག་ཤེས་པ་ཡང་དེའི་རྒྱུ་དང་དེ་དག་གི་ཕ་རོལ་པོ་ལ་ལྟུང་བྱེད་ཆོག་ཤེས་སུ་ཡོད་པས་རིམ་པས་ལྕི་ཡང་བྱུང་བ་དེ་དཔེར་ན་ངས་གསུངས་པ་ར་ཆ་སུ་འདྲ་ཞིག་ཡིན་སྲོག་ལ་གཅེས་ཤིང་ཕངས་པ་ཇི་འདྲ་བྱས་པ་དེ་ཙམ་ཡོ་བྱད་ལ་མི་བྱེད་པས་སྲོག་གཅོད་དང་མ་བྱིན་ལེན་གཉིས་ལ་ཕ་རོལ་པོ་ལ་སྡུག་བསྔལ་ཆེ་ཆུང་འབྱུང་བ་ལྟར་ཡིན། ཡིད་ཀྱི་ཟུག་རྔུ་སྔ་མ་སྔ་མ་ཡང་ལ་ཕྱི་མ་ཕྱི་མ་ལྕི་བ་ཡིན་ན་བསམ་པའི་སྒོ་ནས་ལྕི་བ་ནི། བསམ་པ་ཉོན་མོངས་ཤིན་ཏུ་དྲག་པོས་བྱས་པ་དེ་བས་ཚིག་གི་རྩུབ་པོ་ལྟ་བུ་ངོ་མའི་སྒོ་ནས་ཡང་ཡང་ཁོང་ཁྲོ་ཤིན་ཏུ་ཆེན་པོས་ཁྱི་རྒན་ཞེས་བརྗོད་པ་དེ་ལྕི་བ་ལྟ་བུ། སྦྱོར་བའི་སྒོ་ནས་ལྕི་བ་ནི། སྦྱོར་བ་གསོད་སྟངས་ངན་པ་སྡུག་ལས་སྣ་དགུ་བཏང་ནས་མི་བསད་པ་ལྟ་བུ་ཡིན་ན་ཡང་འབུ་བསད་པ་གླང་པོ་ཆེ་བསད་པ་སྡིག་ལྕི་བ་ལྟ་བུ་དུད་འགྲོ་གཟུགས་བོང་ཆེ་བ་དང་། གསོད་པ་སྡིག་ཆེ་བའང་ལུས་སྟོབས་ཆེ་བའི་ཚེ་སྐྱེ་བའི་སྡུག་བསྔལ་ཆེ་བའི་སྦྱོར་བའི་སྒོ་ནས་ལྕི་བ་ནི། ཡུལ་འགའ་ཤས་ན། མི་འདུག་འོ་དེ་བྱས། མིག་ཏོག་ཙམ་མ་བདེ་ཅིག་འདུག་བ། ལུས་སྟོབས་ཆེ་བའི་ཚུལ་གྱིས་མི་སྡུག་བསྔལ་ཆེ་བའི་སྦྱོར་བའི་སྒོ་ནས་ལྕི་བ་འགྲོ། ཡུལ་འགའ་ཤས་ན། སྦལ་པ་དང་ཁྱིམ་བྱ། འབུ་སོགས་མེར་བསྲེགས་ནས་གསོད་པ་ལྟ་བུ་ནི་ངོ་བོ་དང་སྦྱོར་བའི་ལྕི་ལུགས་གཉིས་ཀ་ཚང་། གཞིའི་སྒོ་ནས་ལྕི་བ་ནི་བླ་མ་དཔོན་སློབ་བྱང་སེམས་དགེ་འདུན་ཕ་མ་སོགས་ཞིང་ཁྱད་པར་ཅན་ལ་མིག་ལོག་ལྟ་བ་ལྟ་བུ། སྡིག་ལྕི་བ་ཡིན། དུས་རྟག་ཏུ་བྱས་པའི་ལྕི་བ་ནི་ངག་འཁྱལ་ལྟ་བུ། འདོད་དང་སྦྱོར་བ་འདྲེས་པའི་ལྕི་བའོ། ཉོན་མོངས་པའི་ལྕི་བ་ནི་དགེ་བ་སྣ་གཅིག་ཀྱང་མི་བྱེད་པའི་གང་ཟག་གི་རྒྱུད་སྡིག་པ་ཤིན་ཏུ་ལྕི། དེས་ན་ལྕི་བ་གཅིག་འཛོམས་པ་ནས་དྲུག་པ་འཛོམས་པའི་བར་ཡོད། བྱང་སེམས་ལ་རྐུ་སེམས་མེད་མིག་ལོག་བལྟས་པ། སྡུག་ལས་སྣ་དགུ་བཏང་ནས་དུད་འགྲོ་བསད་པ་ལྟ་བུ་ལ་གཉིས་ཚང་། ཆགས་སེམས་དྲག་པོས་གླུ་བླངས་པ་ལྟ་བུ་ལ་གཅིག་ཚང་ལ་དེ་འདྲ་སྡིག་པ་རྟག་ཏུ་བྱེད་ཅིང་དགེ་བ་མི་བྱེད་པའི་ཤན་པ་ལྟ་བུས་ཕ་མ་སོགས་ལ་ཁོང་ཁྲོ་དྲག་པོས་སོགས་སྡུག་བསྔལ་ལས་སྣ་དགུ་བཏང་ནས་བསད་རྣམས་དྲུག་པ་འཛོམས། སྡུག་ལས་སྣ་དགུ་བཏང་ནས་བསད་དང་དེ་རྣམས་རང་རེ་ལ་མི་བྱེད་པ་མེད་པའི་སྡིག་པ་གང་ཅི་རྟག་ཏུ་ནས་ནས་ཡིན་པས་གསུམ་པ་དེ་དག་གི་འགྲོ་དོན་ལ་ནི་མི་འགྱུར་བ་དེ་མི་དང་འབྲས་བུ་གསུམ་ནི་མི་དགེ་བ་བཅུའོ། དེ་དག་གང་བྱེད་ཀྱང་འབྲས་བུ་གསུམ་པོ་དེ་ནི་རྒྱུ་མཐུན་ལ་མྱོང་བ་རྒྱུ་མཐུན་དང་བྱེད་པ་རྒྱུ་མཐུན་ཞིག་ གཉིས་སུ་བྱས་པའི་འབྲས་བུ་ཤེས་བཞིན་མྱོང་བ་དེ་ཡང་མི་དགེ་བ་ཕྱིར་མི་མྱོང་བ་འདྲེན་མཁན་ཡི་དྭགས་ཆུང་ངུ་དུད་འགྲོ་སྐྱེ་བ། སྲོག་གཅོད་ལ་སོགས་རྣམ་སྨིན་གྱི་འབྲས་བུ་དམྱལ་བར་སྐྱེ་རྣམ་ཤེས། དེ་ལས་ཐར་ནས་མིར་སྐྱེས་ཀྱང་མྱོང་བ་རྒྱུན་རིང་ཚེ་ཐུང་ཞིང་། ནད་མང་བ་དང་འཆི་བ་རྒྱུན་དུ་བྱིས་པའི་སྐབས་ནས་བཟུང་སྲོག་གཅོད་པ་ལ་དགའ་བ་དང་འདྲེས་ནས་ཡིད་ཆེས་དེ་ལ་བྱུང་སྟེ། བཟའ་བཏུང་དང་སྨན་ལ་སོགས་པ་ཐུག་བྱུང་རང་རེ་དམྱལ་བར་སྐྱེས་ཏེ་ཡུལ་དང་མི་ཡི་མིང་དུ་འདྲེས་ནས་མི་འདོད་པ་ལས་མིའི་ནང་དུ་སྐྱེས་ཏེ་སྲོག་གཅོད་ལ་དགའ་བ་འདི་ངན་ཏེ། འདིས་སླར་ཡང་སྲོག་གཅོད་ཀྱི་རྒྱུན་མཐུད་དེ་མི་ངན་འགྲོ་རུ་འཕེན་པའི་འབྲས་བུ་ཐམས་ཅད་ནས། ཁ་ནག་ཤོས་ནི་བྱིས་པ་རྒྱུ་མཐུན་དེ་ཡིན་པས་རང་རེས་མི་དགེ་བ་བྱེད་པའི་རྒྱུ་མཐུན་འགོག་ཐབས་དང་། དགེ་བ་བྱེད་པའི་རྒྱུ་མཐུན་ཡོང་ཐབས་ལ་འབད་དགོས་གསུངས། མ་བྱིན་ལེན་སོགས་མི་དགེ་བ་ལྷག་མ་དགུ་པོས་རིམ་བཞིན་མྱོང་བ་རྒྱུ་མཐུན་ལོངས་སྤྱོད་དབུལ་བ་དང་གཞན་དང་ཐུན་མོང་དུ་འགྱུར་བ་ལྐོག་གཡོ་དང་ཆུང་མ་སོགས། མི་སྡུག་པ་དང་གཞན་གྱིས་བསྟེན་པ་མི་བཟོད་པ་དང་མཛའ་བཤེས་ཉུང་བ་དང་ལྐོག་གཡོ་སོགས་དང་འདྲ་བ། གཞན་གྱིས་མི་སྙན་པར་སྨྲ་བ། གཞན་གྱིས་རང་གི་གཏམ་ལ་བག་ཆགས་མི་འཇོག་པའི་ཚིག་མི་བཙུན་པ་དང་། ཚིག་མི་བཙན་པ་དང་དོན་མི་འགྲུབ་པ་དང་འཇིགས་སྐྲག་ཅན་དུ་འགྱུར་བ་དང་ཡང་དག་པའི་ལྟ་བ་ལ་རྨོངས་པ་རྣམས་འབྱུང་། སྡིག་པ་བྱེད་པ་གི་ཕྱིར་ཚེ་རིང་བ་དང་ལམ་འགྲོ་ཅན་ལ་ཆོས་བྱེད་པ་གི་ཕྱིར་ཚེ་ཐུང་བ་དང་ནད་སོགས་འབྱུང་འགྱུར་མང་བ། སྐྱེ་བ་སྔ་མའི་རྒྱུ་འབྲས། སྐྱེ་བ་སྔ་མའི་རྒྱུ་འབྲས་གཞན་དང་གཞན་ཡིན་གྱི། བདག་ཅག་ལ་འཇིག་རྟེན་འདིར་མི་འདོད་པ་བྱུང་བ་རྣམས་ཚེ་འདིར་འགྲོ་ཉལ་འདུག་གཉིད་སོགས་རང་བཞིན་གྱིས་འཕྲལ་རྐྱེན་ཞིག་གིས་བྱས་སོ་སྙམ་པ་འོང་མོད། དེ་ལྟར་མ་ཡིན་པར་ཕལ་ཆེར་ཚེ་སྔ་མའི་ལས་ཀྱིས་བྱས་པ་ཡིན། བྱེད་པ་རྒྱུ་མཐུན་ནི་མ་བྱིན་ལེན་གྱི་ཚེ་འདིར་ཡིན་ཡང་འགའ་ཞིག་བྱིས་པ་ཆུང་ངུ་ནས་ཁབ་ཚུན་ཆད་རྐུ་བ་བྱེད་པ་བྱི་བ་དང་བྱི་ལ་སོགས་རྐུ་བྱེད་པ་ལ་མཁས་པ་ལྟར་མ་བྱིན་ལེན་ལ་དགའ་ཞིང་རྐུ་བ་ལྟ་བུ། དེ་ཚོ་ནི་གཞན་རྣམས་གོ་ལ། བརྣབ་སེམས་མི་འདོད་སོགས་ལོག་ལྟ་གསུམ་གྱིས་བྱིས་པ་རྒྱུ་མཐུན་ལ་ཆགས་སྡང་རྨོངས་གསུམ་དང་འདྲེས་ནི་མ་བྱིན་ལེན་སོགས་ཀྱིས་རིམ་བཞིན་ལོ་འབྲས་མྱོང་ལ་མ་ཟད་དེ་ཐེམ་པ་སོགས་བཏང་ཞིང་། ག་རེ་ཟེར། གཞོན། གཞོན་འོ། གཞོན་པའི་ག་ན། འོ་ཞོ་ཉུང་བ་སོགས་དང་འདམ་རྫབ་ལྗན་ལྗིན་སོགས་ཡོད་ས་ནས་དགོས་པ་དང་བསླུ་བྲིད་བྱེད་མཁན་མང་བ་དང་ས་ཆ་མི་སྙོམས་པ་སྡོད་དགོས་པ། སྡོང་དུམ་དང་ཚེར་མ་མེད་པའི་གནས་སུ་སྐྱེ་བ་དང་ཤིང་འབྲས་དུས་སུ་མི་ཆགས་ཤིང་ཡང་ན་དུས་མིན་དུ་ཆགས་པ་དང་བུ་ཚ་ཐུག་ཅིང་འདྲིས་པའི་འགྲོ་བ་དང་དམག་འཁྲུག་པ་དང་ནད་ཡམས་མང་བ་དང་། ཆུ་དང་རིན་པོ་ཆེའི་འབྱུང་ཁུངས་ནུབ་པ་རྣམས་ཡིན་པས་དེ་ལྟར་མི་དགེ་བའི་འབྲས་བུ་རྣམས་འབྱུང་ཚུལ་བའི་ཚུལ་ཞིག་ཤེས་ཀྱང་ད་དུང་མི་དགེ་བ་བཅུ་ལ་ཤས་ཤིན་ཏུ་ཆུང་ན་མི་བདེ་གཡང་ས་ལ་མཆོངས་པ་དང་འདྲ། ས་གཞི་དག་ཀྱང་འགའ་ཤས་སྔར་ལོ་ལེགས་པ་ལ་དེང་སང་མི་ལེགས་པ། ཡང་ས་བཅུད་ཤོར་བ་སོགས་གང་ཡང་མེད་པར་ལས་ཀྱིས་བྱས་པ་ཡིན་ན་སྐྱེ་བ་གསུམ་པའི་སྐབས་ས་གཞི་ཡངས་ཤིང་ཕུན་སུམ་ཚོགས་པ་ཡོད་ཀྱང་རིམ་གྱིས་འབྲས་བུ་དེ་ངམ་གྲོག་དང་གཡང་ས་ལས་མེད་པ་དེ་འདྲར་འགྱུར་བའི་སྐབས་ཡོད། གཉིས་པ་དཀར་པོའི་ལས་འབྲས་བསམ་པ་ལ་གཉིས། དཀར་པོའི་ལས་ལ་དངོས་དང་བར་དག་གི་མ་འདྲེས་པ་དང་བ་དང་བ་ནི། མི་དགེ་བ་བཅུ་མ་བྱས་པ་ཙམ་གྱིས་དཀར་པོའི་ལས་རྣམས་མི་རྫོགས་ཏེ། དཀར་པོའི་ལས་རྣམས་ཚང་བ་ན་མི་དགེ་བ་བཅུ་པོ་ངོས་བཟུང་། དེ་ལ་ཉེས་དམིགས་སུ་བལྟས་ཏེ་ཡང་དག་པར་སྡོམ་པའི་སྦྱོར་བ་དང་གདམས་པ་མཐར་ཐུག་པའི་སྤོང་སེམས་ཀྱི་སྟེང་ནས་འཇོག་དགོས། དེ་ལ་སྲོག་གཅོད་སྤོང་བའི་དགེ་བ་ལྟ་བུ་ཞེས་བསམ་པ་སྦྱོར་བ་མཐར་ཐུག་ཅིག་སྟེ། དཔེར་ན་ལུག་གསོད་པ་སྤོང་བའི་དཀར་པོའི་ལས་ལྟ་བུ་མཚོན་ན་ལུག་ནི། དེ་ལུག་ནི་དེ་འདྲའི་ལས་ཀྱི་ཞིང་ཡིན་མོད། ལུག་གསོད་པ་ཉེས་དམིགས་སུ་མཐོང་ནས་དེ་གསོད་དུ་མི་རུང་སྙམ་དུ་གསོད་པ་སྤོང་བར་འདོད་པ་ཀུན་སློང་། སྤོང་བར་འདོད་པ་ཀུན་སློང་དེ་ཤུགས་ཆེ་རུ་སོང་སྟེ། ཤུགས་ཆེ་རུ་སོང་སྟེ་ལུག་གསོད་པ་ལ་ཉེས་པར་མཐོང་བ་ནི་མི་བཟོད་པ་ཡང་དག་པར་སྡོམ་པ་ལ་བརྩོན་པའི་འདུ་བྱེད་ནི། ལུག་གསོད་པ་སྤོང་བའི་དཀར་པོའི་ལས་ཀྱི་ཆོག་པ་དང་གསོད་པ་སྤོང་བ་ཐག་བཅད་པ་ནི་ད་རྫོགས། ལུག་གསོད་པ་ཉེས་དམིགས་སུ་མཐོང་ནས་གསོད་པ་ཡང་དག་པར་སྡོམ་པའི་སེམས་པ་ཡོངས་སུ་རྫོགས་པའི། སེམས་པ་ཡོངས་སུ་རྫོགས་པའི་ལས་ཀྱི་ལུས་ཀྱི་ལས་ནི་ལུག་གསོད་པ་སྤོང་བའི་དཀར་པོའི་ལས་དངོས་སམ་མ་ཐག་ཏུ། མ་བྱིན་ལེན་རྐུ་འཕྲོག་མ་བྱིན་ལེན་རྐུ་འཕྲོག་འདོད་པའི་དཀར་པོ་སྡུག་བསྔལ་དང་དཔུང་འདྲེན་བགྱིས་པའི་ཞེས་ནོར་རྫས་འདིའི་དོན་དུ་ངན་འགྲོའི་རྒྱུ་བྱ་བ་འདི་འདྲ་བྱེད་མི་རུང་སྙམ་པ་ཀུན་སློང་ལས་དེ་སྤོང་བ་ལ་སོགས་པ་རེད། སྤོང་བ་ཐག་བཅད་པ་རྣམ་པ་ལས་ལམ་ཟབ་མོ་དབང་པོ་དེ་བཞིན་དུ་ལོག་གཡེམ་སོགས་འོག་མ་རྣམས་ནང་ང་འབྲིང་འབྲས་བུ་གཉིས་པ་བརྒྱ་དག་གི་མི་འབྲས་བུ་བསྟན་པ་ལ་གསུམ། དང་པོ་རྣམ་སྨིན་གྱི་འབྲས་བུ་ནི་མི་དགེ་བའི་ལས་ཆེ་འབྲིང་ཆུང་ངུ་རིམ་བཞིན་ཁམས་གོང་གི་ལྷ་དང་འདོད་ལྷ། དེ་དག་གི་འབྲས་བུ་བསྟན་པ་ལ་གསུམ་སྟེ། དང་པོ། རྣམ་སྨིན་གྱི་འབྲས་བུ་ནི་དགེ་བའི་ལས་ཆེ་འབྲིང་ཆུང་ངུ་རིམ་བཞིན་ཁམས་གོང་གི་ལྷ་དང་འདོད་ལྷ་མི་སོགས་སུ་སྐྱེ་ལ། གཉིས་པ་རྒྱུ་མཐུན་གྱི་འབྲས་བུ་ལ་གཉིས་ལས་མྱོང་རྒྱུ་མཐུན་ནི་ཚེ་རིང་པོ་ལོངས་སྤྱོད་ཆེ་བ། ཆུང་མ་མཐུན་པ་གཏམ་ལ་ཆ་འཇོག་པ་གྲོགས་མཐུན་པ་ཕ་མཐུན་པ་སོགས་ཡང་བྱེད་པ་རྒྱུ་མཐུན་ནི། དམ་པའི་སྐྱེ་སྤྲུལ་སོགས། འགའ་ཞིག་སྐྱེས་ཙམ་ནས། ངེས་འབྱུང་སྙིང་རྗེ་རྣམས། རང་ཤུགས་ཀྱིས་འབྱུང་བ་དག་དང་། སོགས་དང་འཕྲད་ཟབ་དོན་ལྡན་པའི་སྐྱེ་འདོད་པ་སོགས་སོ་སོའི་གོང་གི་མི་དགེ་བཅུའི་དང་ལྡན་ན་འཁོར་བ་ཡིན་པས་འཁོར་ལ་གསུངས། གསུམ་པ་ཞར་ལ་སྟོབས་ལྡན་གྱི་ལས་ཀྱི་སྒོ་བསྡུས་ཏེ་བསྟན་པ་ལ་བཞི་ལས། མི་ཞིང་གི་སྤོང་བ་ནི་མ་གཏོགས་ཏེ། འཕགས་པ་རང་ག་བ་དང་འཕགས་མ་དགེ་སློང་བྲམ་ཟེ། བྱང་སེམས་དཔའི་ཁྱིམ་བདག་དགྲ་བཅོམ་སངས་རྒྱས་པའི་སློབ་མ་རྣམས། སྦྱིན་པ་བཏང་བ་རྣམས། སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ལྡོག་པ་བཞིན། ཁམས་གསུམ་གྱི་སེམས་ཅན་ཐམས་ཅད་བཙོན་རར་བཅུག་སྟེ་མིག་གི་འདུན་པ་ལེན་པའི་བྱང་སེམས་ལ་མིག་ལོག་ལྟ་བ། སྡིག་པ་བཞི་ལ་སྔ་མ་དེ་སྡོམ་པ་བཙོན་ར་ལ་བརྟེན་ཏེ་མིག་གི་སྦྱིན་པ་འབུལ་བའི་བྱང་སེམས་ལ་དད་པའི་ཐལ་མོ་སྦྱོར་བ་ཕན་ཡོན་ཆེ། ཆེ་བ་དཔེར་ན་དུད་འགྲོ་བསད་ན་ལྟུང་བྱེད་ལས་མི་འབྱུང་བ་ལས། མི་བསད་ན་ཕམ་པ་འབྱུང་བ་སྟོན་པ་དགུ་ལྡན་གྱི་སྒོ་ནས་སྟོབས་པོ་ཆེ་བ་ནི། སྡོམ་པ་མ་བླངས་པ་དང་བླངས་པ་གཉིས་ཀྱི་མི་དགེ་བ་རྒྱ་ཆེ་ཆུང་ཤིན་ཏུ་ཆེ་བར་མདོ་ལས་གསུངས་ཤིང་། མི་དགེ་བ་དེ་དང་འདྲ་སྟེ་ཁྱིམ་པས་མི་དགེ་བ་བཅུ་གང་བྱུང་སྙམ་དུ་སྤྱོད་པ་ལེན་པ་རབ་བྱུང་གི་ཉེས་བྱས་ཕྲ་མོ་ཙམ་བྱས་པ་སྡིག་ཆེ། དེ་ལས་བྱང་སེམས་དང་དེ་བས་ཀྱང་སྔགས་ཀྱི་མི་སྡོམ་ལྡན་གྱི་ཉེས་པ་བྱས་པ་ཤིན་ཏུ་ལྕི། ཁ་ཅིག་གིས་སྡོམ་པ་ཞུས་ན་སྡིག་པ་ཆེ་ཟེར་ནས་སྡོམ་པ་ལ་འཛེམ་མོད། དེ་ནི་གཏན་མ་ཡིན་ཏེ་མི་འཇུག་པ་ལས། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ནི་ཅང་མེད་ཅེས་གསུངས་པ་ལྟར་ཕྱི་མའི་ལུས་འདི་མི་སྡོམ་པ་ལོན་པ་ད་ལྟ་སྡོམ་པ་ནོད་དེ། ཚུལ་ཁྲིམས་སྲུང་བ་ངེས་པར་དགོས་པས་དེ་མེད་པར་སྦྱིན་པ་བཏང་བ་ཙམ་གྱིས་དུད་འགྲོ་ཀླུ་ལྟ་བུར་སྐྱེ་བས་དེར་མ་ཟད་པར་སྡོམ་པ་ཁས་བླངས་ན་མི་དགེ་བ་རྒྱུན་མི་འཆད། སྡོམ་མིན་ཁས་བླངས་ན་མི་དགེ་བ་རྒྱུན་མི་འཆད་པ་འོང་སྟེ། ཡུལ་གྱི་ཤན་པ་དང་ཆང་བཙོང་མར་ཁས་བླངས་པ་ལྟ་བུ། གཉིད་ཉལ་བ་དང་རྩེད་མོ་རྩེ་བའི་གནས་སྐབས་ཚུན་ཆད་དུ་སྡིག་པ་འཕེལ་བའི་རྒྱུན་མི་འཆད། སྲོག་གཅོད་སྤོང་བའི་སྡོམ་པ་དང་ལྡན་མི་ལྡན་གཉིས་མཉམ་དུ་བསྡད་དེ། སྲོག་མི་གཅོད་པར་གནས་པའི་སྐབས་སྲོག་མི་གཅོད་པ་རྣམས་ལོགས་སུ་ཉལ་སྡོམ་པ་མེད་པ་དེ་ལ་སྲོག་གཅོད་པ་མི་དགེ་བ་མི་འབྱུང་། མི་འབྱུང་ཞིང་སྡོམ་ལྡན་དེ་ཉིན་རེ་བཞིན་དུ་སྤངས་པའི་དགེ་བ་འཕེལ། དེ་དུ་སྡོམ་ལྡན་དགེ་བསྙེན་དང་དགེ་ཚུལ་དང་གང་རྣམས་ཀྱི་དགེ་རྩ་ཆེ་རུ་མ་འགྲོ་ཀྱང་ཐ་ན་གཉིད་ཉལ་སྐབས་ཚུན་ཆད་ལ་རེ་ཞིག་536་གྱི་དགེ་བ་འཕེལ་ལ། དེ་ལས་དེ་ཐམས་ཅད་ལས་ཀྱང་བྱང་སེམས་ཀྱི་སྡོམ་ལྡན་ལ་ནི་དགེ་བ་གྲངས་ཀྱིས་མི་ཆོད་དེ། སྤྱོད་འཇུག་ལས་གསུངས་ཏེ། གཉིད་ལམ་བག་ཉལ་བསོད་ནམས་རྒྱུན་ཆགས་རྣམ་པ་བཞི། ནམ་མཁའ་མཉམ་པ་རབ་ཏུ་འབྱུང་ངོ་ཞེས་གསུངས་པ་བཞིན་ཡིན། སྔགས་སྡོམ་ལྡན་པས་ནི་དེ་བས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱིས་ལྷག་པ་འཕེལ་འགྲོ་བ་དེ་ན་སྡོམ་པ་གང་ཡང་མ་བླངས་པ་དེ། དགེ་རྩ་ཆེད་མངགས་བསྒྲུབས་ན་མ་གཏོགས་མི་འབྱུང་ལ། སྡོམ་ལྡན་ལ་ཉིན་ཞག་རེ་ཡང་དགེ་བ་སྔ་མ་བས་སྐལ་བཟང་ཆེན་པོ་སྐྱེ་བཞུགས་པས། ཀླུ་ཆུང་གི་ལོ་ཙཱ་མི་བྱེད་པར་ཁྱིམ་པས་ཀྱང་གསོ་སྦྱོང་གཉིས་ནི་མི་བྱང་དུ་སོགས་བསྟེན་པར་བྱེད་དགོས་པའི་ཁ་ན་མ་ཐོ་བ་ལ། རང་བཞིན་གྱིས་ཁ་ན་མ་ཐོ་བ་དང་མ་བཅས་པའི་ཁ་ན་མ་ཐོ་བ་གཉིས་ཡོད། དང་པོ་ནི་རྒྱུ་ཡི་ཁྱད་པར་དངོས་ཀྱི་ཀུན་སློང་མི་དགེ་བའི་ཀུན་སློང་། ངོ་བོའི་ཁྱད་པར་རང་གི་ངོ་བོ་སྡིག་པ་མི་དགེ་བ་དང་བདག་གཅིག་ཏུ་གྱུར་པ། འབྲས་བུའི་ཁྱད་པར་རང་གི་ངོ་བོའི་སྒོ་ནས། རང་གི་ངོ་བོའི་ཆ་ནས་རྣམ་སྨིན་ཡིད་དུ་མི་འོང་བ་འབྱིན་ནུས་པ། འབྱིན་ནུས་པ་སྡོམ་པ་དང་ལྡན་མིན་ཏེ། སུས་ཀྱང་གཞི་དེ་ལ་ཞུགས་ན་ཁ་ན་མ་ཐོ་བའི་སྡིག་པ་སྐྱེད་པར་བྱེད་པ་ཞིག་ལ་འཇོག་ཅིང་། གཉིས་པ་ནི་སངས་རྒྱས་ཀྱི་བཅས་པ་ལས་འགལ་བའི་ལས་སྒྲིབ་གང་ཞིག་རྒྱུའི་ཁྱད་པར་དངོས་ཀྱི་ཀུན་སློང་དགེ་བའམ་ལུང་མ་བསྟན་གྱི་བསམ་པའི་ཀུན་ནས་བསླངས་ཤིང་། ངོ་བོའི་ཁྱད་པར། ངོ་བོའི་ཁྱད་པར་རང་གི་ངོ་བོ་ལུང་མ་བསྟན་དང་བདག་གཅིག་ཏུ་འཇོག་ལ། འབྲས་བུའི་ཁྱད་པར་རང་གི་ངོ་བོ་བསོད་ནམས་ཡིད་དུ་མི་འོང་བ་འབྱིན་མི་ནུས་པ་ཞིག་ལ་འཇོག་བཅས་ཀྱང་དགེ་བའི་ལྟུང་བ་ལ། རྒྱུའི་ཀུན་སློང་བསླབ་པ་ལ་ཁྱད་གསོད་ཀྱི་བསམ་པ་སོགས་མི་དགེ་བ་དང་འབྲེལ་ན་མ་བཅས་པ་དང་རང་བཞིན་གྱིས་ཁ་ན་མ་ཐོ་བའི་སྦྱོར་བ་གཉིས་ཀ་འབྱུང་བ་ཞིག་མིན། ཀུན་སློང་ལུང་མ་བསྟན་རྐྱང་པས་བྱས་པ་ཡིན་ན་བཅས་ཀྱང་དགེ་བའི་ལྟུང་བ་རྣམ་པ་རང་བཞིན་ཁ་ན་མ་ཐོ་བའི་སྡིག་པ་མི་འབྱུང་བ་ཡིན། དགེ་སློང་གིས་དུད་འགྲོ་བསད་ན་སྲོག་གཅོད་ཀྱི་རང་བཞིན་ཁ་ན་མ་ཐོ་བའི་སྡིག་པ་ཞིག་དང་། དུད་འགྲོ་བསད་པའི་ལྟུང་བྱེད་ཀྱིས་བཅས་པའི་ཁ་ན་མ་ཐོ་བའི་ལྟུང་བ་ཞིག་བཅས། སྡིག་ལྟུང་གཉིས་འབྱུང་། དེ་འདྲའི་སྡིག་པ་དང་ལྟུང་བ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་དུ་ཡོད་པས། དེ་འདྲའི་ལྟུང་བ་དེར་གཉེན་པོ་སྟོབས་བཞིས་ཇི་ལྟར་བྱས་ཀྱང་དེས་ལྟུང་བ་དེ་དང་ངོ་བོ་གཅིག་པའི་སྡིག་པ་དེ་ལྷག་མེད་དུ་འདག་ནུས་ཀྱང་། དེ་དང་ངོ་བོ་གཅིག་པའི་ལྟུང་བ་ནི་ཕྱིར་བཅོས་བགྱིས་པས་དག་པར་མ་བྱས་པར་མི་འདག་ཡང་ལྟུང་བ་ཕྱིར་བཅོས་བགྱིས་པས་དག་པར་བྱས་ཀྱང་སྡིག་པ། ཁ་ཤས་སོ། ཡ། མི་འདག་ཡང་ལྟུང་བ་ཕྱིར་བཅོས་བགྱིས་དག་པར་བྱས་ཀྱང་སྡིག་པ་དེ་གཉེན་པོ་སྟོབས་བཞིས་མ་བཤགས་ན་མི་འདག་སོ་ཐར་གྱི་སྡོམ་ནི་དགེ་སློང་དགེ་འདུན་དང་བཅས་པ་ལས་བླངས་པའི་དགེ་འདུན་ནམ་དགེ་སློང་གི་མདུན་དུ་ཕྱིར་བཅོས་བྱ་དགོས་ཀྱི་བྱང་སྡོམ་དང་འགལ་བའི་ཉེས་པ་དེ། བླ་མ་མཆོད་པ་མཚན་བཅས་ཀྱི་དྲུང་དང་སྔགས་སྡོམ་དང་འགལ་བའི་ཉེས་པ་དེ་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་སྤྱན་སྔར་བཤགས་པས་དག་པར་བྱ་དགོས། རང་རེས་མཆོད་འབུལ་ཚོགས་གསོག་པ་ལྟ་བུ་དགེ་རྩ་རྒྱ་ཆེན་པོ་བྱེད་པའི་སྐབས་མ་མཐའ་ཡང་ཐེག་ཆེན་གསོ་སྦྱོང་ལྟ་བུའི་སྡོམ་ལྡན་དུ་བྱས་ནས་བྱས་ན་ཕན་ཡོན་ཆེ་བའོ་གསུངས། དངོས་པོའི་སྒོ་ནས་སྟོབས་ཆེ་བ་ནི་ཟང་ཟིང་གི་སྦྱིན་པ་ལས་ཆོས་ཀྱི་སྦྱིན་པ། ཟང་ཟིང་གི་མཆོད་པ་ལས་སྒྲུབ་པའི་མཆོད་པ་ལྷག་པ་སོགས་གསུངས་པ། བསམ་པའི་སྒོ་ནས་སྟོབས་ཆེ་བ་ནི་མི་བྱང་ཆུབ་ཀྱི་སེམས་མི་བསྐྱེད་པའི་སེམས་པའི་སྒོ་ནས། སྒྲོལ་མ་ཚར་གཅིག་གི་སྟོན་པའམ་མར་མེ་གཅིག་གིས་ཕུལ་བ་ཡང་དགེ་བ་སྟོབས་པོ་ཆེན་པོ་སོང་སྟེ་པའི་སེམས་དེས་མ་ཟིན་པར་མར་མེ་འབུམ་ཕྲག་ཕུལ་བ་ལས་ལྷག་པ་ཡིན་ན། ས་བཅད་འདི་རྣམས་ནི། ས་བཅད་འདི་རྣམས་ནི་ དགེ་མི་དགེ་རྣམས་ལས་གཙོ་བོར་འཛེམ། ས་བཅད་འདི་རྣམས་ནི་དགེ་མི་དགེ་རྣམས་ལས་གཙོ་བོར་འཛེམ་དགོས་པ་དང་སྒྲུབ་དགོས་པ་རྣམས་བསྡུས་ཏེ་སྟོན་པ་ཡིན་ནོ། དེས་ན་སྒྲུབ་མཁན་སྒྲུབ་མཁས་པོ་བྱུང་ན་ཚེགས་ཆུང་ངུས་དགེ་བ་རྒྱ་ཆེན་པོ་འགྲུབ་པ་དང་མི་དགེ་བ་ཡང་ཆུང་ངུ་ཆུང་དུ་བཏང་བའི་ཚུལ་ཡོད་པས་དེ་ཤེས་དགོས། དགེ་སློང་ཞིག་གི་བསམ་པ་བྱང་ཆུབ་ཀྱི་སེམས་བསྐྱེད་པས་ཟིན་པའི་སྒོ་ནས་སྦྱོར་བ། སྒོ་ནས་སྦྱོར་ཆོས་ལྟ་བུ་ཞིག་སྦྱོར་ཆོས་ལྟ་བུ་ཞིག་བཏང་ན། དེ་བཏང་ན་རྟེན་བསམ་པ་ཡུལ་དངོས་པོ་དེ་སྟོབས་བཞི་ཆེའོ། སྟོབས་ཆེ་བ་བཞི་ཚང་། གཞན་ཡང་ལས་ལ་ཕན་ཚོགས་བསྐྱེད་པ་བསྐྱེད་པ་ནི་ཕན་བྱེད་ལ་དགེ་བས། ཕན་བྱེད་ལ་དགེ་བས། དགེ་བའི་བདེ་འགྲོ་དང་མི་དགེ་བའི་ངན་འགྲོར་ཕན་རྫོགས་བྱེད་ལ་ངེས་པ་མེད་དེ། ཕན་བྱེད་དགེ་བས་འཕངས་ནས་མི་རྫོགས་བྱེད་དགེ་བས་རྫོགས་པ་དང་མི་དགེ་བས་རྫོགས་པ་གཉིས། ཕན་བྱེད་མི་དགེ་བས་འཕངས་ནས་མི་རྫོགས་བྱེད་མི་དགེ་བས་རྫོགས་དང་དགེ་བས་རྫོགས་པ་གཉིས་ཏེ་མུ་བཞི་ཡོད་དོ། ནི་འཁོར་ལོས་སྒྱུར་རྒྱལ་ལྟ་བུ། མི་ཚེ་སྐྱིད་ཀྱི་སྐྱེ་བ་རྣམས་ཡིན་ནས་གཉིས་པ་ནི་མིར་སྐྱེས་ཏེ་ངལ་དུབ་ཀྱིས། མིར་སྐྱེས་ཏེ། ཨོ་ཡ་ད་ནི། ཇ་ཚ་རེད་དོ། ཇ། བཏུང་ཤེས་རོགས་རེད་པས། འོ་ན་ཞབས་ཕྱི་གཏོང་ཞིག་ཤུགས་ག་ཚོད་ཚར་འདུག་ཤུགས་ག་ཚོད་ཕྱིན་འདུག་ག 64། ཇ་ཚ་པོ་ཡོད་ན་བྲེལ་བ་མ་བྱེད་པ། ཨ་ནི་ཚ་གདུག་ཞེ་དྲག་ཚ་གི་རེད། ཇ་ཚ་པོ་ཞེ་པོ་ཅིག་བཏུང་ཨ་ནི་ཚ་གདུག་ཞེ་པོ་ཅིག་ཚ། ཇ་ཉར་དང་འགྲིག་རོགས། ཆུ་ཚོད་སོང་མི་འགྲོ། ཞིམ་པ་ལ་ཞིམ་པ་ལ་ཞིམ་པ་ལ། འདི་མི་དགེ། ཆང་མི་དགེ་གཅིག་དགོས་ཡིན། མོག་ཕལ་ཆེར་སྟོང་པ་ཡིན་པ་འདྲ་མགོ་ལ་བཞག་མཁན་དེ། ང་འདིའི་དྲན་སོང་། ཟླ་བ་འོག་ལ་ཐུག་པ་ཆད་སོང་། སེང་གེ་ཁ་ལ་ཉི་མ་ཤར་སོང་ཟེར་བ། འདི་གི། དེ་གས་ནི་མོག་མགོ་ལ་བཞག་མཁན་ཞིག་འདུག་དེ་ཉོ་བཞག་ཞིག་དང་ཆ་དེ་བར་འགྲོ་གི་རེད་ཝེ། ད་ཁོ་ཚེར་འདྲ་ཡང་ན་རྩེད་མོ་རྩེ་གི་རེད། རྩེད་མོ་རྩེ་གི་རེད། ཞེས་མོག་འདུག་མགོ་ལ་བཞག་བཞག་འདི་ནི། ཡ་ད་བྱས་ན་ངས་ཀློག་གི་ཀློག་གི་བྱས། འཕེན་བྱེད་དགེ་བས་འཕངས་ནས་རྫོགས་བྱེད་དགེ་བས་རྫོགས། དགེ་བས་རྫོགས་པ་གཉིས་ཏེ་མུ་བཞི་ཡོད། དང་པོ་ནི། འཁོར་ལོས་སྒྱུར་རྒྱལ་ལྟ་བུ་མི་ཚེ་སྐྱིད་ཀྱིས་སྐྱེ་བ་རྣམས་ཡིན། གཉིས་པ་ནི། མིར་སྐྱེས་ཏེ་སྡུག་བསྔལ། མིར་སྐྱེས་ཏེ་ངལ་དུབ་ཀྱིས་ཚེ་ཡོལ་བའི་དབུལ་པོ་ལྟ་བུ། གསུམ་པ་ནི། དམྱལ་བ་པ་ལྟ་བུ། བཞི་པ་ནི། རྒྱལ་དབང་ཡབ་སྲས་སོགས་ཀྱི་ཆིབས་རྟ་ཆིབས་དྲེལ་དང་གཟིམ་སྤྱིལ་ལྟ་བུ་ཡིན། གཞན་ཡང་། གཟིམ་སྤྱིལ་ལྟ་བུ་ཡིན། ཡང་གཞན་ལ་འབད་པ་འདྲ་ཞེས་ཚིག་ངན་གཅིག་ཙམ་སྨྲས་པའི་འབྲས་བུར་འབད་པས་སྐྱེ་བ་500ལེན་དགོས་བྱུང་བ་ལྟ་བུ། ལས་གཅིག་གིས་ལུས་དུ་མ་འཕེན་པ་དང་དེ་བཞིན་དུ་ལས་མང་པོས་ལུས་གཅིག་འཕེན་ཚུལ་སོགས་ཡོད། ལས་དེ་ལའང་མྱོང་བ་ངེས་པ་དང་མ་ངེས་པ། བྱས་ལ་བསགས་པ་དང་བྱས་ལ་མ་བསགས་པ། བསགས་ལ་མ་བྱས་པ་སོགས་དང་། མྱོང་ངེས་ཀྱི་ལས་ལའང་འབྲས་བུ་མྱོང་བའི་དུས་གསུམ་སྟེ། མཐོང་ཆོས་མྱོང་འགྱུར་ནི་ཞིང་དང་བསམ་པའི་ཁྱད་པར་གྱིས་ཚེ་འདི་ལ་བསགས་པའི་ལས་ཀྱི་འབྲས་བུ་ཚེ་འདི་ལ་མྱོང་བའོ། སྐྱེས་ནས་མྱོང་འགྱུར་ནི་ཚེ་གཉིས་པ་ལ་མྱོང་བའོ། ལན་གྲངས་གཞན་ལ་མྱོང་འགྱུར་ནི་ཚེ་གསུམ་པ་ཕན་ཆད་དུ་མྱོང་བ་ཡིན། འདི་དག་ཀྱང་ཞིབ་པར་ལམ་རིམ་ཆེ་ཆུང་སོགས་ལས་ཤེས་དགོས་གསུངས། གཉིས་པ། ལས་འབྲས་བྱེ་བྲག་ཏུ་བསམ་པ་ནི། དེ་ལྟར་མི་དགེ་བའི་འབྲས་བུ་མྱོང་བ་ལ་འཇིགས་ཤིང་སྐྲག་ནས། མི་དགེ་བཅུ་སྤོང་གི་ཁྲིམས་བསྲུང་། དགེ་བ་བཅུ་ཚུལ་བཞིན་དུ་བསྒྲུབས་ན་ཕྱི་མ་ངན་སོང་དུ་མི་ལྟུང་བ། ལྷ་མིའི་ལུས་རྟེན་ཙམ་པོ་བ་ཙམ་ཐོབ་པར་ནུས་ཀྱང་རང་རེས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ལ་དེ་ཙམ་གྱིས་མི་ཆོག་པར། མངོན་མཐོའི་རྟེན་ཁྱད་པར་བ་རྣམ་སྨིན་ཡོན་ཏན་བརྒྱད་ལྡན་ཞིག་ཐོབ་ན་ལམ་གོམས་པའི་ས་ཆོད་གཞན་དང་མི་འདྲ་བས། ངེས་པར་ཡོན་ཏན་བརྒྱད་ལྡན་གྱི་རྟེན་ཞིག་ཐོབ་དགོས། རྗེ་བཙུན་རྗེ་ཙོང་ཁ་པ་ཆེན་པོས་ལམ་མཆོག་སྒྲུབ་ལ་མཚན་ཉིད་ཙམ་ལ་མ་ཡིན་པར་ས་ཆོད་པ་དེ་མ་ཚང་བའི་རྒྱུ་ལ་ཅེས་གསུངས། དེས་ན་འདི་ལ་གསུམ། རྣམ་སྨིན་གྱི་ཡོན་ཏན། དེའི་བྱེད་ལས། དེའི་རྒྱུ་སྒྲུབ་པའོ། དང་པོ་ལ་བརྒྱད། ཚེ་རིང་བ། གཟུགས་བཟང་བ། རིགས་མཐོ་བ། དབང་ཕྱུག་ཆེ་བ། ཚིག་བཙུན་པ། དབང་ཆེ་བ། གྲགས་པ། སྐྱེས་པ་ཉིད་ཡིན་པ། ལུས་སེམས་སྟོབས་དང་ལྡན་པ་རྣམས་སོ། དེ་ཡང་དཔེར་ན་འཇིག་རྟེན་ན། ཞིང་གི་སོ་ནམ་ལེགས་པ་ལས་འབྲས་བུ་བཟང་པོ་འབྱུང་བ་བཞིན་དུ། རང་རེ་རྣམས་སྐྱེ་བ་སྔ་མའི་ལས་བཟང་པོའི་མཐུ་ལས་པ་ད་ལྟ་ལུས་ལོངས་སྤྱོད་ཚོགས་པ་གང་ཡང་མ་ལུས་ཙམ་འབྱུང་བ་ཡིན། འདི་ལུས་སྟོན་འབྲས་བྱུང་ཙམ་གྱིས་མི་ཕན་པར་ཕྱི་ལུས་སྟོན་ཐོག་གི་སོ་ནམ་ལ་བརྩོན་དགོས་པ་བཞིན་ནི། སྐྱེ་བ་ཕྱི་མ་ལ་ཇི་མི་སྙམ་པ་དང་ཕྱི་མ་ལ་བསམ་བློ་གཏོང་མཁན་ཡིན་ཡང་། འཇིག་རྟེན་འཇིག་སྟེ་བསྡད་པས་མི་ཕན་ཞིང་། མངོན་མཐོ་ཕལ་པ་ཙམ་གྱི་རྒྱུ་བསྒྲུབས་པས་ཀྱང་གང་ཡང་མི་འོང་བས། ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་ཞིག་ཐོབ་པའི་རྒྱུ་བསྒྲུབ་དགོས་ལ། དེ་ཡང་ཚེ་རིང་བ་གཟུགས་བཟང་བ་སོགས་རྣམ་སྨིན་ཡོན་ཏན་བརྒྱད་ལྡན་ཞིག་དགོས། གཉིས་པ་དེའི་བྱེད་ལས་ནི། ཡོན་ཏན་ཡིད་བྱེད་དང་པོའི་རང་གཞན་གྱི་དོན་དགེ་རྩ་ཡུན་རིང་དུ་སྒྲུབ་པའི་ཆོས་མཐར་ཕྱིན་པར་བྱེད་པ་གཅིག་གཉིས་པས་ནི་མཐོང་བ་ཙམ་གྱིས་གདུལ་བྱ་འདུ་བྱེད་པ་ཇོ་བོ་རྗེ་ལྟ་བུ་ཡིན། གསུམ་པས་རང་གིས་ཇི་ལྟར་གོ་བ་ལྟར་གཞན་གྱིས་ཉན་པ་དང་། བཞི་པ་དབང་ཕྱུག་ཆེ་བ་སྟེ། དཔལ་འབྱོར་ཆེ་ཞིང་འཁོར་མང་བས་ནི། སེམས་ཅན་རྣམས་ཐོག་མར་ཟང་ཟིང་གི་དབང་དུ་བསྡུས། མཐར་ཆོས་ཀྱིས་སྨིན་པར་བྱས་ཏེ་གཞན་དོན་རླབས་ཆེན་བྱེད་ནུས་པ་དང་། ལྔ་པས་ནི། གཞན་གྱིས་བདེན་པར་འཛིན་པར་བྱེད། དྲུག་པས་ནི་རྒྱལ་པོའི་བཀའ་ལྟར་བྱ་བ་ཐམས་ཅད་ཇི་ལྟར་བསྒོ་ལས་མི་འདའ་བར་མྱུར་དུ་སྒྲུབ་པ། བདུན་པས་ནི་འཁོར་གྱི་དབུས་སུ་མི་འཇིགས་ཤིང་དབེན་པ་གཅིག་པུར་གནས་དམ་པའི་ཆོས་སྒྲུབ་པ་སོགས་ལ་གེགས་དང་བར་ཆད་ཉུང་ལ། བརྒྱད་པས་ནི་ལུས་སྟོབས་ཆེ་བས་རྗེ་མི་ལ་ལྟར་དཀའ་སྤྱད་ཆེན་པོས་སྒྲུབ་དགོས་པའི་ཆོས་རྣམས་ཀྱང་དཀའ་སྤྱད་ཀྱིས་སྒྲུབ་པར་ནུས་ཤིང་སེམས་སྟོབས་ཆེ་བས། རང་གཞན་གྱི་དོན་གང་ལའང་མི་སྐྱོ་ཞིང་སྤྲོ་ཤུགས་ཆེ་ལ་བརྟན་པས་སོ་སོར་རྟོག་པའི་སྟོབས་ཐོབ་ནས་དངོས་གཞི་མྱུར་བར་བྱེད་པའི་རྒྱུ་བྱེད་པ་སོགས་འབྱུང་། གསུམ་པ་དེའི་རྒྱུ་སྒྲུབ་པ་ནི་ཆོས་བྱེད་པ་ལ་བ་དེ་དག་བྱུང་ན་ལེགས་མོད། དེ་འདྲ་ཨེ་ཡོང་སྙམ་ན་དེ་ངེས་པར་འོང་བ། དཔེར་ན་ཞིང་པ་ཚོས་སྟོན་ཁར་འབྲས་བུ་འོང་བ་ཤེས་ནས་དཔྱིད་དུས་ས་བོན་བཏབ་པས་སྟོན་ཁར་འབྲས་བུ་ངེས་པར་འོང་བ་ལྟར། རང་རེས་ཀྱང་ད་རེས་རྟེན་འདི་ལ་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་རྒྱུ་བསྒྲུབས་ནས་སྨོན་ལམ་རྣམ་དག་གིས་མཚམས་སྦྱར་ན། ཕྱི་མར་འབྲས་བུ་ངེས་པར་འོང་སྟེ་རྒྱུ་མ་ཚང་བ་མེད་པ་ལ་འབྲས་བུ་འབྱུང་བ་ཆོས་ཉིད་ཡིན་པས་སོ། དེ་ལ་བརྒྱད་ནི་ཚེ་རིང་བའི་རྒྱུ། ཚེ་རིང་བའི་རྒྱུ་ནི་སེམས་ཅན་ལ་གནོད་སེལ་དང་སྲོག་གཅོད་སྤོང་བ། ཚེ་ཐར་གཏོང་བ། ཉེ་བོ་འདུན་པ་ལྟ་བུ། སྲོག་བླུ་ཞིང་འཚེ་བ་ལས་ལྡོག་པ། ཟས་སྦྱིན་པ། བཙོན་ལས་འདོན་པ། ནད་པ་ལ་སྨན་སྟེར་ཞིང་ནད་གཡོག་བྱེད་པ་སོགས་སོ། གཟུགས་བཟང་བའི་རྒྱུའི་གཙོ་བོ་ནི་བཟོད་པ་སྒོམ་པ་ཡིན། གཞན་ཡང་རྟེན་ལ་མར་མེ་སེར་པོ་འབུལ་བ་དང་། རྟེན་གསུམ་པོ་གསར་བཞེངས་ངམ་རྙིང་པ་ཆག་གྲུམ་སོགས་ལ་ཉམས་གསོ་དང་། གསེར་དང་ཚོན་གྱིས་གསོ་བ། ན་བཟའ་དང་ན་བཟའ་གསར་པ་འབུལ་བ། གཞན་ཡང་གཞན་ལ་གོས་རྒྱན་སྟེར་བ། གོས་རྒྱན་གསར་པ་སྟེར་བ་སོགས་ཡིན། རིགས་མཐོ་བའི་རྒྱུ་ནི་སེམས་ཅན་གང་ཡིན་ཡང་ཡོན་ཏན་དང་རིགས་དང་ཚུལ་ཁྲིམས་ཤེས་རབ་འཁོར་གོས་སོགས་ཀྱིས་ཁེངས་སེམས་མི་བྱེད་པར་ང་རྒྱལ་དང་ཆེ་བའི་ང་རྒྱལ་ཐམས་ཅད་སྤངས་ཏེ་དམན་ས་བཟུང་། བླ་མ་སློབ་དཔོན་མཁན་པོ་དགེ་འདུན་སོགས་ཞིང་ཁྱད་པར་ཅན་རྣམས་ལ་ཤིན་ཏུ་གུས་པར་བྱེད་པ་དང་། རབ་བྱུང་ཚོས་རང་ལས་བསླབ་པ་རྒན་པ་རྣམས་ལ་གུས་ཤིང་བསླབ་པ་གཞོན་པས་ཡང་བསླབ་པ་ཕྱག་དང་བཀུར་སྟི་བྱེད་པ་རང་རྒྱུད་ཀྱི་བློ་ལ་གུས་པས་དང་དུ་ལེན་དགོས་པ། དགེ་སློང་གི་སྡོམ་པ་སྦྱོར་སྐབས་སུ་འབྱུང་བ་དེ་འོག་མ་རྣམས་ལ་ཡང་འདྲ་ཞིང་འདྲ་བ་ཡིན། སྤྲུལ་སྐུ་དང་ཆོས་མཛད་སོགས་ཀྱི་ལུགས་སྲོལ་ཡོད་ཀྱང་བསླབ་པ་རྒན་པ་ལ་བརྩི་ཞིང་གུས་པར་བྱ་དགོས་པ། སངས་རྒྱས་ཀྱི་སྐུ་དུས་ནས་ཡོད་པས་དེ་དག་ཚུལ་བཞིན་བྱེད་དགོས་པ། ད་ལྟ་གཞུང་སོགས་དགའ་ལྡན་ཕོ་བྲང་ཆེན་པོའི་ཆབ་སྲིད་ལ་ཡོངས་སུ་གྲགས་པའི་མི་ཆོས་གཙང་མ་16་ཅེས་པའི་ནང་དུའང་རྒན་གཞོན་བརྩི་འཇོག་གི་སྐུ་དུས་ནང་ཕ་མ་སོགས་བཀའ་དྲིན་ཆེ་བའི་ཡོན་ཏན་བྱིན་གྱིས་ཤིང་བསླབ་པ་སྲི་ཞུ་བྱེད་པ་དབུལ་ཕོངས་དང་ནད་པ་ཉམ་ཐག་ལ་ཕན་བཏགས་པ་སོགས་ཧ་ཅང་གནད་ཆེ་བ་མང་པོ་ཡོད། དེ་ལྟར་བྱུང་རྣམས་ཡུལ་སྤྱིའི་བདེ་སྐྱིད་ལ་ཕན་འདོད་པའི་སྔར་མཐུན་པ་སྤུན་བཞིའི་རྒན་གཞོན་གོ་རིམ་ལྟར་བཀུར་སྟི་བྱས་ཁྲིམས་སྲུང་བའི་ཀ་ཤིའི་ཡུལ་རྣམས་བདེ་སྐྱིད་ཤིན་ཏུ་ཆེ་བ་བཞིན་དུ་འདུལ་བ་ལུང་སོགས་ནས་གསུངས་པ་དེ་ལྟར་མཐུན་པ་རྣམ་བཞིའི་ལྟ་བུ་དུད་འགྲོས་ཀྱང་རྒན་གཞོན་བརྩི་འཇོག་བྱེད་པ་ལ། དེ་ལྟར་བྱུང་རྣམས་ངེད་ཅག་རབ་བྱུང་དུ་རབ་ཏུ་བྱུང་བ་སོགས་པ་ཆོས་པ་ཚོས་དེ་ལྟར་བྱ་དགོས་པ་ལྟ་ཅི་སྨོས། བདེ་སྐྱིད་ལྷག་པར་དུ་འབྱུང་གསུམ་པོ་ལོངས་སྤྱོད་འབྱུང་བའི་རྒྱུ་ནི་དེ་གསུམ་ལ་བ་ཚོན་དང་མ་ན་བཟའ་གསར་པ་མེད་པར་སློང་བ་ལ། བཟའ་བཏུང་རྒྱན་གོས་སོགས་བྱིན་ཞིང་། མི་སློང་ཡང་ཕན་འདོགས་བགྱིས་ཤིང་ལ་བ་ཡོན་ཏན་གྱི་ཞིང་སྡུག་བསྔལ་གྱིས་མནར་བ་རྣམས་ལ་ཡར་མཆོད་མར་སྦྱིན་གང་ནུས་བྱེད་པའོ། ཚིག་བཙུན་པའི་རྒྱུ་ནི་ངག་བག་དང་ལྡན་པར་བྱས་ཏེ་ངག་མི་དགེ་བ་རྣམས་ནན་ཏན་དུ་སྤོང་བ་དང་། དབང་ཆེ་བའི་རྒྱུ་ནི་མཁན་སློབ་དང་དཀོན་མཆོག་ཕ་མ་སོགས་ཞིང་ཁྱད་པར་ཅན་དང་རང་ལས་རྒན་པ་སོགས་ལ་གུས་ཤིང་མཆོད་པ་དང་རང་ལ་ཡོན་ཏན་སྣ་ཚོགས་འབྱུང་བ་སྨོན་ལམ་འདེབས་པ་སོགས་སོ། སྐྱེས་པ་ཉིད་ཀྱི་རྒྱུ་ནི་མི་སྐྱེས་པའི་རྟེན་ལ་དབང་བ། བུད་མེད་ཡིན་དགོས་ལ་མེད་པ་ལུས་ལ་ཉེས་དམིགས་སོགས་དང་སྐྱེ་བ་འདི་ལྟ་བུ་མ་བླངས་ན། ཅི་མ་རུང་སྙམ་དུ་འདི་ལ་ཡིད་འབྱུང་བ་དང་བུད་མེད་ཀྱི་ལུས་འདོད་པ་ལ་འདུན་པ་རྣམས་ལྡོག་པ་དང་། ཡེ་ཤེས་བླ་མ་འོད་ཀྱིས་ལྡོག་དེ་བཞིན་སྨོན་ལམ་སྒྲོག་འགྲེལ་དུ་དབང་པོ་བཞི་དང་འཇམ་དབྱངས་ལ་བདག་ནི་གུས་པས་ཕྱག་འཚལ་ལོ་ཞེས་ཕྱག་འཚལ་ཆེན་པོ་དེ་དག་གི་མཚན་བརྗོད་པ་ཡུལ་གཉན་པོ་ལ་ངན་སྨྲས་མི་བྱེད་པ། ཕོངས་པར་སྤྱོད་པ་ལས་ཐར་བར་བྱེད་པ་སོགས་སོ། དང་། སྔར་ད་བཅོམ་ལྡན་འདས་ཕེབས་པའི་སྐབས་ཡིན་ནའི་འདྲ། གང་ལྟར་རྒྱ་གར་འཕགས་པའི་ཡུལ་ལ་ཡ་སྤྱིར་བཏང་ཕོ་ལུས་འདི་ཏོག་ཙམ་ག་ཟེར་རེད་བོད་སྐད་མཐོང་ཆེ་བྱས་རེད། མོ་ལུས་ལ་ཡ་ཨིན་ཏོག་ཙམ་ཞིག་དམན་པ་ཞིག་དང་འདྲ་ཡོང་གི་ཡོད་རེད་བ། ས་དེའི་ཚེ་དེ་དུས་ཀྱི་སྤྱི་ཚོགས་དང་བསྟུན་ནས་ཡོང་དུས་ད་དེ་འདི་ཞིག་གསུང་གི་ཡོད་རེད། རང་། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་འདིར་འདིར་འཐུང་གི་ཡོད་རེད་ད། ཕལ་ཆེར་ལོ་ཁྲི་ཕྲག་མང་པོའི་གོང་ལ་ཡང་འཛམ་བུ་གླིང་འདི་སྒང་ལ་ཨ་ནི་མི་གྲངས་ཉུང་ཉུང་རེད་ལ། ཨ་ནི་ཁོ་ཁྱིམ་བཟོ་འདྲ་ཞིག་ད་ཅིག་ཉུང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 ་ཞིག་འདུག་ད། ཕ་མ་རུ་འདུག་ཕ་མ་སྤུ་གུ་ཅིག་འདུག་བསྡད་བསྡད་ཞིག་མ་གཏོགས་གཞན་ཞིབ་ཞིབ་རང་དེ་སྐད་རྒྱ་ཆེན་པོ་གི་མེད་པ་ཡིན་དུས་ཙང་ནས་འགོ་དཔོན་ཟེར་ཡག་གི་སྐད་ཆ་ཡོད་མ་རེད། དེ་ནས་ག་ལེ་ག་ལེ་ལ་ཡ་མི་གྲངས་དེ་ཡར་འཕེལ། ཨ་ནི་སོ་ནམ་གྱི་ལག་ལེན་དེ་དར། དེ་བྱས་ཡོང་དུས་ཨ་ནི་ངའི་ས་ཅིག་ཁོའི་ས་ཟེར་ཡག་སོགས་དེ་འདྲའི་བྱས་ནས་བདག་གིར་འཛིན་ཡག་བདག་གི་བའི་ཡོ་བྱད་རུ་མང་དུ་མང་དུ་ཕྱིན་ཡོང་དུས་ཨ་ནི་གཅིག་གཅིག་རྐུ་མ་རྐུ་ཡག་སོགས་སོགས་རུ་ཅིག་འཕྲོག་ཡག་ཟེར་སོགས་རུ་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་དཔོན་ཟེར་ཡག་སྐད་ཆ་དེ་གཞི་ནས་ཕལ་ཆེར་བྱུང་བ་རེད། འགོ་དཔོན་ཟེར་ཡག་དེ། དེ་དུས་ཤེས་ཡོན་ཡོད་མ་རེད། ཤེས་ཡོན་མེད་པ་ཡིན་དུས་ཙང་ནས་འགོ་དཔོན་བྱེད་པ་ལ་ལུས་ཀྱི་སྟོབས་ཡོད་དེ་ངེས་ཅིག་དཔེར་ན་དུད་འགྲོ། སྤྱི་ཚོགས་རུ་བརྟེན་དེ་ངེས་དུད་འགྲོ་དེ་ཚོའི་འགོ་ཁྲིད་མཁན་དེ་མི་ཞིག་ཁྱུ་མཆོག་ཟེར་ནས་ཁྱུ་ཡི་མཆོག་ཟེར་ནས་བཤད་ཤེས་ཀྱི་འདུག་བ། ཡོད་རེད་བ། ང་ཚོ་བཤད་ན་དེ་ཙང་བ་ད་ཁོ་གཟུགས་པོ་སྟོབས་ཆེ་ཡོད་དེ་ངེས་དེ་གིས་ད་འགོ་ཁྲིད་ཡག་ཅིག་ད་འདི་ཁོ་རང་རང་བཞིན་གྱི་ལུས་ཀྱི་གྲུབ་ཆའི་སྟེང་ནས་སྐྱེས་པ་ཚོ་ལུས་ཏོག་ཙམ་སྟོབས་ཆེ་བཟོ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཕོས་དབང་བསྒྱུར་ཡག་གི་འགོ་དེ་འདུག་ཚུགས་པའི་བཟོ་འདྲ་ཅིག་རེད་ཤག་སྤྱི་ཚོགས་ནང་དེ་འདྲ་བྱས་པ་ཡིན་དུས་ཙང་ནས་ཁོའི་ཤུགས་རྐྱེན་འདི་ཆོས་ཕྱོགས་ནང་ལོགས་ལ་འདུག་ཕར་སླེབས་བསྡད་མཁན་ཅིག་ད་ཆོས་ཕྱོགས་ནང་གསེས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་ཕ་དགེ་སློང་མ་ཟེར་ནས་ཕོ་མོ་ཐོབ་ཐང་འདྲ་མཉམ་གནང་འདུག་བ། ད་ཅིག་གྲལ་འཁོད་པའི་བཟོ་འདྲ་དེ་ཚོའི་ཁ་ཐུག་ལ་ཡང་ཅིག་བསླབ་པ་རྒན་གཞོན་བརྩི་ཡག་བཟོ་འདྲ་བྱས་ཙང་ནས་དགེ་སློང་ཡང་བསླབ་པ་གཞོན་པ་ཡིན་ནའི་དགེ་སློང་ལྟག་ལ་བཞག་བཟོ་འདྲ། དགེ་སློང་མ་ཚོ་གཞུག་གུ་ཞུ་ཡག་བཟོ་འདྲ་དེ་ཚོ་ཁོ་སྤྱི་ཚོགས་ཀྱི་གནས་སྟངས་དང་བསྟུན་ནས་གསུངས་བཞག་པ་ཞིག་ཏན་ཏན་རེད་ཤག་ད་དེ་ནས་རིམ་པས་རིམ་པས་ཀྱི་མིའི་སྤྱི་ཚོགས་ནང་ལོགས་ལ་ཡང་ཤེས་ཡོན་ད་ཨ་ནི་དོ་སྣང་ཤེས་ཡོན་ཟེར་ཞིག་ད་གསར་པ་ཞིག་ཚུགས་བྱས། ཨ་ནི་འདི་ཕལ་ཆེར་ཕོ་མོ་འདྲ་མཉམ་ཡོང་ཡག་ཅིག་ག་ལ་གང་འཚམ་བྱས་ཡོད་རེད། ད་ལྟ་ཤེས་ཡོན་གྱི་ཐོག་ནས་འཇོན་ཐང་ཡོད་པ་དང་རྣམ་དཔྱོད་ཡོད་པ་ཆགས་ཡོང་དུས་ཙང་ནས་ཨ་ནི་ལུང་པའི་འགོ་ཁྲིད་བཟོ་འདྲ་ཡུལ་གྱི་འགོ་ཁྲིད་བྱེད་ཡག་བཟོ་འདྲ་ཁོ་ཡོང་བསྡད་ཀྱི་འདུག་ག་ད་དུས་རབས་གསར་པའི་ནང་ལ་བུད་མེད་དེ་འདྲའི་གི་ད་གང་ལྟར་ག་སོག་རེད། མི་མང་འགོ་ཁྲིད་བྱ་ཡག་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་དུས་ཚོད་དང་འབྱུང་འགྱུར་མ་འོངས་པ་ལ་ཡང་ཨ་ནི་འདི་ཕོ་མོ་འདྲ་མཉམ་བཟོ་མཁན་གྱི་ཤེས་ཡོན་ཡོད་པ་གཅིག་པོ་གིས་མི་འདང་བར་གང་ལྟར་བྱམས་བརྩེ་ད་ཡར་རྒྱས་གཏོང་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་བ། བྱམས་བརྩེ་ཡར་རྒྱས་གཏོང་ཡག་གི་ཨ་ནི་ལས་ཀའི་ཐོག་ལ་ཡང་བུད་མེད་ཀྱི་ལུས་ཀྱི་གྲུབ་ཆའི་སྟེང་ནས་གཞན་སྡུག་བསྔལ་གྱིས་མནར་བ་ལ་ཅིག་མི་བཟོད་པའི་བློ་དེ་བུད་མེད་ཕལ་ཆེར་ཤུགས་ཆེ་ཡོད་རེད། འདི་ཡང་ཚན་རིག་པ་དེ་འདྲ་གིས་བརྟག་དཔྱད་བྱས་ཡོང་དུས་དེ་ཤེས་ཀྱི་འདུག་བ། དཔེར་ན། གཅིག་གི་ག་སོག་རེད། བོད་ཀྱི་པར་དེ་འདྲས། ཨ་ནི་མི་ཞེ་དྲག་སྡུག་བསྔལ་ཞེ་པོ་ཅིག་གིས་ད་མནར་བསྡད་མཁན་གྱི་པར་དེ་འདྲ་འདུག་བསྟན་ཡོང་དུས་ཙ་ནས། བུད་མེད་ཅིག་དང་སྐྱེས་པ་ཅིག་གི་པར་དེ་འདུག་བལྟས་ཡོང་དུས། ལུས་པོའི་ནང་ནས་ཅིག་དཔེར་ན་སྙིང་གཡུག་ཡག་གིས་མཚོན་པའི་ཅིག་བོད་ཀྱི་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་དེ་བུད་མེད་དེ་ཤུགས་ཆེ་ཡོང་བསྡད་པ་ཅིག་ང་ཚོ་ལོ་རྒྱུས་ནང་བལྟས་ནས་ཤེས་པ་འདུག་བ། ཅིག་ད་མི་དཔེ་མང་པོ་གསོད་མཁན་གྱི་དཔའ་བོ་ཟེར་དུས་འདྲ་དེ་མང་ཆེ་སྐྱེས་པ་རེད་འདུག་བ། སྤྱིར་བཏང་ང་ཚོ་ད་དཔེར་ན་ཤན་པའི་བཟོ་འདྲ་དེ་ཚོ་གྲས་མང་ཆེ་སྐྱེས་པ་ཡོང་བསྡད་ཀྱི་འདུག་བ། ཨ་ནི་ཅིག་སྨན་ཁང་ནང་ལ་ཡང་ཅིག་ནད་པ་ལ་ཅིག་གཡོག་རྒྱག་ཡག་སོགས་དེ་ཚོ་གྲས་ཡང་མང་ཆེ་ཞིག་བུད་མེད་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཁོ་ལུས་ཀྱི་གྲུབ་ཆ་ཆོས་སྐད་ཆ་ག་གེ་ཡོད་མ་རེད། ལུས་ཀྱི་གྲུབ་ཆའི་ཆ་ནས་ཨ་ནི་བུད་མེད་ཀྱིས་ཨ་ནི་མངལ་དུ་དཔེར་ན་རང་གི་བུ་དེ་ཟླ་བ་ཁ་ཤས་རིང་ལ་ཟླ་བ་9 ཟླ་9 50་ཟེར་གྱི་ཡོད་རེད། དེ་ཉར། ཨ་ནི་བཙས་ཚར་བའི་རྗེས་ལ་ཁོ་རང་བཞིན་ལྷན་སྐྱེས་ཀྱི་ཅིག་ད་ནུ་མ་ནུ་ཞོ་ཐོན་བསྡད་ཡག་ཅིག་དང་དེ་འདྲ་གི་ཐོག་ནས་དཔེ་ད་བདག་པོ་རྒྱག་ཡག་ཅིག་གིས་མི་ཙམ་དུ་མ་ཟད་པའི་ཁྱི་དང་བྱ་དང་བྱིའུ་དེ་ཚོ་གྲས་མང་པོ་ཅིག་མ་དེ་སྤུ་གུ་དེ་རང་མགོ་མ་ཐོན་བར་དུ་ཞེ་པོ་ཅིག་ལྟ་གི་འདུག་བ། ས་དེ་ཁོ་རང་བཞིན་གྱི་ལུས་ཀྱི་གྲུབ་ཆའི་སྟེང་ནས་འགྲོ་བསྡད་ཡག་ཅིག་ དེ་འདྲ་ཡིན་དུས་ཙང་ནས་གཞན་ལ་བརྩེ་བ་བྱེད་ཡ། གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་དེ་བུད་མེད་ལ་ཤུགས་ཆེ་ཡོད་པ་བཟོ་འདྲ་ཅིག་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བྱམས་བརྩེ་ཡར་རྒྱས་གཏོང་ཡག་གི་ལས་ཀ་དམིགས་བསལ་དང་ང་ཚོ་ནུས་པ་རུ་སྐྱེད་དགོས་ཀྱི་ཟེར་དུས་ཙང་ནས་བུད་མེད་ཚོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། ས་འདི་འདྲ་ཡིན་ཙང་མ་འོངས་པ་ལ་ཡང་གལ་སྲིད་ཅིག་ཏཱ་ལའི་བླ་མའི་ཡང་སྲིད་མུ་མཐུད་ནས་ཏཱ་ལའི་བླ་མའི་སྒྲིག་འཛུགས་རུ་ཡོད་པ་ཅིག་དང་གནས་དགོས་ཡ་ཅིག་དང་མུ་མཐུད་ནས་ཡང་སྲིད་ཡོང་ཡ་བཟོ་འདྲ་ཆགས་པ་ཡིན་ན་བུད་མེད་ཀྱི་སྡིངས་ཆ་ཡོང་སྲིད་ཀྱི་རེད་ཟེར་ནས་ངས་ཟེར་ཡ་དེ་ང་ད་ག་རྩེད་མོ་རྩེ་ནས་བཤད་ཀྱི་ཡོད་པ་རེད། ད་རྒྱུ་མཚན་ཕྲན་བུ་ཡོད་ད། ཨོ་དེ་ང་རང་ཚོ་བོད་པའི་ལོ་རྒྱུས་ནང་ཆ་བཞག་ནས་བསམ་སྡིངས་རྡོ་རྗེ་ཕག་མོ་ལྟ་བུས་མཚོན་པའི་ཨོ་ད་པའི་ག་སོང་སྐྱེ་ཕྲེང་པའི་མཐོ་པོ་ཞེ་དྲག་བརྩི་ཡ་དེ་འདྲའི་ནང་ལ་ད་བུད་མེད་ཡོད་རེད་པ། དེ་འདྲ་འདུག་བ། དོན་གྱི་བདག་པོ་བཅོམ་ལྡན་འདས་རེད། ཨ་ནི་ཁོང་གིས་དགེ་སློང་ཕ་དགེ་སློང་མ་ཟེར་ནས་གང་ལྟར་ཐོབ་ཐང་འདྲ་མཉམ་གནང་འདུག་བ། དེ་ཡང་ནམ་རྒྱུན་ད་དེ་རིང་ཁ་སང་རྒྱ་ནག་གཞུང་གིས་ཞེ་དྲག་བཤད་ཀྱི་འདུག་བ། ནི་ཏཱ་ལའི་བླ་མའི་ཨ་ནི་པའི་ཡང་སྲིད་ཡོང་གི་མེད་ཟེར་བཟོ་འདྲ། ཨ་ནི་ཡང་སྲིད་པའི་བུད་མེད་ཡོང་གི་རེད་ཟེར་ཚུལ་འདྲ་དེ་པའི་འོས་སུ་མ་ཤེས་པ་རེད། ཆོས་དང་འགལ་རེད་ཟེར་ནས་བཤད་ཀྱི་འདུག་བ། ད་འདི་རང་ད་ཡང་གད་མོ་ཤོར་བཟོ་འདྲ་ཅིག་རེད། ཟེར་ངས་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། ཨ་ནི་གུང་ཁྲན་ཏང་གིས་ཨ་ནི་ཏཱ་ལའི་བླ་མའི་ཡང་སྲིད་སྐོར་ལ་ཡ་ཅིག་ཇུས་གཏོགས་བྱེད་ཀྱི་ཡིན་ན། ཨ་ནི་སྔོན་ལ་ལོ་རྒྱུས་ཀྱི་ནང་ལ་ཡ་ཨ་ནི་བོད་ཀྱི་བླ་ཆེན་དེ་འདྲས་ལ་ཡ་རྒྱ་ནག་གོང་མས་ཅིག་བོད་ཀྱི་ཐེ་གཏོགས་བྱས་ཡ་དེ་འདྲས་བྱུང་ཡོད་རེད། དེའི་གནས་སྐབས་ལ་ཡ་གོང་མ་ཡང་ནང་པ་རེད། སྐྱེ་བ་སྔ་ཕྱི་ཁས་བླངས་ཀྱི་ཡོད་རེད། ཨ་ནི་མཆོད་ཡོན་སྦྱིན་བདག་བྱས་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། ད་ཨ་འདི་ད་ཆོས་ཁས་མ་བླངས་མཁན་ཅིག་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཆོས་ཁས་བླངས་མཁན་གྱི་མིས་བྱས་པ་དེ་ནང་བཞིན་ཅིག་ཆོས་ཁས་མི་ལེན་མཁན་གྱིས་བྱས་ཟེར་མཁན་དེ་ཁོ་འོས་པོ་ཟེར་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ངས་རྩེད་མོ་རྩེ་བྱས་སྔོན་ལ་ཨ་ནི་གུང་ཁྲན་ཏང་གིས་ཨ་ནི་སྐྱེ་བ་སྔ་ཕྱིའི་ཨ་ནི་ལྟ་གྲུབ་དེ་ཁས་བླངས་དགོས་རེད། འདི་ཁས་བླངས་པའི་ཐོག་ནས་སྔོན་ལ་ཡང་མའོ་ཙེ་ཏུང་གི་ཡང་སྲིད་ངོས་འཛིན་བྱེད་དགོས་རེད་ཟེར་གྱི་ཡོད། དེའི་གཞུག་གུ་ཏེང་ཞའོ་ཕིང་གི་ཡང་སྲིད་ངོས་འཛིན་བྱེད་དགོས་རེད། དེ་ནས་ཨ་ནི་ཏཱ་ལའི་བླ་མའི་ཡང་སྲིད་སྐོར་ལ་ཇུས་གཏོགས་བྱས་ན་འོས་པ་རེད་ཟེར་ངས་དེ་བཤད་བསྡད་ཀྱི་ཡོད། འདུག་ག་ཡ་དེ་འདྲ་རེད་ཤག་ཟེར་སོང་། ངས་དེ་དེ་ནས་འཕྲོས་ནས་ད་གང་ལྟར་ཡང་ཅིག་ང་ཚོ་ཡང་ཅིག་བུད་མེད་ཟེར་ནས་དམན་ས་ཅིག་བརྩིས་འདི་ཡང་ཕལ་ཆེར་མ་རེད། རེད་བ། ཡང་ཕར་མཐར་ལྷུང་། དེང་སང་ཡང་ཅིག་བུད་མེད་ཀྱི་ཐོབ་ཐང་རྩོད་མཁན་དེ་ཚོའི་གྲས་ཀྱིས་སངས་རྒྱས་བཅོམ་ལྡན་འདས་སྐྱེས་པ་ལ་འཁྲུངས་པ་དེའི་ཏོག་ཙམ་ཡིད་མ་རངས་པའི་བཟོ་འདྲ་ཕལ་ཆེར་ཡོང་སྲིད་པའི་བཟོ་འདྲ་འདུག་དེ་ཡང་ཧ་ཅང་ཐལ་རེད་བ། འདི་འདྲ་རེད་ཤག་འོ་དེ་འདྲ་རེད་ཤག་ད། བདག་ནི་གུས་པས་ཕྱག་འཚལ་ཟེར། ཕོ་དབང་སྤྱོད་པ་ལས་ཐར་བ། ལུས་སེམས་སྟོབས་ཆེ་བའི་རྒྱུ་ནི་གཞན་གྱི་ལུས་དང་བསམ་པ་སོགས་ཀྱིས་མི་ནུས་ཤིང་མི་ལྕོགས་པའི་ལས་རྣམས་རང་གིས་སྒྲུབ་པ་དང་གཞན་གྱི་གྲོགས་བྱེད་ཅིང་གཞན་ལ་རྡུང་རྡེག་མི་བྱེད་པ། བཟའ་བཏུང་སྟེར་བ་སོགས་བྱས་པ་ཡིན་ན་དེ་ཡང་ཡོན་ཏན་བརྒྱད་ལྡན་གྱི་རྟེན་ཏེ། དགེ་བའི་སྣོད་དུ་གྱུར་པའི་སྨོན་ལམ་བཏབ་ན་ཇོ་བོ་ཆེན་པོ་སོགས་དང་སྔོན་གྱི་ཆོས་རྒྱལ་གོང་མ་རྣམས་ལྟར་འབྱུང་ཞིང་། སྨོན་ལམ་བཟང་པོ་མ་བྱུང་བར་མི་དགེ་བའི་རྟེན་དུ་གྱུར་ན། ཐ་མི་རྒྱལ་ཁབ་ཀྱི་རྒྱལ་པོ་ལྟར་རྣམ་སྨིན་བརྒྱད་ལྡན་གྱི་ལུས་དེ་འདྲ་ཐོབ་པ་ཀྱང་དེས་མི་དགེ་བ་སྟོབས་ཆེན་སྒྲུབ་པ་ཡོད་པས། དེ་ལྟར་མ་སོང་བར་དགེ་བའི་རྟེན་དུ་འགྱུར་བའི་སྨོན་ལམ་ནན་ཏན་བྱེད་པ་གལ་ཆེ། དེས་ན་མི་རྟག་པའི་ཆོས་སྐོར་སོགས་ཀྱང་ཐོག་མཐའ་བར་གསུམ་གལ་ཆེ་མོད། སྐྱེས་བུ་ཆུང་ངུའི་སྐབས་འདིར་ཉམས་ལེན་གྱི་མཐིལ་དངོས་གཞི་ལྟ་བུ་ནི། ལས་འབྲས་ལ་བླང་དོར་བྱེད་པ། ལག་ལེན་བྱེད་པ་འདི་ཡིན་གསུངས། གསུམ་པ་ལས་འབྲས་བསམ་ནས་འཇུག་ལྡོག་བྱ་ཚུལ་ལ་གཉིས། སྤྱིར་བསྟན་པ་དང་ཁྱད་པར་དུ། ད་ངས་ལ་འདི་ན་མི་འདུག་གས། ཞྭ་དམར་ལམ་རིམ་གྱི། དེ། ག་རེ། དཀར་པོའི་ལས་འབྲས་བསམ་ཟེར་དེ་བས། ག་རེ། འོ་ད་དེ། དཀར་པོའི་ལས་འབྲས། གཉིས་པ་དཀར་པོའི་ལས་འབྲས་བསམ་པ་ལ་གཉིས་ལས། ལས་འབྲས་དཀར་པོའི་ལས་འབྲས་བསམ་པ་ལ་གཉིས་ལས། དང་པོ་དཀར་པོའི་ལས་ནི་སྲོག་གཅོད་སྤོང་བའི་ལས་ལམ་ལ་མཚོན་ན། ཁྱིམ་པ་ཕལ་པ་ཞིག་ལ་འགྲུལ་པ་གལ་ཆེན་ཞིག་སླེབས་ཏེ་ལུག་གསོད་དགོས་བྱུང་སྐབས་ཁོའི་བསམ་པར་དུད་འགྲོ་གཉོམ་ཆུང་བླང་དོར་གང་ཡང་མི་ཤེས་པའི་མགོན་མེད་སྐྱབས་མེད་འདི་ཚོ་སྙིང་རེ་རྗེ། འདི་དང་ངེད་གཉིས་ལུས་ཀྱི་ཆ་ཚུལ་མི་འདྲ་ཡང་སྲོག་ལ་གཅེས་པ་འདྲ་བར་འདུག་མི་ཡི་ངོས་འཛིན་ཙམ་གྱི་ཆེད་དུ་རྣམ་སྨིན་མི་བཟད་པར་འབྱིན་པའི་ལས་ངན་སོགས་ག་ལ་རུང་སྙམ་པའི་ཞེ་སྡང་མེད་པ་དང་། སྡིག་པ་སྤོང་འདོད་ཀྱིས་ཀུན་ནས་བསླངས་ཏེ་གནོད་འཚེ་སྤོང་བར་བརྩོན་པ་དང་གསོད་པ་སྤོང་བར་ཐག་བཅད་པ་ན་ལས་ལམ་རྫོགས་པ་ཡིན་ཏེ། དེ་བཞིན་དུ་རྐུ་འཕྲོག་བྱེད་དགོས་དང་ཐུག་ན་ནོར་འདི་བསགས་བསྲུང་བརླག་པའི་སྡུག་བསྔལ་སོགས་ཕུང་ཁྲོལ་གྱི་གཞི་ཡིན་པས་དེའི་ཕྱིར་དུ་ངན་འགྲོའི་རྒྱུ་རུ་གྱུར་པའི་བྱ་བ་ངན་པ་བྱེད་མི་རུང་ངོ་སྙམ་པས་མ་ཆགས་པ་སོགས་ཀྱི་དམིགས་པ་ནང་དུ་ལས་དེ་སྤོང་བར་བརྩོན་ཞིང་སྤོང་བར་ཐག་བཅད་པ་མ་བྱས་ན་སྤོང་བའི་ལས་ལམ་དུ་འཇོག་པ་སོགས། གཞན་རྣམས་ལའང་རིགས་འགྲེའོ། སོ་ཐར་རིགས་བརྒྱད་གང་རུང་གི་སྡོམ་པ་དང་ལྡན་པ་རྣམས་སྲོག་གཅོད་མི་བྱེད་ཀ་མེད་ཀྱི་རྐྱེན་དུ་ཐུག་ཚེ་ང་དགེ་སློང་ཞིག་གིས་དེ་འདྲ་བྱེད་མི་རུང་ཟེར་བ་འདོད་པའི་ལུས་ངག་གི་རྣམ་འགྱུར་གྱིས་མི་སྡོམ་པ་དང་ལྡན་པ་སྤོང་ནུས་ལ། སྐབས་གཞན་དུ་དེ་ལྟར་བྱེད་མི་ནུས་ཀྱང་། དང་པོ་ཁས་བླངས་པ་ནས་བཟུང་གཏོང་རྒྱུ་མ་བྱུང་གི་བར་དུ་གཏོང་རྒྱུ་མ་བྱུང་གི་བར་དུ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཐམས་ཅད་དུ་སྤང་བྱ་དུ་ཡོད་ཀྱི་གྲངས་དང་མཉམ་པའི་བསོད་ནམས་རྒྱུན་མི་འཆད་པར་འབྱུང་བ་ཡིན། གནད་འདི་ལེགས་པར་གོ་ན། རང་ནུས་དང་བསྟུན་པའི་སྡོམ་པ་གང་ཡང་རུང་བ་བླངས་ཤིང་བསྲུང་བ་ལ་སྤྲོ་ཤུགས་ཆེན་པོ་འབྱུང་། རྫས་ལས་བྱུང་བའི་བསོད་ནམས་ཏིལ་གྱི་ནང་ཚན་ཕྱོགས་བཞིའི་དགེ་འདུན་ལ་ཀུན་དགའ་ར་བ་འབུལ་བ་དང་གཙུག་ལག་ཁང་བརྩིགས་པ་སོགས་བསོད་ནམས་རྒྱུན་ཆགས་སུ་འཕེལ་བའི་དགེ་རྩ་བསྡུས་པའི་སྒོ་ནས་གཞན། དགེ་རྩ་བསྡུས་པའི་སྒོ་གཞན་ཡང་མང་། འབྲས་བུ་གསུམ་ལས་རྣམ་སྨིན་ནི་དགེ་བའི་ལས་རྣམས་བཅུ། ཆུང་ངུས་མི་དགེ་འབྲིང་གིས་འདོད་ལྷ། ཆེན་པོས་ཁམས་གོང་མ་གཉིས་ཀྱི་ལྷར་སྐྱེ་བ་དང་རྒྱུ་མཐུན་དང་བདག་འབྲས་ནི། སྲོག་གཅོད་སྤོང་བའི་ལས་ཀྱིས་མིར་སྐྱེ་དུས་ཚེ་རིང་ཞིང་ནད་མེད་པ་དང་བཟའ་བཏུང་དང་སྨན་སོགས་མཐུ་ཆེ་ཞིང་ནད་མི་སྐྱེད་པ་སོགས་སྔར་བྱས་པ་ལས་ལྡོག་སྟེ་མ་བྱིན་ལེན་སྤོང་བ་སོགས་གཞན་རྣམས་ལའང་བྱ་དགོས། དེ་ལྟར་ལས་དཀར་ནག་གི་རྒྱུ་འབྲས་རྣམས་ལ་ཡིད་ཆེས་རྣལ་མ་ཞིག་སྐྱེས་ན་ཆོས་ཐམས་ཅད་ཀྱི་གཞི་རྩ་བ་ཚུགས་པ་གཞིའམ་རྩ་བ་ཚུགས་པ་ཡིན་ལ། ལས་འབྲས་ཀྱི་གནས་ལ་ཡིད་ཆེས་མེད་ཕྱིན། ཐེག་པ་ཆེ་ཆུང་དང་མདོ་སྔགས་དང་རྒྱུད་སྡེ་བཞིས་བསྡུས་པའི་ཆོས་གང་ལའང་ངེས་པ་རྙེད་པ་གཏན་མི་སྲིད་པས་ན། དེ་ལྟ་བུའི་ཡིད་ཆེས་སྐྱེ་བའི་རྒྱུ་རུ་བསགས་སྦྱང་དང་སྨོན་ལམ། བླ་མ་ལ་གསོལ་འདེབས་སོགས་རྒྱུ་ཚོགས་ལ་འབད་ཅིང་ཁྲིད་དམིགས་རྒྱུན་མི་ཆད་དུ་བསྐྱང་བའོ། འདིར་བཀོད་པ་རྣམས་ཀྱི་ལྡེ་མིག་བྱ་སྟེ། བཅོམ་ལྡན་འདས་ཀྱི་གསུང་རབ་རྣམས་སུ་ལས་འབྲས་ཀྱི་རྣམ་གཞག་རྒྱ་ཆེར་བསྟན་པ་ལའང་ཡུན་རིང་འདྲིས་པར་བྱ་བ་ཤིན་ཏུ་གལ་ཆེ། རང་ཅག་མ་བརྟགས་མ་དཔྱད་པའི་དུས་སུ་དཀོན་མཆོག་དང་ལས་འབྲས་ལ་ཡིད་ཆེས་ཡོད་སྙམ་པ་འབྱུང་མོད། ཞིབ་ཏུ་བརྟགས་ན་ལས་འབྲས་བདེན་པར་ཡིད་ཆེས་པ་ཕར་ཞོག་བདེན་ནམ་སྙམ་པའི་ཐེ་ཚོམ་ཙམ་ཡང་དཀའ། དེའི་རྒྱུ་མཚན་རྒྱལ་སྲས་པོ་ཏོ་བས། དབུས་ཀྱི་རྒྱལ་བ་དང་སྟོད་ལུང་པ་གཉིས། མི་ཤ་དང་ནོར་ཤ་ཆགས་ཏེ་འཁོན་ཆེ་བས། ཆེ་བས་ཕོད། ལ་ལ་སྦྲུལ་བྱས་ན་འགྲོ་མི་ནུས། ནན་ཏན་གལ་ཆེའི་དུས་མཚན་གྲོས་བྱེད་དེ། གཉིས་ཀས་ཟོན་བྱས་པས་དགྲ་མེད་སྐབས་ཀྱང་ཡོད་མོད། དགྲ་བྱུང་ན་སྐད་ཆེ་ཡི་ཐོག་པས་མི་འགྲོ་བ་བཞིན་དུ་མི་དགེ་བ་ལས་པའི་སྡུག་བསྔལ་འབྱུང་བ་བདེན་ནམ་སྙམ་པ་ཡོད་ན། བརྒྱ་ལ། དེས་ན་དེ་ལས་ཕུང་ཚབས་ཆེ་བ་མེད་སྙམ་དུ་ངན་སོང་གིས་འཇིགས་ནས་སྡིག་པ་སྤངས་པ་ཞིག་ཡོང་། རྒྱལ་གྱི་རྟ་ར་ཐང་ན་ཆུ་མེད་པས། རྒྱལ་གྱི་རྟ་ར་ཐང་ན་ཆུ་མེད་པས། ལོ་ཡག་ཙམ་མི་ཡོང་བས་ས་བོན་བརླག་པའི་དོགས་པ་ཡོད་ཀྱང་། བརྒྱ་ལ་ལོ་ཡག་ན་འཚེངས་སྙམ་ནས་བུན་བླངས་ནས་ཀྱང་ས་ལ་གཏོར་ནུས་པ་ལྟར། དགེ་བ་ལས་བདེ་བ་འབྱུང་བ་བདེན་ནམ་སྙམ་པའི་ཐེ་ཚོམ་ཞིག་ཡོད་ན། ནུས་པ་ཅི་ཡོད་ཀྱིས་བཅོས་ཐུབ་པ་ཞིག་ཡོང་བ་ལ་རང་རེར་ལོག་ཤེས་འབའ་ཞིག་ལས་ཐེ་ཚོམ་ཙམ་ཡང་མེད་པས་མེད། སྡིག་སྤོང་དགེ་སྒྲུབ་ལ་མི་འཇུག་པ། ཚེ་འདིའི་དགྲ་འདུལ་གཉེན་སྐྱོང་དང་ཡོ་བྱད་ཀྱི་གསོག་རུམ་སོགས་ཅི་འགྲུབ་བྱེད་པར་གསུངས་པ་ཤིན་ཏུ་རྨད། དེས་ན། སྐྱུ་ཟབ་པ་བས་སྐྱུ་རྫས་ཟབ་པའི་དཔེ་བཞིན། ལས་དང་པོ་པ་རྣམས་ལ་བ་སྟོང་ཉིད་ཀྱི་ལྟ་སྒོམ་དང་སྔགས་ལམ་མཐོན་པོའི་རྩལ་སྤྱོད་ལས་ཀྱང་རྒྱུ་འབྲས་ལ་ཡིད་ཆེས་རྙེད་པ་ཁོ་ན་གལ་ཆེ་བ་ཡིན། ཁ་ཅིག་ལྟ་བ་རྙེད་ན་སྡིག་པས་མི་གནོད་པར་སྨྲ་བ། ལྟ་བའི་འཁོར་ལོ་གཞན་དུ་གནད་དུ་མ་སོང་བའི་རྟགས་སུ་མངོན། དེ་བས་དགེ་བཤེས་ནོར་བུ་རིན་པོ་ཆེས། གནས་ལུགས་དང་ལག་པ་ཡང་སྟོང་པ་ཡིན། མེ་ཡང་སྟོང་པ་ཡིན། དེ་གཉིས་སྟོང་པ་ཡིན་ནོ་སྙམ་དུ་བསྒོམས་ཀྱང་བསྒོམས། ཚིག་ཏུའང་བརྗོད་ལ། ལག་པ་མེ་ནང་དུ་ཆུག་དང་དེ་ཉིད་བསྲེག་བྱ་སྲེག་བྱེད་ཡིན་པས་ཚིག་པ་ལས་འོས་མེད་པ་ཡིན། དེ་བཞིན་དུ་ལས་རྒྱུ་འབྲས་གཉིས་ཀ་ཡང་གནས་ལུགས་དང་སྟོང་པ་ཁོ་ན། ད་འོ་སྟོང་པའི་དོན། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཟེར། ད་འདི་གོ་བ་ལེན་པ་ཡིན་ན་ཨེ་ནི་ཁོ་འགྲིག་གི་ཡོད་རེད། ལས་རྒྱུ་འབྲས་གཉིས་ཀ་ཡང་གནས་ལུགས་དང་སྟོང་པ་ཁོ་ན་ཡིན་ཏེ་དེས་མི་འཕེན། རྒྱུ་སྡིག་པ་ལས་མ་ལོག་པ་རྣམས་འབྲས་བུ་ངན་སོང་དུ་སྐྱེ་བ་ལས་འོས་མེད་པ་ཡིན་ནོ། དེས་ན་ཇི་སྲིད་སྡིག་པ་བྱེད་རིང་ལ་མི་ནུས་པ་མི་སྲིད། ལྟ་བ་རྟོགས་པ་སྙམ་བྱེད་ཀྱང་མ་རྟོགས་པའི་ཁྱུ་ན་ཡོད་པ་ཡིན་ན། ལག་པ་མེ་ནང་དུ་བཅུག་ཀྱང་མི་ནུས་པའི་ཚོད་དུ་སོང་ན། ལག་པ་མེ་ནང་དུ་བཅུག་ཀྱང་མི་ནུས་པའི་ཚོད་དུ་སོང་ཙ་ན་སྡིག་པས་མི་ནུས་ཏེ། དེ་ཙ་ན་སྡིག་པ་བྱ་དོན་ཡང་མེད་པར་འགྲོ་བ་ཡིན་གསུངས་པ་ལྟར་རོ། འདིར་མང་གིས་དོགས་པའི་མདོ་ཙམ་ལས་མ་བཀོད་དེ་བས་ལས་འབྲས་རྒྱས་པ་རྣམས་རྒྱས་པར་འདུལ་བ་ལུང་དམ་པ་བསྟན་པ་ཡི་ས་མཚམས་ནུས་པ་ལས་རྒྱས་པ་ཐོབ་བྱ་རྒྱས་པ་སོགས་མདོ་སྡེ་དང་བསྟན་བཅོས་ཆེན་པོ་རྣམས་ལས་ཤེས་པར་བྱའོ། གཉིས་པ་ཇི་ལྟར་དུ་བསམ་པ་དེ་མི་ངེས་འགྲོ་སྡུག་བསྔལ་གྱི་འཇིགས་ནི་མི་མངོན་དུ་བསམ་དོན་དུ་གཉེར་བ་ལ་ལས་ལམ་སྦྱོར། སྤང་བླང་བྱས་པ་ཉིད་ཀྱིས་ཆོག་མོད། མིའི་རྟེན་བཟང་རིམ་པར་བརྒྱུད་པ་ལས་རྣམ་མཁྱེན་སྒྲུབ་པར་འདོད་པ་རྣམས་ཀྱིས་རང་གཞན་གྱི་དོན་དུ་ཚོགས་རླབས་ཆེན་གསོག་པར་ནུས་པའི་རྟེན་ཁྱད་པར་ཅན་སྒྲུབ་དགོས་པས། འདི་ལ་གཉིས་མེད་རྣམ་མཁྱེན་ཡོན་ཏན་དང་བཅས་ནས་རྣམ་སྨིན་གྱི་རྒྱུ་དང་པོ་བརྒྱད་ནི། སྔོན་གྱི་འཕེན་པ་བྱས་ནས་ཚེ་རིང་དུ་གནས་པའི་རང་དང་གཞན་གྱི་དོན་རིང་པོ་དགེ་རྩ་རྒྱ་ཆེན་པོ། རྒྱ་ཆེན་གསོག་པར་བྱེད་པ་དང་། གཟུགས་བཟང་ན་མཐོང་བ་ཙམ་གྱིས་གདུལ་བྱ་གང་ནས་འདུ་བྱེད་དེའི་ཚིག་གིས་ཉན་པ་དང་དོན་རིགས་མཐོན་པོར་སྐྱེས་པས། གཞན་རྣམས་ཆོས་ལ་བཀོད་པའི་ཕྱིར་ཇི་ལྟར་བསྒོ་བ་དེ་མི་འདའ་བར་སྒྲུབ་པ་དང་། ལོངས་སྤྱོད་དང་བསྙེན་བཀུར་རྒྱ་ཆེ་བའི་སྦྱིན་པས་སེམས་ཅན་རྣམས་འཁོར་དུ་གྱུར་ཏེ་སྨིན་པར་བྱེད་པ་དང་། ཚིག་གིས་བཙུན་པས་སྙན་པ་སྨྲ་བ་སོགས་ཀྱིས་སེམས་ཅན་རྒྱུད་འདུལ་ཞིང་སྨིན་པར་བྱེད་པ་དང་། ཡོན་ཏན་དང་ལེགས་བྱས་ཆེན་པོ་རྣམས་ཀྱི་མཆོད་གནས་སུ་གྱུར་པ་ལས་གཞན་གྱི་བྱ་བ་ཐམས་ཅད་ཀྱི་གྲོགས་བྱེད་པའི་དྲིན་གཟོའི་ཕྱིར་བསྒོ་བ་མྱུར་དུ་འགྱུར་བ་ཉན་པ་དང་། སྐྱེས་བུར་གྱུར་པའི་ཡོན་ཏན་ཐམས་ཅད་སྐྱེད་པའི་སྣོད་དང་། འཁོར་དུ་མི་བྱེད་པ་དང་། སེམས་ཅན་མང་པོ་དང་ལྷན་ཅིག་འགྲོ་བ་ཕན་པ་དང་། གེགས་བྱེད་མེད་པ་དང་། རང་བཞིན་གྱིས་འདོད་པ་ཆུང་ཞིང་ནད་མེད་ལ། ཚེ་འདིར་གང་ཙམ་བསྒྲུབས་པའི་རྐྱེན་ལས་བྱུང་བའི་སྒྲུབ་ཤུགས་ཆེ་བས་ལུས་སེམས་ཀྱི་སྟོབས་ཐོབ་པས་རང་གཞན་གྱི་དོན་གང་ལ་ཡང་མི་སྐྱོ་ཞིང་མི་འཁྲུག་པའི་སྟོབས་ཆེ། བསྟན་པའི་དབང་གིས་ལུས་སེམས་མི་བདེ་རུང་ལྟ་བུ་དངོས་གཞན་ཡུལ་དུ་འགྲུབ་པ་རྣམས་སོ། རྣམ་སྨིན་གྱི་རྒྱུ་བརྒྱད་ལས་དང་པོ་ནི་རང་གཞན་གྱི་སྲོག་ལ་གནོད་པ་བྱེད་པ་དང་མི་མཛའ་བ་ཞིང་། ཤི་བ་ལ་དགའ་བ་གསུམ་པོ་ཚེ་ཐུང་བའི་རྒྱུ་རྣམས་སྤང་བྱེད་པའི་སེམས་ཅན་ལ་སྙིང་བརྩེ་བའི་བསམ་པས་བཀྲེན་པ་ལ་ཁ་ཟས་སྦྱིན་པ་དང་གསོད་སར་ཆུད་པས་སྲོག་སྐྱོབ་པ་གསུམ་པོ་ཚེ་རིང་བའི་རྒྱུ་རྣམས་སོ། གཉིས་པ་ནི་མི་གཞན་ལ་གཟུགས་ཀྱི་སྐྱོན་བརྗོད་པ་དང་དཀོན་མཆོག་གི་རྟེན་བཞེངས་པའི་བར་ཆད་བྱེད་པ་སོགས་ལ་འགལ་རྐྱེན་སྤོང་དང་བཟོད་པ་བསྒོམ་ཞིང་། དེ་བཞིན་གཤེགས་པའི་སྐུ་དང་མཆོད་རྟེན་བཞེངས་པ་དང་དཀོན་མཆོག་མཆོད་པ། དཀོན་མཆོག་ལ་མཆོད་པ་དང་གཞན་ལ་མར་མེ་སྣང་བ་དང་གོས་གསར་པ་དང་རྒྱན་ཆ་སྦྱིན་པ་སོགས་གཟུགས་མཛེས་པའི་རྒྱུ་ལ་ནན་ཏན་དུ་བྱའོ། གསུམ་པ་ནི་རིགས་ངན་དུ་སྐྱེ་བའི་རྒྱུ་རུ་ང་རྒྱལ་སྐྱུངས་ནས་རིགས་དང་ན་སོ་དང་ཡོན་ཏན་གྱིས་བརྒྱན་པ་དང་བླ་མ་དང་མཆོག་གསུམ་ལ་ཤིན་ཏུ་གུས་པར་བྱའོ། བཞི་པ་ནི་སེམས་ཅན་སེར་སྣ་མ་བྱིན་ལེན་དང་ཕྲ་མ་སོགས་འགལ་རྐྱེན་སྤོང་ཞིང་སློང་བ་ལ་ཟས་གོས་སྦྱིན་པ་དང་བ་སོགས་ལ་ཕ་མ་ལ་སོགས་པ་ཕན་ཐོགས་ཤིང་གནོད་པ་དང་། བཀྲེན་ཕོངས་དང་ཤུལ་ཐག་རིང་པོ་ནས་འོང་བ་སོགས་སྡུག་བསྔལ་བའི་ཞིང་དང་ཆོས་སྨྲ་བ་དང་བྱང་སེམས་དང་བླ་མ་སོགས་ཡོན་ཏན་གྱི་ཞིང་རྣམས་ལ་ཡོ་བྱད་གང་དགོས་སྦྱིན་པའོ། ལྔ་པ་ནི་མི་རྫུན་སོགས་ངག་གི་མི་དགེ་བ་བཞི་སྤོང་། བདེན་ཚིག་དང་འཁོན་པ་འདུམ་པའི་ཐོབ་པ་སོགས་སྨྲའོ། དྲུག་པ་ནི་ཚེ་རབས་ཕྱི་མ་རྣམས་སུ་རང་རྒྱུད་ལ་ཡོན་ཏན་སྣ་ཚོགས་འབྱུང་བའི་སྨོན་ལམ་ནི། དཀོན་མཆོག་གསུམ་ལ་ཕ་མ་དང་ཉན་རང་དང་བླ་མ་ལ་གུས་པས་མཆོད་པ་བྱའོ། བདུན་པ་ནི་ཡུལ་ཁྱད་པར་ཅན་བརྙས་ཐབས་ཀྱིས་བུད་མེད་ཀྱི་མིང་གིས་སྨོད་པ་དང་ཕྱུགས་སྦྱིན་པ་བྱ་བ་བྱའོ། བུད་མེད་དུ་སྐྱེ་བའི་རྒྱུ་རྣམས། སྐྱེས་པའི་ཡོན་ཏན་ལ་དགའ་ཞིང་བུད་མེད་ལ་མི་དགའ་བའི་ཉེས་དམིགས་སུ་ལྟ་ཞིང་བུད་མེད་ཀྱི་ལུས་འདོད་པ་རྣམས། འདུན་པ་ལོག་པ་དང་སྤོང་བ་བྱེད་པ་རྣམས་དག་པར་བྱེད་པ་དང་ཡེ་ཤེས་ལ་སྨྲ་བའི་སྡོམ་པ་དེ་བཞིན་ནོ། དབང་པོ་བཞི་དང་གཞན་ཡང་བསླབ་པ་དང་ནི་དགེ་བའི་བྱ་བ་ཚུལ་ཆེ་བྱང་སེམས་ཆེན་པོ་དེ་རྣམས་ཀྱི་མཚན་བརྗོད་པ་བྱེད་པའི་སྐྱེས་པར་གྱུར་པའི་རྒྱུ་རྣམས་ལ་བསླབ་པ། བརྒྱད་པ་ནི་གཞན་ལ་རྡུང་རྡེག་མི་མཛའ་བ་ན་བ་ལ་དགའ་བ་དང་དཀོན་མཆོག་གི་སྟེང་དུ་དུད་པས་བདུག་པ་སོགས་ནད་མང་བའི་རྒྱུ་རྣམས་སྤང་ཞིང་། བཀྲེས་པར་བཟའ་བཏུང་སྦྱིན་པ་དང་ནད་པའི་ནད་གཡོག་དང་སྨན་ཟོང་སྦྱང་བ་སོགས་ནད་མེད་རྒྱུ་སྒྲུབ་པ་རིན་ཆེན་ཕྲེང་བ་བུ་རམ་ཞུན་མར་སྦྲང་རྩི་ཏིལ་མར་ལན་ཚྭ་ཏེའི་སྙིང་པོ་ལྔ་སྦྱིན་པ་དང་སྐྲག་པ་རྣམས་ལ་མི་འཇིགས་པ་སྦྱིན་པས་སྟོབས་ཆེ་བར་འགྱུར་བ་སོགས། དེ་བཞིན་གཤེགས་པའི་གསང་བའི་མདོ་ལས་ཆོས་དང་ལུས་སྲོག་འདོམས་པའི་ཚེ་ན། ལུས་སྲོག་ཡལ་བར་འདོར་གྱི་ཆོས་ཡལ་བར་མི་འདོར་བ་དང་སེམས་ཅན་ཐམས་ཅད་ལ་འདུད་ཅིང་ང་རྒྱལ་འཕེལ་བར་མི་བྱེད་པ་དང་སེམས་ཅན་ཉམ་ཆུང་གིས་གནོད་པ་བྱས་པ་ཐམས་ཅད་བཟོད་ཅིང་ཁོང་ཁྲོ་བར་མི་བྱེད་པ། སེམས་ཅན་རྣམས་ལ་ཁ་ཟས་བཟང་པོ་མཆོག་སྦྱིན་པ་དང་སེམས་ཅན་འཇིགས་པ་རྣམས་ལ་མི་འཇིགས་པ་སྦྱིན་པ་དང་ནད་རྣམས་ཀྱི་ནད་ཡང་དག་པར་གསོ་བར་སྤྲོ་བ་དང་སེམས་ཅན་དབུལ་ཕོངས་པ་རྣམས་ལ་ལོངས་སྤྱོད་སྦྱིན་པ་དང་དེ་བཞིན་ དེ་བཞིན་དེ་བཞིན་གཤེགས་པའི་མཆོད་རྟེན་ལ། རྡོ་ཐལ་གྱིས་བྱུགས་པ་དང་། སེམས་མི་བྱེད་རྣམས་ཀུན་དགའ་ར་བར་གྱུར་པའི་ཚིག་གིས་བྱུགས་པ། ཚིག་གིས་བྱུགས་པ་དང་། སེམས་ཅན་དབུལ་ཕོངས་པ། ཁུར་གྱིས་ཉམ་ཐག་པ་རྣམས་ཀྱི་ཁུར་ཁྱེར་བར་སྤྲོ་བ་ལྡན་པའི་ཕྱག་ན་རྡོ་རྗེ་ལྟ་བུའི་སྟོབས་ཐོབ་པའི་རྒྱུ་བཅུ་གསུངས་པ་རྣམས་ལ་མ་ནན་ཏན་གྱིས་སྒྲུབ་པའོ། ཚེ་རིང་བ་དང་གཟུགས་མཛེས་པ་ལ་སོགས་པའི་ཡོན་ཏན་རྣམས་མཁྱེན་པ་སྡིག་པ་སོགས་པའི་རྐྱེན་དུ་སོང་ན་ཕུན་ཚོགས་པ་ཤིན་ཏུ་ཆེ་ཞིང་མི་ཁྱབ་པ་སྲིད་དུ་དབང་བསྒྱུར། ཕུན་སུམ་ཚོགས་པ་སོགས་དེ་ཕྱིར་རླབས་པོ་ཆེ་ཡི་རྒྱུ་རུ་རྣམས་ཀྱི་ཤེས་པའི་རྒྱུ་ཅན་ས་ཡི་སྙིང་པོ་རྣམས་ལས་བཟོད་པ་མ་ཐོབ་ཀྱི་བར་དུ་གཙོ་བོའི་གནས་སུ་མི་འགྱུར་བའི་སྨོན་ལམ་གདབ་པར་གསུངས་པ་ཡིན། དེ་ན་སྨོན་ལམ་རྣམ་པར་དག་པའི་གང་དུ་གྱུར་པ། བདག་གིས་རྣམ་སྨིན་གྱི་རྒྱུ་རྣམས་ཚུལ་བཞིན་དུ་བསྒྲུབས་པའི་མཐུ་ལ་བརྟེན་ནས་ཚེ་རབས་ཐམས་ཅད་དུ་ཡོན་ཏན་བརྒྱད་དང་ལྡན་པའི་རྟེན་བཟང་ཁྱད་པར་ཅན་པ་ཐོབ་པར་ཤོག་ཅིག་ཚེ་རིང་དུ་གནས་པ་ལ་སོགས་པའི་ཡོན་ཏན་རྣམས་ཀྱང་སྡིག་པའི་རྐྱེན་དུ་མི་འགྲོ། རང་གཞན་གྱི་རྒྱུད་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་འགྲུབ་པའི་རྒྱུར་ཁོ་ནར་གྱུར་ཅིག་སྙམ་པའི་སྨོན་ལམ་ཡང་ཡང་གདབ། བཀའ་གདམས་གོང་མ་རྣམས་ཀྱི་གསུང་ལས། དཔེར་ན་ཞིང་པ་ཀུན་གྱིས་ན་ནིང་སོ་ནམ་ལ་འབད་རྩོལ་བྱས་པས་ད་ལོ་སྟོན་ཐོག་ལོངས་སྤྱོད་དུ་ཡོད་ལ། ད་ལོ་སོ་ནམ་ལ་འབད་པས་སང་ཕོད་སྟོན་ཐོག་ལོངས་སྤྱོད་རྒྱུ་ཡོང་བ་ལྟར་འོ་སྐོལ་གྱི་མི་སྐྱེ་བ་སྔ་མ་བསོད་ནམས་བག་རེ་བསགས་པས་ད་རེས་དལ་འབྱོར་དོན་གཉེར་ཆོས་སྒྲུབ་པའི་སྐལ་བ་དང་ལྡན་ལ། ད་ལྟ་བསོད་ནམས་གསོག་པ་ལ་འབད་པས་ཕྱི་མ་ཕན་ཆད་དུ་བདེ་སྐྱིད་ཕུན་སུམ་ཚོགས་ཤིང་ཆོས་བྱེད་པའི་སྐལ་བ་དང་ལྡན་པར་འགྱུར་བས་ལུས་ངག་ཡིད་གསུམ་གྱི་སྒོ་ནས་བསོད་ནམས་གསོག་ཅི་ཐུབ་པ་བྱའོ་གསུངས་པ་བཞིན། རང་ནུས་དང་བསྟུན་པའི་བསོད་ནམས་རླབས་ཆེན། བསོད་ནམས་རླབས་ཆེ་དགུ་མཐའ་དག་སྒྲུབ་པ་ལ་འབད་པ་དང་། མངོན་མཐོའི་རྟེན་བཟང་རིམ་པར་བརྒྱུད་པ་ལས་རྣམ་པ་ཐམས་ཅད་མཁྱེན་པའི་གྲོང་ཁྱེར་དུ་བགྲོད་པའི་སྨོན་ལམ་སྙིང་ཐག་པ་ནས་གདབ་བོ། གསུམ་པ་བསམ་ནས་མཇུག་བསྡུ་བྱ་ཚུལ་བཞིན་དང་། ཤོག་གུ་ག་ཚད་ཡོད་འགྲོ། བསམ་ནས་མཇུག་བསྡུ་བྱ་ཚུལ་ནི། དེ་ལྟ་བུའི་ལས་འབྲས་སྐྱེ་མེད་ལ། དེ་ལྟ་བུའི་ལས་འབྲས་སྐྱེ་མེད་ལ། ངེས་པ་རྙེད་པ་ཤིན་ཏུ་དཀའ་བས་ན། དམིགས་ཁྲིད་ལན་ཁ་ཤས་བསྐྱངས་པ་ཙམ་གྱིས་རྒྱུད་ལ་སྐྱེ་བའི་རེ་བ་མི་བྱེད་པར། ཆུ་བོའི་རྒྱུན་བཞིན་ཡུན་བསྲིངས་ནས་སྔར་བཀོད་པ་ལྟར་གྱི་དམིགས་རྣམ་སྐྱོང་བ་དང་། ཉིན་མཚན་ཀུན་ཏུ་རང་གི་སྒོ་གསུམ་གྱི་སྤྱོད་པ་རྣམས་ཆོས་དང་ཆོས་མིན་གང་འགྱུར་ཞིབ་པར་བརྟགས་ནས་ཉེས་སྤྱོད་ཀྱིས་གཏན་མ་གོས་པ་ལ། གཏན་མ་གོས་པར་བྱ་བ་ལ་རྩལ་ཅི་ཡོད་ཀྱིས་འབད་དོ། དང་པོ་གོང་མ་འགའ་ཞིག་རང་རྒྱུད་ལ་བརྟག་པའི་སྐབས་སུ་དེའི་དཀར་ནག་མང་པོ་བསགས་ནས་མི་དགེ་བའི་སེམས་འགྱུ་དུས་རྡེའུ་ནག་པོ་རེ་བཞག་དགེ་སེམས་འགྱུ་དུས་དཀར་པོ་རེ་བཞག་པས་དང་པོར་རྡེའུ་ནག་པོ་འབའ་ཞིག་གི་ཕུང་པོར་འབྱུང་བ་ལ། ཕྱིས་རིམ་གྱིས་རྡེའུ་ནག་པོ་ཇེ་ཉུང་ཇེ་ཉུང་དུ་སོང་ནས་དཀར་པོ་ཇེ་མང་ཇེ་མང་དུ་སོང་སྟེ་མཇུག་དཀར་པོ་འབའ་ཞིག་ཏུ་འགྲོ་བར་གསུངས་པའི་ཕྱག་ལེན་ལ་བསླབ། འདི་ལ་དགེ་མི་དགེ་ལུང་མ་བསྟན་གསུམ་སོ་སོར་མ་འདྲེས་པར་ངོས་ཟིན་པ་ཞིག་གི་གདམས་ངག་དྲན་ཤེས་ཀྱི་རྒྱུན་དུ་ཤིན་ཏུ་གལ་ཆེ། གལ་ཏེ་བག་མེད་པའམ་ཉོན་མོངས་མང་བ་སོགས་བགྱིས་པ་དབང་གིས་ཉེས་པ་བྱུང་ན་ཆེད་དུ་བཅོས་པའི་ཐབས་ལ་འབད་དགོས་པས་ལྟུང་བ་ཕྱིར་བཅོས། ཕྱིར་བཅོས་ཚུལ་སྡོམ་པ་གསུམ་སོ་སོ་ནས་གསུངས་པ་ལྟར་བྱ་ཞེས་པའི་སྡིག་པ་ཕྱིར་བཅོས་ཚུལ་སྟོབས་བཞི་ལས། སྟོབས་བཞི་ལས་དང་པོ་སུན་འབྱིན་པའི་སྡོམ་པ་ནི་ཐོག་མེད་ནས་ད་ལྟའི་བར་སྡོམ་པ་བསགས་པའི་མི་དགེ་བའི་ལས་དཔག་ཏུ་མེད་པ་ཇི་སྙེད་ཅིག་མཆིས་པ་སོ་སོའི་རྣམ་སྨིན་རྒྱུ་མཐུན་དང་འབྲས་རྣམས་ཇི་ལྟར་འབྱིན་པའི་ཚུལ་སྔར་བཀོད་པ་དང་ཞིབ་ཏུ་བསམས་ནས་ཐུགས་ཁོང་དུ་སོང་བ་ལྟ་བུའི་སོང་བ་ལས་ཀྱང་ལྷག་པའི་འགྱོད་པ་ཤུགས་དྲག་སྐྱེས་པའོ། སྡིག་པ་ལ་ཁ་ཙམ་མེད་པར་སྙིང་ཐག་པ་ནས་འགྱོད་པ་ཞིག་བྱུང་ན་སྟོབས་གཞན་རྣམས་ཀྱང་གནད་དུ་འཁེལ་བ་རེ་ཡོང་བས་འདི་ཉིད་ཤིན་ཏུ་གལ་ཆེ་བར་གསུངས། གཉིས་པ་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ནི། གཉེན་པོ་ཀུན་ཏུ་སྤྱོད་པ་ནི་ཤེར་ཕྱིན་ལ་སོགས་པའི་མདོ་སྡེ་ཀློག་པ་དང་གདོད་མ་ནས་དག་པའི་སྟོང་ཉིད་ལ་མོས་པ་དང་། དེ་བཞིན་གཤེགས་པའི་ཡི་གེ་བརྒྱ་པ་སོགས་གཟུངས་ཁྱད་པར་ཅན་རྣམས་འདོན་པ་དང་། སངས་རྒྱས་ཀྱི་སྐུ་གཟུགས་བཞེངས་པ་དང་། སངས་རྒྱས་དང་དེའི་མཆོད་རྟེན་ལ་མཆོད་པ་འབུལ་བ་དང་། རྒྱལ་བ་སྲས་བཅས་ཀྱི་མཚན་བརྗོད་པ་སྟེ་བསླབ་བཏུས་ལས་དངོས་སུ་གསུངས་པ་དྲུག་དང་གཞན་ཡང་མང་། སྡིག་པའི་གཉེན་པོར་འགྲོ་ངེས་ཀྱི་དགེ་བ་དེ་ཚོ་གཉེན་པོ་ཀུན་སྤྱོད་ཀྱི་སྟོབས་སུ་གསུངས་པའང་སྣང་། བཀའ་དྲིན་མཚུངས་མེད་བླ་མ་རིན་པོ་ཆེའི་ཞལ་ནས། ཀུན་གྱིས་ཞང་བླ་བ་ཡིན་ན་མིན་འགྲོ། མ་རེད། ཞང་བླ་མ་རེད། ད་དེ་སུ་ཡིན་ན། ཨ་ཁུ་ཤེས་རབ་རྒྱ་མཚོ་ནི་ཨ་ཡིན། སུ་ཡིན་ན། བཀའ་དྲིན་མཚུངས་མེད་བླ་མ་རིན་པོ་ཆེའི་ཞལ་ནས། སྒོ་གསུམ་གྱི་སྒྲིབ་པའི་གཉེན་པོར་ལུས་ཀྱི་ཕྱག་མཆོད། བསྐོར་བ། སྐུར་པ་དང་ཚ་ཚ་འདེབས་པ་སོགས་དང་། ངག་གི་མདོ་སྡེ་ཀློག་པ་གཟུངས་སྔགས་དང་མཚན་བརྗོད་པ་སོགས་དང་། ཡིད་ཀྱི་སྐྱབས་འགྲོ་བྱམས་སྙིང་རྗེ་སེམས་བསྐྱེད་ལྟ་བ་སྒོམ་པ་སོགས་ལ་འབད་ན་གཉེན་པོ་ཀུན་སྤྱོད་ཡོངས་སུ་རྫོགས་པར་གསུངས། ལུས་ངག་གི་དགེ་སྦྱོར་དེ་དག་ལ་འབད་པའི་སྒོ་གསུམ་ཀུན་སློང་དག་པའི་རྩིས་ཟིན་པ། འདིའི་མཐུས་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་མི་མཐུན་ཕྱོགས་བག་ཆགས་དང་བཅས་པ་ལྷག་མེད་དུ་དག་པར་གྱུར་ཅིག་སྙམ་པ་ཤིན་ཏུ་གལ་ཆེ། གསུམ་པ་ཉེས་པ་ལས་སླར་ལྡོག་པའི་སྡོམ་པ་ནི། དུག་ནད་ཀྱིས་ཡུན་རིང་ཉེན་པའི་མི་དེས་ཟས་དུག་ཅན་ལ་ཞེན་པ་གཏིང་ནས་ལོག་པ་བཞིན། སྡིག་པ་སྔར་བྱས་ལ་འགྱོད་པ་དྲག་པོས་ཕྱིན་ཆད་སྲོག་ལ་བབ་ཀྱང་འདི་ལྟ་བུའི་སྡིག་སྤྱོད་མི་བྱེད་སྙམ་པའི་སྡོམ་སེམས་ལྡན་པའོ། དེ་ལྟར་སྡོམ་སེམས་བསྐྱེད་པ་ཙམ་ལ་མ་ཟད་ལག་ལེན་ན་སྤོང་སླ་བ་རྣམས་གཏན་མི་བྱེད་པ་ལ་ཤིན་ཏུ་ཉུང་ཉེས་པ་རྣམས་ཀྱང་མ་མཐའ་ཟླ་བའམ་ཉིན་ཞག་འགའ་ཤས་ རེའི་བར་དུ་སྤོང་ཅི་རུང་ལ་འབད་པ་དང་། ཚོགས་ཞིང་རྣམས་ཀྱིས་སྡིག་ལྟུང་འདི་དག་གཏན་དུ་སྤོང་ནུས་པར་བྱིན་གྱིས་རློབས་ཤིག་སྙམ་དུ་ཐུགས་རྗེ་བསྐུལ་བ་དང་། བདག་གི་སྡིག་པ་འདི་རྣམས་མྱུར་དུ་སྤོང་ནུས་པར་ཤོག་ཅིག་སྙམ་པའི་སྨོན་ལམ་ཡང་དག་གདབ། བཞི་པ་གཏན་གྱི་སྒྲུབ་པ་ནི་སྡིག་འབྲས་བཟོད་དཀའ་བ་རྣམས་མྱོང་དགོས་ཚུལ་བསམས་ནས་འཇིགས་ཤིང་སྐྲག་པ་དང་། དཀོན་མཆོག་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པར་ཡིད་ཆེས་པའི་སྒོ་ནས་སྐྱབས་སུ་འགྲོ་བ་དང་། རང་རྒྱུད་སྡིག་ལྟུང་གིས་ཤས་ཆེར་གོས་པའི་ཉམས་ལ་དཔགས་ནས་དགེ་རྩ་ཞན་ཞིང་སྡིག་པའི་གཏེར་དུ་གྱུར་པའི་སེམས་ཅན་རྣམས་ལ་བྱམས་སྙིང་རྗེ་དང་ལྡན་ནས་ཡུན་རིང་དུ་རྫོགས་བྱང་ཐོབ་པར་འདོད་པའི་སེམས་ཀྱིས་མགོན་པོ་སྟོབས་གཞན་གསུམ་གྱི་དམིགས་རྣམ་སྐྱོང་ཚུལ་མཐོ་ཙམ་བཤགས་པའི་སྐབས་སུ་བཀོད་པ་ཉིད་གཞིར་བཟུང་སྟེ། ཤེས་རབ་སྙིང་པོ་ལ་སོགས་པའི་མདོ་སྡེ་ལ་སྦྱར་བ་དེ་བཞིན་ལྟ་བའི་དཔྱད་པ་བྱས་པ་དང་། སེམས་གསོ་བ་མཚན་བརྗོད་པ་སོགས་གཉེན་པོ་ཀུན་སྤྱོད་ཀྱི་གཉེན་པོ་ཀུན་སྤྱོད་ཅི་རིགས་བསྣན་ནས་ལག་ཏུ་བ་ལ་སོགས་གོ་སླ་བ་གནང་བའི་དམར་ཁྲིད། བྱང་ཆུབ་ལྟུང་བཤགས་ལས་སྟོབས་ཚང་བར་བསྟན་པ་བཞིན། ལྟུང་བཤགས་འདོན་དུས་སྟོབས་བཞིའི་དམིགས་རྣམ་ལེགས་པར་སྐྱོང་ནུས་ན་ལག་ལེན་འགག་པ་ལྟུང་བཤགས་གཅིག་པུ་བསགས་ཀྱང་མི་ཆོག་པ་མེད། ལྟུང་བཤགས་ལ་སྟོབས་བཞི་ཚང་བ་ཟེར་བ་ཙམ་གྱི་རྒྱུ་མཚན་དུ་བྱས་ནས་བསམ་རྒྱུ་མེད་ཀྱང་བཏོན་པ་ཙམ་གྱིས་ཆོག་གོ་སྙམ་དུ་འཁྲུལ་མི་རུང་། སྤྱིར་སྡིག་པ་སྦྱོང་བའི་སྒོ་མང་པོ་གསུངས་ཀྱང་གཉེན་པོ་གཡོ་ཚོགས་རྫོགས་ནས་སྟོབས་བཞིའི་བཤགས་སྡོམ་དུ་ངེས་པའི་སྟོབས་བཞིའི་གཉེན་པོ་རྫོགས་པ་ལ་འབད་ནུས་ན། བྱས་བསགས་ཚང་བའི་སྡིག་པ་ལྕི་ཤོས་རྣམས་ཀྱང་དག་པར་བརྒྱད་སྟོང་འགྲེལ་ཆེན་ལས་གསུངས། སྟོབས་བཞིའི་བཤགས་སྡོམ་ལ་འབད་པས་སྡིག་པ་ལྷག་མེད་དུ་དག་པའི་ལོ་རྒྱུས་ཀྱང་མང་སྟེ། སྟོན་པ་ཞལ་བཞུགས་དུས་སུ་གཅུང་དགའ་བོ་དང་སོགས་འགྲེལ་ཆེན་གསུམ་པོ་ཡོངས་སུ་གྲགས་པ་རྣམས་དང་། དུས་ཕྱིས་སུའང་འཕགས་ཡུལ་གྱི་གནས་གཞི་ཞིག་འདུག་པ་དེ་ནས་བཟུང་ན་མཁན་པོ་པཎྜི་ཏ་དྷརྨ་སིང་ཧ་ཞེས་བྱ་བ་ཞིག་ཟེར་བ་ཞིག་ཡོད་པ་ལ་ཕམ་པ་དང་པོ་བྱུང་བས་འགྱོད་པ་ཤུགས་དྲག་སྐྱེས་ཏེ་གནས་དབེན་པ་ཞིག་ཏུ་སྟོབས་བཞིའི་བཤགས་སྡོམ་ལ་ཡུན་རིང་འབད་པས་སྡིག་པ་དག་པའི་སེམས་མང་པོ་བྱུང་བ་དེ་ནས་ཕྱིར་འོང་སྐབས་སུ་ཆུ་བོ་བརྒལ་བའི་གྲུ་ནང་དུ་འཇུག་རྩིས་བྱས་པར་སྔོན་གྱི་གྲོགས་པོ་དགེ་སློང་ཞིག་ན་རེ། ཁྱོད་ཚུལ་ཁྲིམས་ཆེ་བ་ཡིན་པས་ང་དང་གྲུ་གཅིག་ཏུ་ཞུགས་མི་ཐུབ་ཟེར་བ་དང་། སྡིག་པ་དག་ཡོད་ཚུལ་སྨྲས་ཀྱང་ཡིད་མ་ཆེས་པའི་ཚེ། དྷརྨ་སིང་ཧས་བདག་གི་སྡིག་པ་མ་དག་ན་ཆུའི་སྟེང་དུ་བྱིང་བ་དང་ལྷག་མ་མེད་པར་དག་ན་མི་བྱིང་བར་གྱུར་ཅིག་ཅེས་བདེན་ཚིག་བརྗོད་ནས་ཆུའི་སྟེང་དུ་ཕྱིན་པས་ས་ལ་འགྲོ་བ་བཞིན་ཅུང་ཟད་ཀྱང་མ་བྱིང་བར། ཕར་ཁར་སླེབས་པ་དང་བོད་དུའང་གཙང་བཙུན་དཔལ་གྱི་དབང་ཕྱུག་ཟེར་བ་ལ་ཕམ་པ་བྱུང་འགྱོད་པ་དྲག་པོས་ཆོས་སྤྱོད་བཅུ་ཡི་སྒོ་ནས་བཤགས་པ་ལ་འབད་པས་སྡིག་པ་དག་པའི་རྟགས་མཚན་མང་པོ་དང་རྟོགས་པ་ཁྱད་པར་ཅན་བརྙེས་ཤིང་ཚེ་གང་པོར་གཞན་གྱི་བསྙེན་བཀུར་དང་དུ་མི་ལེན་པར་དགེ་སྦྱོར་ཁོ་ནར་གཞོལ་བ་བྱུང་བའི་གནས་བརྟན་བགྲེས་པོ་ཞིག་གིས། དཔལ་གྱི་དབང་ཕྱུག་ལ་ཐ་སྙད་ཕྲ་མོ་ཞིག་བྱུང་སྟེ་དེ་ལ་ཐ་སྙད་ཀྱི་མིང་ཅི་ཡོད། དགེ་བསྐུལ་ཞིག་ཏུ་ཟད་མོད་ཟེར་བ་ལྟ་བུ་སྔོན་རོལ་པ་དམ་པའི་རྣམ་ཐར་ཤིན་ཏུ་མང་། སྡིག་པ་བྱས་ཀྱང་བཤགས་པས་ཆོག་སྙམ་ནས་བག་མེད་དུ་འཇུག་པ་གང་གཏན་མི་རུང་སྟེ། དཔེར་ན་རྐང་ལག་གནས་པ་ཕྱིར་བཅོས་སུ་ཡོད་པ་རྒྱུ་མཚན་དུ་བྱས་ནས་ཡན་ལག་བསམ་བཞིན་དུ་གཅོད་མི་འོས་པ་དང་འདྲའོ། འདྲ་བས་སོ། མདོར་ན་ད་ལྟ་བཤེས་གཉེན་དམ་པའི་དྲིན་ལས་སྟོབས་བཞི་ཉམས་སུ་ལེན་པའི་ཚུལ་ཤེས་ཤིང་། ལག་ལེན་གྱི་རྟེན་འབྲེལ་འཛོམས་པའི་དུས་འདིར་རྒྱུན་པར་སྟོབས་བཞིའི་བཤགས་སྡོམ་ལ་འབད་ནས་འཆི་ཁར་འགྱོད་པ་མེད་པ་གདེང་ཐོབ་པ་ཞིག་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཞེས་ཐུགས་རྗེ་བསྐུལ་ཞིང་བསྒོམ་མོ། འོ་ད་དེ་ད་དེ་བཞག་ཤིག་ད། ད་བཞག་ཤིག་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དོན་དམ་འགྲོ་བ་ཀུན་ལ་ཕན་བདེ་བ་ཡི། ཕྱོགས་སུ་གནས་པའི་